གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་བོད་གངས་ཅན་ལྗོངས་ཀྱི་འདས་པ་ནས་ད་ལྟ་བར་གྱི་བོད་ཀྱི་ཆོས་དང་རིག་གཞུང་རེད། ཆབ་སྲིད་དཔལ་འབྱོར་སོགས་ཕྱོགས་མང་པོའི་ཐོག་ལ་རླབས་ཆེན་གྱི་མཛད་རྗེས་ཡོད་པའི་ཕུལ་བྱུང་མི་སྣ་ངོ་སྤྲོད་ཞུ་རྒྱུ་ནས། ད་རིང་ལེ་ཚན་འདིའི་ནང་ངོ་སྤྲོད་ཞུ་རྒྱུའི་མི་སྣ་དེ་ཡིན་པ་ཡིན་ན། བླ་མ་དཀར་པོའམ་བྱམས་པ་མཐུ་སྟོབས་ཀུན་དགའ་རྒྱལ་མཚན་ཞུ་ཡ་ཁོ་རང་གི་ཨ་ནི་ལོ་རྒྱུས་འདི་ངོ་སྤྲོད་ཞུ་གི་ཡིན། ཡང་ང་ཚོའི་ལེ་ཚན་ནང་ལོགས་ལ་སྔར་རྒྱུན་གཞིར་བཟུང་བྱས་རྗེས་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་ཆེས་མཐོའི་བོད་ཀྱི་རིག་གནས་སློབ་གཉེར་ཁང་གི་རིག་གནས་སློབ་དཔོན་ཆེན་མོ་རྒན་རེ་མདོ་སེང་གེ་ལགས་གདན་འདྲེན་ཞུས་ཡོད། རྒན་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ན་ཐོག་ན་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས་ཞུ་ཡ། ད་ལྟ་རྒན་ལགས་ཀྱིས་ཡིན་པ་ཡིན་ན་ཡང་འདས་པའི་དུས་ཚོད་ནང་ལོགས་ལ་ང་ཚོའི་གཏམ་གླེང་གི་ལེ་ཚན་འདིའི་ནང་ལོགས་ལ་ཡང་བོད་ཀྱི་ཨ་ནི་གྲགས་ཅན་མི་སྣ་མང་པོ་ཅིག་གི་ངོ་སྤྲོད་གནང་མྱོང་ཡོད་རེད་ལ། འདིའི་སྔོན་ནས་རྒན་ལགས་ཀྱིས་ཡང་འབྲེལ་ཡོད་ཀྱི་ཕྱག་དེབ་དེ་འདྲའི་པར་སྐྲུན་གནང་ཡོད་རེད། བྱས་ཙང་ད་ལྟ་ནི་གོང་ལ་ངོ་སྤྲོད་ཞུས་པའི་བརྗོད་གཞི་དེ་ཡིན་པ་ཡིན་ན། ཆུང་དུས་ནས་ད་སོག་པོའི་ཡུལ་དུ་ཕེབས་པ་དང་ཨ་ནི་དགོན་པ་མང་པོ་ཅིག་གི་ཕྱག་བཏབ་མྱོང་ཡོད་པ། དམིགས་བསལ་བླ་མ་དཀར་པོ་ཞུ་ཡག་གི་མཚན་ཐོགས་ཡོད་པ་འདི་ཡིན་པ་ཡིན་ནའི་སོག་ཡུལ་ལ་ཅིག་གི་སློབ་མ་རྒྱ་ཆེན་པོ་ཞེ་དྲག་ཅིག་ཡོད་པ། དམིགས་བསལ་ཆེ་ཤོས་ཅིག་དེ་ཡིན་པ་ཡིན་ན། ཁ་ཆེའི་དམག་འཁྲུག་འགོག་རྒོལ་གྱི་ཆེད་དུ་དམག་འཁྲུག་ནང་ལོགས་ལ་ཞུགས་བྱས་བྱས་རྗེས་བཞག་གནང་ཡོད་རེད་ལ། བྱས་ཙང་འདི་ཡིན་དུས་ཀ་ནས་ཨ་ནི་ད་རིང་ལེ་ཚན་འདིའི་ནང་ལོགས་ལ་བླ་མ་དཀར་པོའམ་བྱམས་པ་མཐུ་སྟོབས་ཀུན་དགའ་རྒྱལ་མཚན་མཆོག་གིས་ད་སྐུ་ཚེའི་ལོ་རྒྱུས་འདི་གའི་ང་ཚོའི་ལེ་ཚན་ནང་ལོགས་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། ད་ལྟ་རྒན་རེ་མདོ་སེང་གེ་ལགས་ནས་ཡང་ང་ཚོ་སྔར་རྒྱུན་གཞིར་བཟུང་བྱས་རྗེས་ད་རིང་གི་བརྗོད་གཞི་འདི་ཡིན་པ་ཡིན་ན། བླ་མ་དཀར་པོའམ་བྱམས་པ་མཐུ་སྟོབས་ཀུན་དགའ་རྒྱལ་མཚན་གྱི་མཛད་རྗེས་ངོ་སྤྲོད་ཞུ་ཡ་ཡིན་དུས། ཁོ་རང་ཡིན་པ་ཡིན་ན་1835ལོ་ལ་བོད་ཀྱི་ཨ་མདོ་ད་མདོ་སྨད་ཅོ་ནེ་ཁུལ་ལ་འཁྲུངས་པ་ཅིག་གི་ཆགས་གནང་གི་ཡོད་ས་རེད། བྱས་ཙང་ཁོ་རང་ཆུང་དུས་ཀྱི་ཨ་ནི་འཚར་ལོངས་ཀྱི་ཁོར་ཡུག་ཞུ་ནའི་རེད། ཨ་ནི་ཁྱིམ་ཚང་གི་གནས་སྟངས་དང་ཁོ་རང་ལ་ཡང་མཚན་གྱི་རྣམ་གྲངས་ག་ཚོད་ཡོད་མིན། དམིགས་བསལ་ཡང་ང་རང་ཚོ་བོད་པའི་ནང་ཡོངས་གྲགས་ཡིན་པ་ཡིན་ན་དགོན་པའི་བླ་མ་དཀར་པོ་བྱས་བྱས་ཞུ་གི་ཡོད་དུས། མཚན་འདི་ཐོགས་སྟངས་ཀྱི་ད་ཡང་དམིགས་བསལ་གྱི་ཨ་ནི་དགོས་པ་རྒྱུ་མཚན་ར་ག་འདྲས་ཆགས་ཡོད་ན། འདི་གའི་གི་ཐོག་ནས་རྒན་ལགས་ཀྱིས་ང་ཚོ་ཡང་ངོ་སྤྲོད་གནང་རོགས་གནང་། ལགས་སོ། ད་ཚོ་གོང་དུ་རང་ལ་གསུངས་པ་ནང་བཞིན་ད་ལྟ་འདི་ད་དགོན་པའི་བླ་མ་དཀར་པོ། ད་མཚན་དངོས་གནས་བྱས་ན་བྱམས་པ་མཐུ་སྟོབས་ཀུན་དགའ་རྒྱལ་མཚན་ཁོང་རེད། ད་རྩ་བའི་ད་འདས་པའི་ལོ་རྒྱུས་ད་འདི་བྱས་ན་ཕལ་ཆེར་དུས་རབས་19པའི་དཀྱིལ་དེ་གི་མི་སྣ་ད་རེད། དུས་རབས་19པའི་དཀྱིལ་གི་མི་སྣ་གཅིག་རེད་འདུག་དེ་བྱས་དེ་ད་དེ་སྔ་ང་ཚོ་ད་ལོ་རྒྱུས་ནང་མི་སྣ་འདྲ་མི་འདྲ་ད་མི་སེར་ཞི་བ་ཅན་གྱི་སྐྱེས་བུ་འདྲ་མི་འདྲ་བྱོན་པ་རེད། དཔེར་ན་ཡོངས་གྲགས་ཀྱི་དགོན་པའི་བླ་མ་དཀར་པོ་དམ་པ་གསུངས་པ་ཡིན་ན། དམིགས་བསལ་གྱི་གསུང་རྩོམ་ཅན་དང་ཡང་མཁས་པ་དང་ད་དེ་འདྲའི་མ་རེད། ཡིན་ན་ཡང་སྐྱེས་བུ་དམ་པ་སོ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 ་གི་ཐུགས་བསྐྱེད་སྨོན་ལམ་ཟེར་ན་འདྲ། དེ་འདྲའི་དབང་གིས་ཡང་འགྲོ་བའི་དོན་སྐྱོང་སྟངས་མ་འདྲ་བ་ཡིན་དུས། ཡང་ཁོ་རང་སྐུ་ཚེ་གི་མཛད་པ་སྐྱོང་སྟངས་དེ་ཏོག་ཙམ་མ་འདྲ་བ་ཅིག་ང་ཚོ་བླ་མ་དེ་ཚོ་རྣམ་ཐར་སྤྱི་ཡོངས་དང་ཏོག་ཙམ་མ་འདྲ་བ་འདྲ་ཅིག་ངས་ད་ལྟ་གློ་བུར་དུ་དྲན་པ་གཅིག་དེ་དགོན་པའི་བླ་མ་དཀར་པོ་འདི་དང་དེ་ནས་ད་ཀིརྟི་སྐུ་ཕྲེང་བརྒྱད་པ་བློ་བཟང་འཕྲིན་ལས། ད་དེ་ཚོ་ལ་བླ་སློབ་ཀྱི་འབྲེལ་བ་ཡིན་ཏེ། ཐ་མ་གཅིག་དགོན་པའི་བླ་མ་དཀར་པོ་སློབ་མ་གཅིག་དེ་ཀིརྟི་བློ་བཟང་འཕྲིན་ལས་ལ་ད་མ་འོངས་པ་ན་དགོན་པའི་བླ་མ་དཀར་པོ་རྣམ་ཐར་ཅིག་རྩོམ་རོགས་བྱེད་ཟེར་ཞུས་འདུག་བ། ཞུས་པའི་སྐབས་དེ་དེ་ཀིརྟི་བློ་བཟང་འཕྲིན་ལས་དེ་ཞལ་བཞེས་གནང་ཞིང་། གནང་བའི་སྐབས་དེ་ད་དགོན་པའི་བླ་མ་ཁོ་རང་ཁ་ཐུག་ལ་ག་རེ་གསུངས་འདུག་ཟེར་ན། ད་སྤྱིར་བཏང་ད་ཁྱོད་འདྲ་བའི་བླ་མ་ཆེན་པོ་དང་སྐྱེས་བུ་དམ་པ་གཅིག་གིས་ད་ངའི་མི་ཚེ་གི་ལོ་རྒྱུས་འབྲི་རོགས་ཡོད་པ་དེ་འདྲའི་ཁྱོན་ནས་ཡོད་མ་རེད། གལ་སྲིད་དངོས་གནས་དྲང་གནས་ཁོ་འབྲི་གི་ཡིན་ན། ཨ་ཏོ་དང་དེ་འདྲའི་ཁྱོན་ནས་མ་ཡིན་པ། ཁོ་རང་ངའི་མི་ཚེ་གི་བྱུང་བ་གང་ཡིན་པ་དེ་དངོས་ཡོད་གནས་ཚུལ་དེ་འབྲི་དགོས་པ་དེ་དཔེ་ཉེན་ཁ་ཆེན་པོ་རེད། དེ་འདྲའི་ལོ་རྒྱུས་ཅིག་བྲིས་པ་ཡིན་ན་ད་རྣམ་ཐར་དེ་ཀློག་པ་པོ་སྐྱེས་བུ་གཞན་གྱི་བསམ་བློ་ཟེར་ན་སེམས་རྒྱུད་ལ་དད་པ་ཡོང་ཡག་གི་ས་བོན་དེ་འདྲའི་རྐྱེན་ཁྱོན་ནས་ཡོད་མ་རེད། ཡིན་ན་ངའི་མི་ཚེ་གི་ལོ་རྒྱུས་དེ་མི་གཅིག་གིས་བལྟས་པ་ཡིན་ན། ད་འཇིག་རྟེན་ཁམས་ན་འདི་འདྲའི་མི་སྡུག་པོ་ཞིག་མ་རབས་མི་གདུག་རྩུབ་ཅན་ཞིག་བྱུང་འདུག་བསམ་པ་སྙིང་རྗེ་སྐྱེ་ཡག་གི་དེ་འདྲའི་རྐྱེན་ལ་ཅིག་ཆགས་འགྲོ་གི་རེད་ཟེར། ཨོ་དེ་འདྲའི་ལན་ཅིག་ངོ་མ་ཅིག་ཡོད་རེད། དེ་ཁོ་རང་རྣམ་ཐར་དེ་ནང་གསལ་པོ་འདྲ་ཅིག་ཡོད། དེ་ལྟར་ན་རྩ་བའི་ཁོ་རང་ད་མི་ཚེ་གི་བྱུང་བ་དེ་ཏོག་ཙམ་མ་འདྲ་བ་ཅིག་དང་། དེ་ནས་མི་ཡིན་ན་ཅིག་ཁ་རི་ཁ་ཐུག་དང་དྲང་པོ་དྲང་བཞག་འདྲ་ཅིག་མ་ཡིན་ཡིན་མདོག་ཅིག་མ་ཡིན་ངེས་འདྲ་ཅིག་དེ་རེད། གང་ལྟར་ཅིག་ང་གཉིས་ད་གཤམ་ནས་རིམ་པས་ཡོང་གི་རེད། དེ་ཅིག་དེ་ད་དགོན་པའི་བླ་མ་དཀར་པོ་འདི་དམག་དོན་གྱི་སྟེང་ནས་ཡིན་ན་འདྲ། དེ་ནས་ཆབ་སྲིད་ཀྱི་སྟེང་ནས་ཡིན་ན་འདྲ། དེ་ནས་དགོན་པ་དང་གཙུག་ལག་ཁང་དེ་ཚོ་གསར་བཞེངས་ཀྱི་སྟེང་ནས་ཡིན་ན་འདྲ། ལྷག་པར་དུ་རྒྱ་བོད་བར་གྱི་འབྲེལ་བ་དེ་ཚོ་གི་ཕྱོགས་མང་པོ་གི་སྟེང་ནས་ང་ཚོ་ལོ་རྒྱུས་ཀྱི་ཁྲོད་ནས་ཡང་ངེས་པར་དུ་བླང་དགོས་ཡ་འདྲ་ཅིག་བ་སང་ན་ལྷག་བསྡད་ན་ཁོ་ལྷག་བསྡད་ན་མ་འགྲིག་པ་ངེས་པར་དུ་སོང་། ད་ང་གཉིས་ཁོ་ཆུ་ཚོད་1གི་ནང་ཁོ་སྐུ་ཚེ་གི་རྣམ་ཐར་དེ་ཞིབ་ཚགས་པོ་དེ་འདྲའི་བླང་ཐུབ་ཡ་དེ་ཡོད་མ་རེད། ཡིན་ན་ཡང་རོབ་ཅིག་གླེང་བཞག་ན་ཡང་མང་པོ་ཞིག་རང་བཞིན་དོ་སྣང་ཡོང་བ་ལ་ཕན་ཐོགས་འདྲ་ཅིག་ཅིག་བྱས་ན་ཡོང་སྲིད་ཀྱི་རེད། དེ་རེད། ད་སྤྱིར་བཏང་འདི་ད་དགོན་པའི་བླ་མ་དཀར་པོ་འདི་འཁྲུངས་ས་གོང་དུ་ད་དྲང་བ་ལ་སོང་བ་ནང་བཞིན། ད་དེང་སང་ང་ཚོ་ཅོ་ནེ་ཟེར་ཡ་དེ་རེད། ད་མདོ་སྨད་ཀྱི་ད་རྒྱ་བོད་ཀྱི་མཐའ་མཚམས་ཅོ་ནེ། གནའ་སྔ་མོ་ཅོ་ནེ་ཟེར་ན་དེ་ཡི་ཤུགས་ཆེ་བ་འདྲ་ཅིག་རེད། ཅོ་ནེ་དཔོན་པོ་དང་དེ་ནས་ཅོ་ནེ་ནས་ད་ཅོ་ནེ་གི་ཆབ་སྲིད་ཀྱི་གནས་སྟངས་ཡིན་ན་འདྲ། ཅོ་ནེ་གི་གནའ་སྔ་མོ་དགོན་སྡེ་གི་ཤེས་ཡོན་གནས་སྟངས་ཡིན་ན་འདྲ། ཨ་ནི་ཅོ་ནེ་གི་དཔལ་འབྱོར་དང་འཛུགས་སྐྲུན་དེ་ཚོ་གནས་སྟངས་ཡིན་ན་འདྲ། ད་ཅོ་ནེ་དེ་མདོ་སྨད་ཕྱོགས་ནས་ལུང་པ་དེ་ཡི་མ་འདྲ་བ་འདྲ་ཅིག་ ད་དཔེར་ན་ཇོ་ནང་ནས་ད་ཇོ་ནང་ཁོ་རང་རེད། དགའ་ལྡན་ཁྲི་པ་འགའ་ཞིག་ཕེབས་ཡོད་རེད་ལ། ད་ཇོ་ནང་ནས་བོད་རྒྱལ་པོ་བྱེད་མཁན་ད་ཚ་རྡོར་ངག་དབང་ཚུལ་ཁྲིམས་ཟེར་ཡ་དེ་ཚོ་ཡང་ཇོ་ནང་ནས་ཕེབས་ཡོད་རེད། ཇོ་ནང་འདི་ཡང་ད་མདོ་སྨད་ཕྱོགས་ནས་ཡུལ་ལུང་ཏོག་ཙམ་མ་འདྲ་བ་ཡུལ་ལུང་དམིགས་བསལ་བ་ལོ་གཅིག་རེད། དེ་བྱས་དུས་གང་ལྟར་ཀྱང་དགོན་པའི་བླ་མ་དཀར་པོ་འཁྲུངས་ས་དེ་ད་ཇོ་ནང་ལ་འཁྲུངས་པ་བྱས། དེ་ནས་ཁོ་རང་ཚོ་འཁྲུངས་ཁྱིམ་གྱི་གནས་སྟངས་བྱས་པ་ན་རྩ་བའི་དགོན་པའི་བླ་མ་དཀར་པོ་འདི་ད་ཞེ་ས་མ་ཞུས་ན་ཁོ་རང་ཚོ་མི་རྒྱུད་གོང་མ་དེ་ཆ་ཚང་བོན་པོ་རེད་འདུག་རྩ་བའི་བོན་པོ། རྩ་བའི་བོན་པོ་ཡིན་པ་དང་། དེ་ནས་ཡང་གནའ་སྔ་མོ་འགྲོ་མགོན་འཕགས་པ་དེ་ད་སོག་ཡུལ་ལ་ཕེབས་པའི་སྐབས་དེ་ད་ལམ་ཁ་ནས་ཇོ་ནང་ལ་ཁེལ། ཇོ་ནང་དགོན་ཆེན་ཟེར་ཡ་གི་དེའི་གཞི་ཐེངས་དང་པོ་བཏབ་མཁན་དེ་ད་དེ་ག་འགྲོ་མགོན་འཕགས་པ་ཡིན་ཟེར་ནས། ད་འགྲོ་མགོན་འཕགས་པ་གི་ཆེད་དུ་ཁོ་རང་སློབ་མ་གཅིག་མངགས། དེ་ནས་ཇོ་ནང་དགོན་ཆེན་གྱི་གཞི་བཏབ། དེ་ནས་བོན་པོ་ནས་ཚུར་ད་ནང་པ་ལ་བསྒྱུར། ཐེངས་དང་པོ་ས་སྐྱ་གི་ཆོས་བརྒྱུད་ཡིན་པ་དང་། དེ་ནས་རིམ་པས་རིམ་པས་ས་སྐྱ་བའི་ཆོས་བརྒྱུད་ནས་ཚུར་དགེ་ལུགས་པ་ཚུར་འགྱུར་ཡོང་བ་འདྲ་ཅིག་ཡང་ཁོ་རང་ཆོས་ལུགས་དང་ཁོ་དད་པ་དེ་ཚོ་སྟེང་ནས་ཡང་མ་འདྲ་བ་འདྲ་ཅིག་རེད། ལྷག་པར་དུ་དགོན་པའི་བླ་མ་ཁོ་རང་དེ་ག་ས་དགོན་པའི་བླ་མ་དཀར་པོ་འདི་ད་ཁོ་རང་གི་འཁྲུངས་ས་གི་ཁྱིམ་རྒྱུད་ལྟ་བུ་མཚོན་པ་ཡིན་ན། ད་དགོན་པའི་བླ་མ་དཀར་པོ་ཁོ་རང་མ་འཁྲུངས་པའི་གོང་བར་དུ་བོན་པོ་གི་གནས་སྟངས་རང་གི་སྟེང་ནས་བསྡད་པ་མ་གཏོགས་ས་སྐྱ་དང་དགེ་ལུགས་གང་ལ་ཡང་འགྱུར་བ་འགྲོ་ཡོད་ས་མ་རེད། དེ་ནས་རིམ་པས་རིམ་པས་ཚུར་འགྱུར་བ་འགྲོ་ཡ་དེ་ཡིན། དེ་རྗེས་དེ་ད་རྩ་བའི་འཁྲུངས་ས་ཟེར་ན་དེ་ཁྱིམ་ཚང་གི་གནས་སྟངས་རང་དེ་རེད། ད་དགོན་པའི་བླ་མ་དཀར་པོ་དེ་མ་འཁྲུངས་པའི་གོང་ནས་ད་ཁྱིམ་ཚང་དེ་ཚོ་ད་ནང་པ་དང་དེ་ནས་དགེ་ལུགས་པ་འགྱུར་བའི་གནས་སྟངས་དེ་འདྲ་ཅིག་ཡོད་པ་དེ་རེད། དེ་ནས་ཡབ་དང་ཡུམ། ད་ཡབ་དང་ཡུམ་གཉིས་ཆ་དེ་སྤྱིར་བཏང་ང་ཚོ་ད་བོད་པ་མང་ཆེ་བ་དེ་ཆོས་ལུགས་དད་པ་ཅན་དེ་ཡིན་པ་ལ། འདི་ཡབ་ཡིན་ན་ཡང་བསམ་བློ་གཏོང་སྟངས་དང་ཀུན་སྤྱོད་བྱེད་སྟངས་དང་གང་ཅིའི་སྟེང་ན་མ་འདྲ་བ་དང་། ཡབ་དེ་ལ་ད་ཡོངས་གྲགས་ཀྱི་ཚེ་དབང་ནོར་བུ་ཟེར་ཡ་དེ་དང་། ཡུམ་དེ་རྣམ་འབྱོར་མཚོ་ཟེར་ཡ་དེ། དེ་ཡང་མ་འདྲ་བ་སྤྱིར་བཏང་བུད་མེད་ཀྱི་ཡོན་ཏན་མང་པོ་འདུག་ངེས་ད་འཛོམས་འདུག་ངེས་གཅིག་དང་། ལྷག་པར་དུ་རྗེ་ཡབ་ཡུམ་གཉིས་ནས་མ་ཎི་དང་དེ་ནས་མི་ཚེ་མ་དེ་ད་རྗེ་ཁ་འདོན་ནོ་གཅིག་ངེས་མ་འདྲ་བ་གཅིག་ཡིན་པ། དེ་ནས་གནས་ཚུལ་ནོ་གཅིག་གི་རུབ་ནོ་གཅིག་དེ་བྱས། དེ་ནས་གཞན་པ་གནད་འགག་ཆེ་གཅིག་དེ་ད་གོང་དུ་རང་ལ་འདི་གསུངས་སོང་། ད་དགོན་པའི་བླ་མ་དཀར་པོ་འདི་མཚན་གྱི་རྣམ་གྲངས་མ་འདྲ་བ་ག་ཚོད་ཡོད་རེད་ཟེར། དེ་ལ་མཚན་གྱི་རྣམ་གྲངས་དེ་མ་འདྲ་བ་མང་པོ་འདྲ་ཅིག་འདུག་ད་ང་ཚོ་ཡོངས་གྲགས་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་དགོན་པའི་བླ་མ་དཀར་པོ། ད་བླ་མ་དཀར་པོ་བླ་མ་དཀར་པོ་ཟེར་དེ་གཅིག་ཡོད་པ་རེད། དེ་ནས་གཞན་པ་གཅིག་དེ་ཚ་རྒན་བླ་མ་ཟེར་དེ། དེ་ནས་གཞན་པ་གཅིག་དེ་ཚ་རྒན་ཧོ་ཐོག་ཐུ། དེ་རྗེས་ནས་གོང་མ་གི་ཆོ་ལོ་སྤྲད་པ་ཧོ་ཐོག་ཐུ་གི་ལ་ཆོ་ལོ་སྤྲད་པའི་རྗེས་ནས་ཚ་རྒན་ཧོ་ཐོག་ཐུ་ཟེར་ཡ་གཅིག་དང་། ཡང་མཚམས་མཚམས་ཨ་ཆེན་ཧོ་ཐོག་ཐུ་ཟེར་ཡ་གཅིག་ད་འདི་གཉིས་ད་རྩ་བའི་ཧོ་ཐོག་ཐུ་ཟེར་ཡ་དེ་འདྲ་བོ་རེད་ན་ཚ་རྒན་དང་ཨ་ཆེན་གཉིས་མ་འདྲ་བ་དེ་གཉིས་འགྲེལ་བཤད་ངོས་གཉིས་འོག་ནས། དེ་ནས་ད་ཡོངས་གྲགས་ཀྱི་ཡང་ཧོ་ཐོག་ཐུ་ཀུན་དགའ་རྒྱལ་མཚན་ཟེར་ཡ་དེ་རེད། དེ་ནས་སོག་པོ་ཡུལ་ནས་ཡང་ཡོངས་གྲགས་ཀྱི་མཚན་གཅིག་དེ་ཚ་རྒན་མན་ཇི་ཤི་རེ་ཟེར་ཡ་དེ། སྐུ་ཚེ་གི་མཛད་པ་དང་འགྲོ་བའི་སྟེང་ནས་མིང་ཡང་མ་འདྲ་བ་མ་འདྲ་བ། ད་ལྟ་དེ་ད་སྤྱིར་བཏང་བླ་མ་དཀར་པོ་ཟེར་ཡ་དེ་ཁོ་བླ་མ་དཀར་པོ་ཟེར་ཡ་དེ་བོད་སྐད་ཀྱི་དཀར་པོ་ཡིན་པ་ལ། སོག་པོ་ཁོ་རང་ཚོ་སྐད་བྱས་ན་ཚ་རྒན་ཟེར་ཡ་དེ། ད་ཚ་རྒན་ཟེར་ཡ་དེ་ཡིན་རྒྱུ་དཀར་པོ་རེད་འདུག་བ། དེ་དཀར་པོ་བྱས། ད་དེ་ལ་ད་དཀར་པོ་ཟེར་ན་ང་ཚོ་མདངས་ཚོས་གཞི་དཀར་པོ་རྐྱང་པ་མིན་པ། ད་གཙོ་བོ་བླ་མ་དཀར་པོ་ད་བླ་མ་དཀར་པོ་ཁོ་རང་གི་མཛད་པ་སྐྱོང་སྟངས་ཀྱི་སྟེང་ནས་ཁོ་ཤེས་རིག་དང་སྦྱར་ནས། ད་དཀར་པོ་ཟེར་ཡ་དེ་ཚ་རྒན་ཟེར་ཡ་དེ་སྤྱིར་བཏང་ང་ཚོ་ད་མུན་ནག་གི་སྨག་རུམ་ཐམས་ཅད་ད་མེད་པ་བྱས་པའམ་སོང་བ་བྱས་པ། དཀར་པོ་འོད་སྣང་བསྐྲུན་པ་དེ་ད་གཙོ་བོ་ཤེས་རིག་གི་ཆ་ནས་སོག་པོ་ཡི་ཡུལ་དེ་ལ་ད་གཙོ་བོ་ཁོ་རང་གི་མཛད་པ་སྐྱོང་ས་གི་ཡུལ་ཁམས་དེ་ལ་སྔ་མ་བསྟན་པ་དང་དེ་ནས་དགེ་སྡིག་སྤང་བླང་གི་གནས་དེ་ཤུགས་ཆེན་པོ་མ་དར་བའི་ལུང་པ་དེ་ལ་ད་ཚ་རྒན་ཧོ་ཐོག་ཐུ་ཟེར་ན་ད་བླ་མ་དཀར་པོ་ཕེབས། དེ་ནས་བསྟན་པ་ཤུགས་ཆེན་པོ་སྤེལ། དེ་བཞིན་འོང་དུས་སྐྱེ་འགྲོ་དེ་ཚོ་རྒྱུད་ཀྱི་ད་མ་རིག་པའི་མུན་པ་ཟེར་ན་འདྲ་མང་བ་དེ་བསལ་ནས། དཀར་པོ་དགེ་བའི་འོད་སྣང་དེ་གསལ་བར་བྱེད་པའི་རྒྱུ་མཚན་གྱིས་མི་ཤེས་རབ་པ་ཅིག་གིས་བལྟ་བ་མ་ཡིན་པར་རང་བཞིན་གྱི་ཚ་རྒན་བླ་མ་ཟེར་ཡ། ད་ཚ་རྒན་མན་ཇི་ཤི་རེ་ཟེར་ཡ་དེ་རང་བཞིན་གྱི་མིང་དེ་ཐོགས་ཡོང་བ་རེད་ཟེར་ཡ་གཅིག་འདུག་བ། དེ་གཅིག་རེད། ལགས། དེ་ནས་ཚ་རྒན་ཧོ་ཐོག་ཐུ་ཟེར་དེ་གོང་དུ་ཞུས་པ་ནང་བཞིན་ཚ་རྒན་ཟེར་ནས་དེ་གི་ཧོ་ཐོག་ཐུ་ཟེར་ནས་སྤྱིར་བཏང་ད་རྒྱ་ནག་མན་ཇུ་གོང་མ་གི་གནའ་སྔ་མོ་ང་ཚོ་བོད་པའི་བླ་མ་མང་པོ་ཅིག་ལ་སྤྲད་བསྡད་པ་དེ་རེད། དེ་ནས་གཞན་པ་གཅིག་དེ་ཨ་ཆེ་ཧོ་ཐོག་ཐུ་ཟེར་ཡ་དེ་རེད། ཨ་ཆེ་ཧོ་ཐོག་ཐུ་ཟེར་ཡ་དེ་ད་ངས་ད་ལྟ་གསལ་བོ་མི་ཤེས་མ་གཏོགས་སྤྱིར་བཏང་ཨ་ཆེ་ཟེར་ཡ་དེ་སོག་སྐད་འདྲ་བྱས་པ་ཡིན་ན་ད་མི་དྲིན་ཆེན་པོ་ཡིན་པའི་ཆ་ནས་ཡང་ཧོ་ཐོག་ཐུ་གི་ཆོ་ལོ་སྤྲད་ཡ། ད་ཧོ་ཐོག་ཐུ་ཆོ་ལོ་སྤྲད་ཡ་དེ་ཡང་ཁོ་རྒྱུ་མཚན་མ་འདྲ་བ་མ་འདྲ་ཞིག་དགོས་ཀྱི་འདུག་དེ་རྗེས་དེ་ཨ་ཆེ་ཧོ་ཐོག་ཐུ་ཟེར་ནས་དེ་འདྲའི་སྦྱར་སྟངས་ཅིག་ད་དེ་རྗེས་དེ་དེ་མིང་ནང་སྦྱར་སྟངས་དེ་རེད། ད་རྩ་བའི་བླ་མ་དཀར་པོ་ཟེར་ཡ་དེ་དེ་དང་དེ་ནས་བླ་མ་དཀར་པོ་ཟེར་ནས་རྒྱུ་མཚན་སྦྱར་དགོས་ཡ་དེ་གཙོ་བོ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཚ་རྒན་ཟེར་ཡ་དེ་གཙོ་བོ་བོད་སྐད་བརྗོད་པ་ཡིན་ན་དཀར་པོ་ཡིན་པ་དང་། དེ་དཀར་པོ་དེ་ད་ཀུན་དགའ་རྒྱལ་མཚན་དེ་ད་ཁོ་རང་གི་ད་མཛད་པ་འཕྲིན་ལས་དང་བསྟུན་པའི་སྟེང་ནས་སྦྱར་བ་འདྲ་ཅིག་རེད་འདུག་བླ་མ་དཀར་པོ། ང་ཚོ་གཞུང་ནས་དེ་ཟེར་གི་རེད། དགོན་པའི་བླ་མ་དཀར་པོ་ཟེར་མ་གཏོགས་མཚན་དངོས་སུ་འབོད་མཁན་ནང་ཞེ་དྲག་ཡོད་མ་རེད། དགོན་པའི་བླ་མ་དཀར་པོ་ཟེར་ནས། དགོན་པའི་བླ་མ་དཀར་པོ་ཟེར་བྱས་དགོན་པའི་ཞུ་ཡ་དེ་ག་འདྲས། དགོན་པ་ཟེར་ཡ་དེ་ཁོ་རང་ལུང་པ་དེ་མེད་རེད། ད་རྩ་བའི་ཇོ་ནང་ཡིན་པ་ལ་ཇོ་ནང་ནང་གི་ལུང་ཚན་ཤེས་རབ་པ་དེ་མེད་ན་དགོན་པ་ཟེར་ནས། ལགས་སོ་ལགས་སོ། དགོན་པའི་བླ་མ་དཀར་པོ། ད་ལྟ་ཡང་གསུང་ཡ་བྱས་པ་ཡིན་ན་ཅོ་ནེ་མཆོད་པའི་ཞིང་ཟེར་བྱས་ཅིག་གསུང་ཚུལ་ཅིག་ཡོད་ས་རེད་བ། ལུང་པ་དེ། དེ་འདུག་དེ་འོ་ནས་ཞུ་དགོས་ཟེར། ད་ངས་ཅིག་ད་མཆོད་པའི་ཞིང་ཟེར་ཡ་དེ་ཡིན་རྒྱུ་དེ་རེད་འདུག་ད་མཆོད་པ་ཟེར་ཡ་དེ་ཡིན་རྒྱུ་རུས་ཆ་ནས་བཏགས་ཡོང་བ་ཅིག་ཡིན་ས་རེད། གང་ཡིན་ཟེར་ན། ད་ལྟ་ང་ཚོ་ད་མདོ་སྨད་ཕྱོགས་ཡུལ་ལུང་མང་ཆེ་གནའ་སྔ་མོ་ནས་རིགས་གཅིག་དེ་དབུས་ནས་མཆེད་ཡོང་བ་དང་། རིགས་གཅིག་དེ་གཙང་ནས་མཆེད་ཡོང་བ་དང་། རིགས་གཅིག་ནི་མངའ་རིས་ནས་མཆེད་ཡོང་བ། ཆ་ཚང་ལོ་རྒྱུས་ཀྱི་འབྱུང་ཁུངས་ཡང་གཏུག་ས་ཅིག་ཡོད། དེ་རྗེས་དེ་དཔེར་ན་ད་དགོན་པའི་བླ་མ་དཀར་པོ་ཁོ་རང་ཚོ་མེས་པོ་གོང་མ་དེ་གཙང་གི་མཆོད་པ་ནས་མར་མཆེད་ཡོང་བ། དེ་ཡིན་པའི་རྒྱུ་མཚན་གྱིས་རེད། མཆོད་པའི་ཞིང་ཟེར། མཆོད་པ་ཟེར་ཡ་དེ་གཙོ་བོ་རིགས་ཀྱི་ཁུངས་གཙང་གི་མཆོད་པ་ཟེར་ཡ་དེ་ནས་མར་མཆེད་ཡོང་བའི་རྒྱུ་མཚན་གྱིས་མཆོད་པའི་ཞིང་ཟེར་ཡ། དེའི་མིང་ཐོགས་སྟངས་དེ་གཙོ་བོ་རུས་ཁུངས་དང་འབྲེལ་བ་འདྲ་གཅིག་ཡིན་ས་ནས་སྣང་ལ། ལགས་སོ་ལགས་སོ། ཨ་ནི་རྒན་ལགས་ད་ཐོག་མར་ཡང་ཁོ་རང་རབ་ཏུ་བྱུང་སྟངས་འདི་ག་འདྲས་སེ་ཆགས་ཀྱི་ཡོད་ན། ཆུང་དུས་ད་རབ་ཏུ་བྱུང་བ་དང་ཨ་ནི་སྐུ་ཡོན་གསན་བཞེས་གནང་ཡ་ད་འདིའི་གནས་སྟངས་འདི་རྒན་ལགས་ཀྱིས་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ངས་ད་ལྟ་ཤེས་རྟོགས་བྱུང་ཡ་བྱས་པ་ཡིན་ན་1847གྱི་ལོ་ལ་ད་ད་ལྟ་བྱས་པ་ཡིན་ན་ཤིན་ཅང་གི་ཁུལ་གྱི་ད་སོག་པོ་ཡོད་ས་ས་གནས་བྱས་བྱས་ཞུས་ན་འགྲིག་གི་མེད་འགྲོ། དེ་ཨ་ནི་དགུང་ལོ་13གྱི་སྐབས་ལ་སོག་ཡུལ་ལ་ཕེབས་པ་འདུག་ལ། ཨ་ནི་1852གྱི་ལོ་ལ་ཡང་བསྐྱར་སོག་ཡུལ་ལ་ཕེབས་པ་བྱས་འདུག་བྱས་ཙང་ད་སོག་པོའི་ལུང་པ་ཁག་ནང་ལོགས་ལ་ཕེབས་རྗེས་ཨ་ནི་སྡིག་སྤོང་དགེ་སྒྲུབ་ཀྱི་བསླབ་བྱ་གནང་བ་དང་། ཧོར་གྱི་ད་ཡུལ་ནས་ད་ལྟ་གོང་ལ་རྒན་ལགས་ཀྱིས་ཏག་ཏག་གསུང་ཡག་གི་ཚ་གན་མན་ཛ་ཤི་རིས་བྱས་བྱས་ཞུ་གི་ཡོད་རེད་བ། འདི་ཡོངས་གྲགས་གཅིག་གི་མིང་གཅིག་ཐོགས་པ་ཡིན་ས་རེད། ད་འདི་ཡིན་ནའི་ད་ལྟ་གསུང་ཡག་ད་ཅི་རྒན་ལགས་ཀྱིས་གོང་ལ་གསུངས་སོང་། སོག་སྐད་ནས་བོད་བསྒྱུར་ཆགས་པ་ཅིག་ཆགས་ཀྱི་ཡོད་ས་རེད་བ། ད་ག་རང་ད་ལྟ་ད་དེ་གཅིག་དེ་ཐེངས་དང་པོ་དེ་རེད་འདུག་ད་བསྟན་པ་ལ་རབ་ཏུ་བྱུང་བའི་སྐོར་དེ་རེད། ད་དཔེར་ན་འདི་ད་དགོན་པའི་བླ་མ་དཀར་པོ་དེ་རྩ་བའི་ད་སྐྱེས་བུ་དམ་པ་མང་ཆེ་བས་དེ་འདྲ་ཞིག་སྐུ་ན་གཞོན་དུས་ནས་བཟུང་སྟེ་རྩ་བའི་ད་ཞེ་ས་མ་ཤེས་ན་བསམ་བློ་གཏོང་སྟངས་དང་དེ་ནས་སྤྱོད་པ་བྱེད་སྟངས་ཆ་ཚང་ཏོག་ཙམ་མ་འདྲ་བ་འདྲ་ཅིག་དཔེར་ན་འཁྲུངས་པའི་སྐབས་ཡིན་ན་འཁྲུངས་པའི་དུས་མ་འདྲ་བ་མང་པོ་ཡོད་མཁན་ཅིག་དེ་རེད། དེ་ནས་དེའི་ཟེར་ཡ་ད་ལོ་ཆེན་པོ་ཟེར་ན་འདྲ། ད་སྤྱིར་ན་ལོ་ཆུང་ཆུང་ཡིན་པའི་སྐབས་དེ་ལ་ད་སྤྱིར་ན་ད་གྲོང་བ་ལ་ཕྱིན་གི་རེད་ན། སྔ་མོ་ང་ཚོ་ད་གྲོང་གསེབ་དང་ང་ཚོ་བོད་ལ་ད་དམིགས་བསལ་གྱི་སློབ་གྲྭ་དེ་རིགས་མེད་པ་ཡིན་དུས། ང་ཚོ་མང་ཆེ་བ་ཁྱིམ་ཚང་གི་སློབ་གསོ་དང་ལྷག་པར་དུ་དགོན་པ་གི་སློབ་གསོ་ལ་བརྟེན་དགོས་ཀྱི་དེ་རང་བཞིན་གྱི་ད་གནས་སྟངས་ནང་ཅིག་ཆགས་བསྡད་ཡོད་པ་རེད། དེ་རྗེས་དེ་དཔེར་ན་ད་ལྟ་དེ་ད་དགོན་པའི་བླ་མ་དཀར་པོ་དགུང་ན་གཞོན་པའི་སྐབས་དེ་ལ་ཐེངས་དང་པོ་གི་ང་ཚོ་ཡི་གེ་འབྲི་ཀློག་གི་སློབ་སྦྱོང་དེ་དགའ་ལྡན་བཤད་སྒྲུབ་གླིང་ཟེར་ཡ་ད་ཁོ་རང་ཚོ་ཉེ་འཁོར་ན་ཡོད་པའི་དགོན་པ་གཅིག་ལ་ཕེབས། དེ་ནས་དགོན་པ་དེའི་ནང་ད་ངག་དབང་བསྟན་འཛིན་ཟེར་ཡ་དེ་གཅིག་དེ་འདི་ནས་ཐེངས་དང་པོ་ཡི་གེ་འབྲི་ཀློག་དང་། དེའི་སྐོར་དེ་དེ་ནས་སྦྱངས་དང་། ཡི་གེ་འབྲི་ཀློག་དང་ཡི་གེ་འབྲི་ཀློག་དང་མཉམ་དུ་ཆོས་ཕྱོགས་ཀྱི་སློབ་སྦྱོང་དཔེར་ན་བློ་འཛིན་ད་ཅིག་མང་པོ་ཞིག་དེ་བས་དེ་འདྲའི་གནས་སྟངས་ཅིག་འདུག་དེ་ནས་ད་ལོ་བདུན་བརྒྱད་དགུ་དེ་ནས་ཡར་ཐོན་ཡོང་དུས་ད་ཞེ་ས་མ་ཤེས་ན་བསམ་བློ་གཏོང་ཤེས་ས་ན་འདྲ། དཔེར་ན་ད་མི་སོ་སོ་མི་ཚེ་གི་གདམ་ཀ་ཞིག་བཏང་སྟེ་ཁྱིམ་ཚང་བསྐྱངས་ནས་བསྡད་ཡ་གཅིག་དང་། དེ་ནས་ཁྱིམ་ཚང་མ་བསྐྱངས་ཁྱིམ་ཚང་དང་ཁ་བྲལ་ནས་འགྲོ་ཡ་ཁོ་གདམ་ཀ་རང་མ་འདྲ་གཉིས་མིན་དུས་ཁོ་རང་རང་གི་བསམ་བློ་མང་པོ་བཏང་ཡོང་དུས། ཐ་མ་ཁོ་ཁྱིམ་ཚང་བསྐྱངས་ཏེ་ཁོ་འདོད་པ་ནང་མེད་དེ། ཁོ་དེ་སྡུག་བསྔལ་གྱི་རང་བཞིན་ཅན་ཡིན་པ་དང་། དེ་ལས་ད་ཆོས་ཕྱོགས་ནས་བཤད་པ་ཡིན་ན་འཁོར་བ་དང་ད་ཁོ་ཁྱིམ་ཚང་སྤངས། དེ་ནས་ཁོ་བསྟན་པ་ལ་རབ་ཏུ་བྱུང་། དེའི་སྟེང་ནས་ད་བསྟན་པ་དང་འགྲོ་བའི་དོན་བྱེད་ཐུབ་མཁན་ཅིག་བྱེད་ཀྱི་ཡིན་བསམ་སྟེ། དེ་འདྲའི་གདམ་ཀ་གི་སྟེང་ནས་ད་དགོན་པ་ལ་ཁོ་ད་ཕ་མ་ལ་ཞུས། དེ་ནས་དགོན་པ་ལ་རབ་ཏུ་བྱུང་བའི་གནས་སྟངས་བསྟན་འདུག་དེ་རྩ་བའི་སློབ་སྦྱོང་གི་བརྒྱུད་རིམ་དང་། དེ་ནས་དགོན་པ་ལ་ད་ཞུགས་པའི་ད་རིམ་པ་ནང་དེ་བྱས། ད་གཞན་པ་གཅིག་དེ་ད་ཁོ་ལ་དཔེར་ན་ཆོས་སློབ་སྦྱོང་ད་སློབ་ཚན་འདི་ལ་བསླབ་ཤོག་འདི་ད་སྦྱང་ཤོག་ཟེར་ནས་ལམ་སྟོན་བྱེད་མཁན་ཡོད་མེད་ལ་མ་ལྟོས་པ། ད་ནང་སྔ་མོ་ང་ཚོ་ད་དགོན་པ་རིགས་གཅིག་ནང་ནས་ད་དགོན་པ་ཆུང་ཁག་མང་ཆེ་བ་དེ་ཆོ་ག་ད་ཆོ་ག་དང་ད་ཁོ་འདོན་པ་དེ་ཚོ་བློ་འཛིན་བྱས་ཡོད་མ་གཏོགས། དེ་དང་འབྲེལ་བའི་དེ་དང་དེའི་ཁོར་ཡུག་ཟེར་ན་དེ་དེ་སྒར་ནས་སློབ་སྦྱོང་སྤྲད་ཡག་གི་ལམ་སྲོལ་ཞེ་དྲག་ཡོད་མ་རེད། ཡིན་ན་དགོན་པའི་བླ་མ་དཀར་པོ་ཁོ་རང་ཆུང་དུས་ནས་བཟུང་སྟེ་རང་གི་དཔེར་ན་བརྡ་སྤྲོད་དང་སུམ་རྟགས་དང་དག་ཡིག་དང་དེ་ཚོ་ལ་སློབ་སྦྱོང་བྱས་ཡ། དཔེར་ན་ད་ཐ་མ་གཅིག་ད་དགེ་རྒན་ཨ་ཁུ་རིག་འཛིན་ཟེར་ཡ་དེའི་ས་ལ་ཕར་བཅར། ད་ཁོ་དག་ཡིག་ཅིག་ཁྲིད་རོགས་བྱེད་ཟེར་ནས་ཞུས་འདུག་ཞུ་བའི་སྐབས་དེ། ཁྱོད་དག་ཡིག་ཁྲིད་ཡག་གི་བསམ་བློ་གང་འདྲ་ཅིག་འཁོར་སོང་། མི་གཅིག་གིས་ཁྱོད་ལ་ལབ་པ་རེད། ཁྱེད་རང་རང་འགུལ་གྱི་བསམ་བློ་འཁོར་བ་རེད་ཟེར་སྐད་ཆ་དྲིས་པའི་སྐབས་ལ། ང་ལབ་མཁན་གཅིག་ལ་མེད། ང་རང་འགུལ་གྱི་བསམ་བློ་འཁོར་བ་ཡིན་ཟེར་ནས། ཁྱོད་ལ་རང་འགུལ་གྱི་བསམ་བློ་འཁོར་ན་ཁྱོད་དག་ཡིག་བསླབ་ནས་དག་ཡིག་གིས་མཚོན་པའི་ཁྱོད་འདི་ནས་སློབ་སྦྱོང་བྱས་ནས་དགོས་པ་གང་གི་ཆེད་དུ་ཁྱོད་འདི་ནས་བསླབ་ཡག་གི་བསམ་བློ་འཁོར་སོང་ཟེར་དུས། ད་ག་དུས་ལན་རང་མ་བརྒྱབ་པས། ད་ཁོ་ཡང་བསྐྱར་བསམ་བློ་ནང་བཏང་ནས་ཁོ་མ་འོངས་ན་སྨད་ཕྱོགས་ལ་འགྲོ་ཡག་གི་ཆེད་དུ་ཡིན། སྨད་ཕྱོགས་ཟེར་ཡ་དེ་ད་ནང་ང་ཚོ་སྨད་སོག་ཟེར་ཡ་དེ། ད་སྨད་སོག་ད་སོག་པོ་ལ་འགྲོ་ཡ། དེ་དང་སོག་པོ་ལ་འགྲོ་ནས་དང་པོ་བསྟན་པ་ནས་ཁོ་རང་དམིགས་ཡུལ་རང་གཅིག་དེ་སོག་ཡུལ་རང་ལ་ཕེབས་ཡག་གི་དམིགས་ཡུལ་གཅིག་ཡོད་ས་རེད་བ། ད་རང་དེ་དུས་ལོ་ཆུང་ཆུང་ལོ་དཔེ་ཆུང་ཆུང་རེད། ཡིན་ནའང་དེའི་སྐབས་དེ་ལ་ད་མ་འོངས་པ་ན་སྨད་ཕྱོགས་ལ་འགྲོ་བའི་ཆེད་དུ་ད་འགྲོ་ཡ་དེ་འདྲའི་གི་བསམ་བློ་གི་སྟེང་ནས་ངས་སློབ་སྦྱོང་བྱེད་ཡ་དེ་འདྲའི་བསམ་བློ་འཁོར་སོང་ཟེར་ཡ་འདྲ་ཅིག་དེ་འདྲའི་ཅིག་ད་ཅི་བ་རང་བཞིན་གི་དཔེར་ན་ད་ལོ་ཆུང་ཆུང་སྐབས་ནས་ཡིན་མི་བཟུང་སྟེ་ད་ཁོ་རང་རང་འགུལ་གི་སྟེང་ནས་དག་ཡིག་དང་སུམ་རྟགས་དེ་ཚོ་སློབ་སྦྱོང་བྱེད་ཡ་རིམ་པ་ནང་ཅིག་དེ་འདྲའི་གནས་སྟངས་ནང་ཅིག་བྱུང་འདུག་བ། དེ་བྱུང་། དེ་ནས་ད་ལྟ་ཁོང་ནས་རང་ཁ་ལ་གསུངས་པ་ནང་བཞིན་ཐེངས་དང་པོ་སོག་པོ་ཕེབས་ཡ་དེ་ཕྱི་ལོ་1847ལོ་རེད། ཕལ་ཆེར་དགུང་ལོ་13ཡིན་ས་ཡོད། ལོ་ཆུང་ཆུང་དེ་ 13། ལོ་ཏག་ཏག་དགུང་ལོ་ཆུང་ཆུང་སྐབས་ལ་སོག་ཡུལ་ལ་ཕེབས་པ་རེད་བ། བྱས་ཙང་ད་གསན་བསམ་སློབ་གཉེར་གནང་ཡ་དེ་ལས་སོག་ཡུལ་ལ་བཞུགས་པའི་སྐབས་ནས་ཅིག་ཆགས་ཀྱི་མེད་འགྲོ། གཏིང་ཟབ་པའི་སློབ་སྦྱོང་གནང་ཡ། ལགས། ད་རང་ད་དེ་སློབ་སྦྱོང་དེ་རིམ་པ་དེ་ཡང་རྗེས་ནས་ཅིག་ཡོད་རེད། ད་ལྟ་ཐེངས་དང་པོ་དགུང་ལོ་13དང་ཁོ་སོག་པོ་ལ་ཕེབས་པའི་སྐབས་དེ་ཁོ་རང་རྐྱང་པ་མ་རེད། ད་ཁོ་རང་རྐྱང་པ་མ་རེད། གཞན་པ་གཅིག་ལ་ཨ་ཁུ་ངག་དབང་བསྟན་པ་ཟེར་དེ་དང་མཉམ་དུ་དེ་སོག་པོ་ལ་འགྲོ་བ་ཀྱང་དེ་དང་མཉམ། ངས་ད་རྣམ་ཐར་ཁོ་རང་ལ་གསལ་བོ་ད་མཐོང་མ་སོང་མ་གཏོགས། ངས་ཚོད་ཚོད་ལ་བྱས་པ་ཡིན་ན་ད་ཡི་གེ་ཀློག་ཤེས་ཀྱི་རེད། དེ་ནས་ད་སོག་པོ་དེ་སྐབས་དེ་སོག་པོ་ལུང་པ་དེ་མང་ཆེ་བ་རྒྱུ་མཚན་ཤུགས་ཆེན་པོ་ཤེས་ཀྱི་ཡོད་མེད་ལ་མ་ལྟོས་པ། རང་བཞིན་གྱི་ཆོས་དད་ཡོད་ངེས་ནོ་ཕྲན་བུ་ཕྲན་བུ་དང་ལུང་པ་དེ་འདྲ་ཡིན་པ་ཡིན་དུས། ཕལ་ཆེར་ཞབས་བརྟན་འགྲོ་དེ་ནས་འགྲོ་བ་མིན་ན་གང་ལྟར་ཀྱང་དེ་ནས་ཕར་ཕེབས། དེ་ནས་སོག་པོ་ནས་ཚུར་ཕེབས་དུས་ཁོ་ད་སོག་པོ་དེ་གནའ་སྔ་མོ་ད་དེང་སང་མང་མང་ཞིག་ཨ་མི་རི་ཀ་ལ་འགྲོ་བ་ནང་བཞིན་གྱི་གནའ་སྔ་མོ་སོག་པོ་དེ་ཨ་མི་རི་ཀའི་ཚབ་ནང་རེད། དེང་སང་ད་མདོ་སྨད་ཕྱོགས་ཀྱི་བླ་མ་དེ་ཚོ་དཔལ་འབྱོར་འདུ་འགོད་བྱེད་དགོས་ན་ངེས་པར་དུ་ སྨད་སོག་ལ་ཕེབས། ད་དེ་ནས་གསེར་དང་དངུལ་དང་རིན་པོ་ཆེ་མང་པོ་ཞིག་ཁྱེར་ཡོང་། དེ་ནས་དགོན་པ་འཛིན་གྲྭ་བྱས། དེ་འདྲའི་སྲོལ་དེ་གནའ་སྔ་མོ་ནས་ཡོད་པ་རེད། ད་བྱས་དུས་དེ་ལ་ཕེབས་ཚུར་ཕེབས་དུས་ཁོ་ལ་གསེར་དངུལ་ཟེར་ན་འདྲ་ཁོ་རྒྱུ་ནོར་པ་ན་གང་འཚམ་ཞིག་རག་ཡོད་ས་རེད། རག་ཡོང་དུས་ཚུར་ཕེབས་དགོན་པ་ལ་ཅིག་ད་སྐུ་འགྱེད་ཕུལ་ཡ་དང་དེ་ནས་ཁོ་མང་པོ་ཅིག་བྱས་འདུག་བ། དེ་རྗེས་དེ་ནས་ད་ལྟ་གཞུང་ད་གཞི་ནས་རང་ལ་སོང་སོང་། དེ་རྗེས་ནས་སོག་པོ་ཕེབས་འདུག་ཟེར་ཏེ་ངས་ལོ་ཁབ་ས་ཡོད་དྲན་གོ་མི་མ་གཏོགས། དེ་རྗེས་ནས་སོག་པོ་ལ་ད་དེ་རྗེས་ནས་དགུང་ལོ་18ཡིན་ས་ཡོད། གཅིག་དང་ནས་ཡང་བསྐྱར་སོག་པོ་ལ་ཕེབས། ལགས་སོ། དགུང་ལོ་18ལ་འོ་ཏག་ཏག་ད་1852གི་ལོ་ལ་གསུང་གི་འདུག་ཨ། དེ་འདྲ་ཞིག་ཡིན་ས་ཡོད། དེ་ནས་ཕར་སོག་པོ་ལ་ཕེབས། དེ་ནས་ད་སྔ་མ་དགུང་ལོ་ཆུང་ཆུང་ཡིན་པའི་སྐབས་དང་མ་འདྲ་བར་དགུང་ལོ་18ཡིན་པའི་སྐབས་དུས་བར་ལ་བླ་བྲང་བཀྲ་ཤིས་འཁྱིལ་ཁོ་སློབ་སྦྱོང་རིམ་པ་གཙོ་བོ་དེ་བླ་བྲང་ལ་ཕེབས་ནས་བྱས་པ་རེད། བླ་བྲང་བཀྲ་ཤིས་འཁྱིལ་ལ་ཕེབས། ཨོ་ད་ལྟ་གསུང་ཡ་བྱས་པ་ཡིན་ན་དགུང་ལོ་20ཕེབས་པའི་སྐབས་ལ་ནི་དགེ་སློང་གི་སྡོམ་པ་ཞུས་གནང་བ་འདུག་དེ་ཡིན་ནའི་1862གི་ལོ་ལ་བླ་བྲང་དགོན་པར་ཕེབས་རྗེས་ད་དབང་ལུང་མན་ངག་ཞུས་གནང་བ་འདི་ཆགས་ཀྱི་ཡོད་ན། བླ་བྲང་ལ་ཐོག་མར་འགའ་ཅིག་ཕེབས་ཡོད་ས་རེད། ལགས་སོ་ལགས་སོ། སློབ་སྦྱོང་གི་བརྒྱུད་རིམ་མང་ཆེ་བ་ད་བླ་བྲང་ནས་བྱས་བསྡད་པ་ནོ་དེ་འདྲའི་ཅིག་རེད་ཤག་བླ་བྲང་གཅིག་དགུ་རང་དེ་རེད། ད་གང་ལྟར་ཀྱང་དེ་འདྲའི་ཅིག་དེ་ནས་དགུང་ལོ་18དང་ཡང་ཕར་སོག་པོ་ལ་ཕེབས། དེ་ནས་ད་སྔ་མ་དང་མ་འདྲ་བ་མཛད་པ་ནང་དེའི་སྲས་ཆེན་པོ་འདྲ་ཅིག་བསྐྱངས་འདུག་བ། ད་སྲས་ཆེན་པོ་འདྲ་བསྐྱངས། དེ་ནས་ད་ལྟ་གོང་དུ་ངེད་གཉིས་སྐད་ཆ་བྱུང་བ་ནང་ཚ་རྒན་མན་ཇི་ཤི་རེ་ཟེར་ཡ་དེའི་ད་མཚན་སྙན་ཟེར་ན་དེ་དེ་དུས་བྱུང་བ་རེད། འགྲོ་སྟངས་སྐྱོང་སྟངས་དེ་དུས་སུ་མ་འདྲ་བ་འདྲ་ཅིག་རེད། དཔེར་ན་ང་ཚོས་དེ་རེད་འདུག་བ། ཕ་ཤུལ་ཁོ་བསྟན་པ་དང་འགྲོ་བའི་དོན་བྱེད་ཟེར་བའི་སྐབས་ལ་སོ་སོ་གི་བསམ་པ་གང་ཡིན་པ་དེ་ནང་བཞིན་བྱེད་ཡ་མི་འདུག་བ། ཕ་ཤུལ་སྤྱི་ཚོགས་ཀྱི་གནས་སྟངས་དང་བསྟུན་པའི་སྟེང་ནས་སྤྱི་ཚོགས་དེ་ལ་ག་རེ་འཚམ་ས་རེད། ག་རེ་མོས་ས་རེད། ད་ཅིག་ག་རེ་བྱས་ན་ཁོ་ཚོ་མོས་པ་དང་འཚམ་ས་རེད། ག་རེ་བྱས་ན་ཁོ་ཚོ་ལ་ཕན་ཐོགས་ཆེ་བ་ཡོང་ས་རེད། གཙོ་བོ་བསམ་བློ་དེ་འདྲའི་གི་སྟེང་ནས་ཕ་ཤུལ་སྤྱི་ཚོགས་ཀྱི་གནས་བབ་དང་བསྟུན་པའི་སྟེང་ནས་ད་འགྲོ་སྟངས་མཛད་ཡ་དེ་ཤུགས་ཆེན་པོ་འགྲོ་ཞེ་པོ་ཅིག་བྱ། དཔེར་ན་ད་དེ་སྐབས་དེ་དེ་ཡིན་པའི་དེ་ལ་ག་རེ་ཟེར་བ། ཐེངས་དང་པོ་དཔེར་ན་ད་མ་ཎི་ཤུགས་ཆེན་པོ་འདོན་ཡ་གི་སྲོལ་བཙུགས་ཡ་དང་། དེ་ནས་ཀྱི་ད་བདུད་དཔུང་དགེ་སྒྲུབ་ཀྱི་སྐབས་སུ་ཆོས་ཀྱི་གནད་ཧ་ཅང་གི་ཕྲ་བོ་དང་ཟབ་མོ་དེ་འདྲ་མ་ཡིན་པ་ཡིན་ན་ཡང་ཐེངས་དང་པོ་ཁོ་ད་ཀུན་སྤྱོད་ཁོ་རག་ས་རག་ས་ནས་ཁོ་བསྒྱུར་བཅོས་བཏང་ཡ་དེ་འདྲའི་ནས་འགོ་བཙུགས་ནས་ཡར་འགྲོ་དུས་རྩ་བའི་ཁོ་རང་འདི་འདུག་ངས་ཅི་བསམ་པ་ལ་ཐབས་མཁས་པ་དང་ཀྱི་ཕ་ཤུལ་གྱི་གནས་སྟངས་དང་མཐུན་པའི་སྟེང་ནས་བྱ་བ་ད་ཤེས་ས་མ་ཤེས་ནས་བྱ་བ་ཅིག་ཐུབ་ངེས་ནོ་ཅིག་དེ་འདྲའི་ཡིན་པའི་གནས་ཚུལ་ནོ་ཅིག་ཅིག་ཡོང་འདུག་སྣང་ལ། ལོ། བྱས་ཙང་ད་ཁོ་རང་ནི་སོག་པོའི་ཡུལ་ལ་ཕེབས་པ། ད་ལྟ་ཁོ་རང་ཕེབས་སའི་སོག་པོའི་ཡུལ་འདི་བྱས་པ་ཡིན་ན་ད་ལྟའི་ད་ཤིན་ཅང་གི་ཧ་སི་ཁ་བར་ཡོད་སའི་ས་ཁུལ་འདིའི་ཁུལ་ལ་ཆགས་ཀྱི་ཡོད་ས་རེད་བ། ད་འདིའི་ཁུལ་ལ་ཁོ་རང་གི་ད་སློབ་མ་མང་པོ་ཅིག་ཡོད་ས་རེད། བྱས་ཙང་སྐབས་དེ་དུས་ཀྱི་སོག་པོ་ཞུ་ནའི་རེད། ཧོར་གྱི་ཡུལ་གྲུ་དེ་ཅིག་གི་རང་བྱུང་གི་གནོད་འཚེ་དཀའ་ངལ་ཆེན་པོ་ཅིག་བྱུང་པའི་སྐབས་ལ་ཡིན་ནའི་ཡང་ཅིག་གི་ཐན་པ་བསྟན་བྱས་པའི་སྐབས་ལ་ཁོ་རང་གི་ཆར་པ་བབས་ཡག་ད་འདི་འདྲས་ཅིག་གནང་པའི་སྐོར་ཅིག་འདུག་ལ། ཡང་དམིགས་བསལ་ཁོ་རང་གི་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ལྗགས་ལུང་མང་པོ་ཅིག་གནང་པ། ད་འདི་ཡིན་ནའི་ལས་སོག་ཡུལ་ད་ལྟ་བྱས་པ་ཡིན་ན་ད་ཁ་ཆེའི་ལུང་པ་ཆགས་བསྡད་ཡོད་རེད་བ། ད་དཔེར་ན་དགོན་པའི་བླ་མ་དཀར་པོ་དེ་ད་ཆུང་དུས་ནས་བཟུང་སྟེ་འདི་ཡིན་ས་རེད། ང་ཚོ་ཁོ་གྲུབ་ཐོབ་འདྲ་ཅིག་རྟོགས་པ་མཐོན་པོ་ད་གཞན་དང་མ་འདྲ་བ་ཡིན་ན་མ་འདྲ་བ་འདྲ་ཅིག་ཏན་ཏན་ཡིན་ས་རེད། དེ་ཅི་དུས་སོག་པོ་ལ་བཅར་ནས་ཡང་དེ་ཕེབས་ཀྱི་ཡོད་རེད། དེ་ནས་ད་ལྟ་ཅིག་ད་རང་ལ་སོང་བ་ནང་བཞིན་སོག་པོ་ཡུལ་ལུང་མང་པོ་ཞིག་ལ་རང་བཞིན་གྱི་འབྲེལ་བ་ཆེན་པོ་རེད། དེ་རེད། དེ་ནས་ཐོག་མ་གཅིག་ད་ལྟ་ཁོ་རང་ཕེབས་ས་གི་སོག་པོ་ཡུལ་ཁམས་མང་པོ་ཅིག་ལ་ཆར་པ་གི་དཀའ་ངལ་ཞིག་ཆེན་པོ་ཡོང་། ལོ་ནས་ལོ་ཟླ་བ་ནས་ཟླ་བ་ཆར་པ་དཀའ་ངལ་ཞིག་ཆེན་པོ་ཡོང་། དེ་ཅི་དུས་ད་ཕྱུག་པོ་ནང་མང་ཆེ་བ་རྩྭ་ཐང་རེད། འབྲོག་ས་རེད། ད་འབྲོག་ས་ད་འབྲོག་པ་ཚོ་རྩྭ་ཐང་དེ་སྐམ། དེ་ནས་གཞན་པ་འགའ་ཞིག་ཡོད་དེ་པ་དེ་ཚོ་ད་འབྲུ་རིགས་སྐམ། དེ་ཅི་འོང་དུས་འཚོ་བ་ལ་དཔེ་དཀའ་ངལ་འཕྲད་ནས་མཚམས་གཅིག་ལ་ད་ཡུལ་ཁམས་ཆེན་པོ་གཅིག་དཔེ་བཀྲེས་སྐོམ་གྱི་ནང་ནས་དཔེ་དཀའ་ངལ་འཕྲད་པའི་སྐབས་དེ་ལ་ད་དགོན་པའི་བླ་མ་དཀར་པོ་ཐབས་ཤེས་གཅིག་དེ་ཆར་འབེབས་བྱེད་འདུག་ཆར་འབེབས་ཡ་དེ་ཆར་འབེབས་ཡ་ཐབས་ཤེས་མང་པོ་བྱས་ནས་ཆར་པ་ཆུ་ནས་ཆར་པ་འབབ་རོགས་འོང་རོགས་མ་བྱས། དེ་ནས་ཐ་མ་གཅིག་ཁོ་ལྕི་བ་གི་ཕུ་བ་གཅིག་བཟོ། ཨ་ནི་ཕུ་བ་དེ་གྲྭ་པ་གཅིག་ལ་ཕར་བཞག་ཆུ་མཚོ་སྐེད་ཀྱི་སྟེང་ནས་འདི་མཚོ་གཅིག་མེད་ཤེས་ཀྱི་མཚོ་དེ་ལ་ཨིན་ཇི་མའི་ཕུ་བ་དེ་བཏབ། ཕུ་བ་བཏབ་པའི་སྐབས་ལ་དེ་སོང་སྟེ་ཉི་མ་ཚེས་གཅིག་སོང་ད་ཆར་པ་མ་གཏོང་བ་ཡིན་ན་ས་གནས་འདིའི་ས་བདག་ལུས་ངན་ཆ་ཚང་བ་དེ་མགོ་བོ་ཚ་བ་ཁོ་100ཐམ་པ་ཁོ་ད་སྐྱེ་བ་ཁོ་བྱེད་ཀྱི་ཡིན་ཟེར་འགྲོ། དེ་འདྲའི་ཁོ་བཀའ་བསྒྲགས་པའི་སྟེང་ནས་ཡང་བསྐྱར་དེ་བྱས་ཏེ་དེ་ནས་ཆར་པ་བབས་ཡོང་བ་ད་ཆར་པ་བབས། དེ་ནས་ཉི་མ་ཕལ་ཆེར་དེ་ནས་བརྩིས་པའི་ཉི་མ་གསུམ་ཡིན་ནས་ཅིག་ཟེར་གཅིག་ལ་ཆར་པ་བབས། དཔེ་དེ་ད་ཉི་མ་21ལ་ད་དགོང་དག་དགོང་དག་ཆར་པ་བབས། ཉིན་མོ་ཉིན་མོ་གནམ་ཐང་དེ་ཅིག་དཔེ་ཞེ་པོ་ཆར་པ་བཏང་། ཆར་པ་བཏང་བ་དེ་ལ་བརྟེན་ནས་ཡུལ་ཁམས་དེ་ད་རྩྭ་རྩི་ཤིང་དང་ཆ་ཚང་རྒྱས། དེ་ནས་ད་སེམས་ཅན་ད་དཔེར་ན་མི་དང་དེ་ནས་རྟ་ཟོག་སེམས་ཅན་ཆ་ཚང་བ་ཡང་བསྐྱར་སྔ་མ་གི་བཀྲེས་ལྟོང་གི་དཀའ་ངལ་དེ་ནས་སེལ་བ། ཨོ་དེ་འདྲའི་གནས་ཚུལ་ནོ་ད་བྱུང་བའི་གནས་ཚུལ་གཅིག་འདུག་བ། དེ་ཡང་གནད་འགག་ནོ་གཅིག་རེད། དེ་ནས་གཞན་པ་ཡང་ཚན་པོ་གཅིག་དེ་ད་ང་ཚོ་ད་མི་སོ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 འི་གནས་སྟངས་མ་འདྲ་བ་ཟེར་ན་ཁྱད་ཆོས་མ་འདྲ་བ་དེ་རེད། ད་དཔེར་ན་དགོན་པའི་བླ་མ་དཀར་པོ་འདི་ཡི་གེ་ཀློག་ན་དཔེ་ཀློག་དག་པོ་དང་དཔེ་ཀློག་མགྱོགས་པོ་ཞེ་པོ་ཡིན་ས་རེད། དཔེར་ན་ཅིག་ད་ལྟ་གོང་དུ་རང་ལ་གསུངས་པ་ནང་བཞིན་སོག་པོ་ཡུལ་ལུང་དེ་ལ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ཁོ་ལྗགས་ལུང་མང་པོ་ཞེ་པོ་གནང་གི་འདུག་ལྗགས་ལུང་གནང་བའི་སྐབས་དེ་དཔེར་ན་ཡུམ་གྱི་སྤོ་ཁ་ཅིག་ང་ཚོ་ཧ་གོ་གི་རེད། དཔེར་ན་ཡུམ་ཁོ་ད་དུམ་བུ་གཅིག་ལ་ཉུང་མཐའ་གི་ཤོག་གུ་400་500དེ་འདྲ་རེད། ན་དགོན་པའི་བླ་མ་དཀར་པོ་ཀློག་རྩལ་ལ་ཧ་ཅང་གི་ཀློག་མྱུར་ཡོང་གི། ད་དཔེར་ན་ང་ཚོ་ད་ཁོ་ཚོ་དཔེ་ཆ་བཞག་ནས་དེ་ཞོགས་ཀ་གི་ཞོགས་ཚོགས་དྲུག་ནས་ཟེར་གི་རེད། ཞོགས་ཀ་གི་ཞོགས་ཚོགས་དྲུག་ནས་ལུང་དེ་བརྩིས་པ་ཡིན་ན་ད་ཉིན་གུང་མ་ཡོལ་ཙམ་ལ་ད་པོ་ཏི་གཅིག་དེ་ཚར་འགྲོ་གི་རེད་ཟེར་ནས། དེ་བྱས་དུས་ད་ཆུ་ཚོད་བཞི་ལྔ་ དེ་འདྲའི་གཅིག་གི་ནང་ཤོག་གུ་400་500་ཡོད་ཀྱི་པོ་ཏི་གཅིག་དེ་ཁོ་ཚར་འགྲོ་བ་ཁོ་ཀློག་ཚར་འགྲོ་བ་འགྲོ་གཅིག་དེ་བཏང་ནས་ད་དགོན་པའི་བླ་མ་དཀར་པོ་དེ་དེ་ཁོ་ག་རེ་ཡིན་ན་ཆ་ཚང་བྱེད་ཐུབ་ངེས་ནོ་གཅིག་ཀློག་ལ་དཔེ་དག་པོ་དང་ཀློག་ཉེ་བོ། ད་དཔེར་ན་དེ་ང་ཚོ་མགྱོགས་པོ་ཡིག་ཀློག་སོང་བ་རྐྱང་པ་མ་ཡིན་པ་ཀློག་དཔེ་དག་པོ་ཁོ་གཞན་དག་ཅིག་ཉན་བསྡད་ན་དཔེ་ཡི་གེ་རེ་རེ་ཆ་ཚང་གསལ་བོ་ཐུབ་བསྡད་པ། ཨོ་དེ་འདྲའི་གནས་ཚུལ་ཅིག་ཡོད་པ་རེད་ཟེར་ནས། དེ་ནས་དེ་ཡང་ཁོ་རང་ཐུན་མོང་མ་ཡིན་པའི་ད་ཁྱད་ཆོས་ཟེར་ན་འདྲ། ད་གནས་སྟངས་རོགས་གཅིག་ཡིན་ས་རེད་སྣང་ལ། ད་ད་ལྟ་ཁོ་རང་གི་ཡང་གསན་བསམ་སློབ་གཉེར་འདི་ཐོག་མར་ད་རབ་ཏུ་བྱུང་རྗེས་ཨ་ནི་དབུ་ཚུགས་ཅིག་གནང་ཡོད་རེད་བ། དེ་ནས་རྒན་ལགས་ད་ཅི་གོང་ལ་གསུངས་སོང་བ། ཁོ་རང་ཡང་བླ་བྲང་བཀྲ་ཤིས་འཁྱིལ་ལ་ཕེབས་པ་རེད། དེ་ནས་དབང་ལུང་མན་ངག་ཞུས་གནང་ཡ་དང་ནི་དགུང་ལོ་ད་20་རྩ་གྲངས་ནས་རྗེས་དགུང་ལོ་30་ཡས་མས་བར་ལ་ནི་གཅིག་གི་གསན་བསམ་སློབ་གཉེར་གཏིང་ཟབ་པའི་གསན་བསམ་སློབ་གཉེར་དང་དེ་བཞིན་སོག་ཡུལ་ལ་ཕེབས་ཡ་ད་འདི་འདྲས་ཅིག་ཆགས་ཀྱི་མེད་འགྲོ་བསམ་གི། ད་དེའི་ནང་ལོགས་ནས་ཡང་དམིགས་བསལ་ཅིག་དེ་ཡིན་པས་ན་དེ་ཡིན་ནས་ཡང་ཁོ་རང་གི་ད་སྐུ་ཚེའི་ལོ་རྒྱུས་ནང་ལོགས་ནས་འགྱུར་བ་ཆེ་ཤོས་དེ་ཆགས་ཀྱི་མེད་འགྲོ། ནི་ཁ་ཆེའི་དམག་འཁྲུག་ཞུ་ནའི་རེད། ཡང་སྐབས་དེ་དུས་རྒྱ་ནག་ནང་ལོགས་ལ་ཡིན་པས་ན་ཧྲན་ཞི་དང་ཀན་སུའུ་གི་ད་རྒྱ་ཁ་ཆེ་ད་ཧུ་ཧུ་གི་དམག་འཁྲུག་དེ་རྒྱ་ནག་ནང་ལོགས་ལ་ཅིག་གི་ཟིང་མང་པོ་ཅིག་གི་བྱུང་ཡོད་རེད་ལ། ད་ག་ནང་བཞིན་སོག་ཡུལ་དང་དེ་འདྲས་ཅིག་གི་ཆགས་ཀྱི་ཡོད་དུས། སྐབས་དེ་དུས་ཀྱི་ད་གཞུང་དེ་ཡིན་པས་ན་མན་ཇུ་ཆིང་གི་དུས་ཚོད་འདི་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་གའི་ནང་ལོགས་ལ་ཁ་ཆེའི་དམག་འཁྲུག་གི་ཨ་ནི་དམར་གསོད་དང་གཏོར་བཅོམ་ཆེན་པོ་ཅིག་བྱས་པའི་སྐབས་ལ་བླ་མ་དཀར་པོ་ཁོ་རང་གིས་ཨ་ནི་སྡོམ་པ་འདི་གའི་ཡར་ཕུལ་གནང་བྱས་ཁོ་རང་གིས་ཨ་ནི་དམག་ནང་ལོགས་ལ་ཞུགས་གནང་བ་རེད་འདུག་ལ། མི་མང་པོ་ཨ་ནི་སྲོག་སྐྱོབ་བྱུང་བའི་སྐོར་ཅིག་འདུག་ད་ལྟ་གསུང་ཡག་བྱས་པ་ནི་དགུང་ལོ་30་ཙམ་ལ་ད་1860འི་གཡས་གཡོན་ལ་ཆགས་ཀྱི་ཡོད་པ་འདྲ། དམག་འཁྲུག་འདིའི་ནང་ལོགས་ལ་ཞུགས་བྱས་ཁོ་རང་རང་ལ་དམག་མི་ཆ་བཞག་ནའི་ལས་སྟོང་ཕྲག་ཡོད་པའི་སྐོར་ཅིག་འདུག་བྱས་ཙང་རྒན་ལགས་འདིའི་བརྒྱུད་རིམ་འདི་ད་ཁོ་རང་གི་སྐུ་ཚེའི་ནང་ལོགས་ཀྱི་ཡང་འགྱུར་བ་ཆེ་ཤོས་ཅིག་གི་ཆགས་ཀྱི་ཡོད་རེད། ལགས་ད་ག་རང་། ད་ད་ལྟ་གོང་དུ་རང་ལ་གསུངས་པ་ནང་བཞིན་ད་ལྟ་འདི་ད་དགོན་པའི་བླ་མ་དཀར་པོ་གསན་བསམ་སློབ་གཉེར་གཙོ་བོ་དེ་བླ་བྲང་བཀྲ་ཤིས་འཁྱིལ་བྱས། བླ་བྲང་བཀྲ་ཤིས་འཁྱིལ་གནང་བའི་སྐབས་དེ་ངས་ད་ལྟ་དྲན་པ་བྱས་པ་རྩ་བའི་ད་ཁོ་རང་བླ་མ་གཅིག་དེ་དེ་རེད། ང་ཚོ་ཨ་རྡོར་གྱི་ངག་དབང་བརྒྱ་པ་ཚུལ་ཁྲིམས་ཟེར་ཡ་དེ། ངག་དབང་ཚུལ་ཁྲིམས་བརྒྱ་པ་རྒྱ་མཚོ་དེ་ཁོང་རེད། ཁོང་འདི་ནས་ད་ཅིག་དེ་བྱས་ནས་བོད་ཀྱི་ད་སྲིད་སྐྱོང་གནང་མཁན་དེ་འདི་ནས་གསུང་ཆོས་མང་པོ་ཞུས་ཤག་ད་ཆོ་གནས་པ་གཅིག་རེད། དེ་རེད། དེ་ནས་གཞན་པ་གཅིག་དེ་དཔེར་ན་དེ་བླ་བྲང་གི་སྡེ་ཁྲི་རིན་པོ་ཆེ་དེ་འདི་ནས་གསུང་ཆོས་མང་པོ་ཞུས་པའི་ད་གནས་སྟངས་ལ་གཅིག་ཡོད་ས་ཡོད། དེ་ནས་གཞན་པ་གཅིག་དེ་གྲྭ་སྒམ་བསྟན་པ་རབ་རྒྱས་ཟེར་ཡ་དེ་ང་ཚོ་ཡོངས་གྲགས་ཀྱི་མདོ་སྨད་ཆོས་འབྱུང་ཟེར་ཡ་དེ་རྩོམ་པ་པོ་ད་གྲྭ་སྒམ་སྤྲུལ་བའི་སྐུ་དཀོན་མཆོག་བསྟན་པ་རབ་རྒྱས་ཟེར་ཡ། དེ་འདི་ནས་ཡང་ཁོ་གསུང་ཆོས་མང་པོ་ཞུས་ཤག་དེ་ནས་གཞན་པ་གཅིག་དེ་གླང་རྡོར་སྤྲུལ་བའི་སྐུ་ཤེས་རབ་རྒྱ་མཚོ་ཟེར་ཡ་དེ་འདི་ནས་ཡང་གསུང་ཆོས་མང་པོ་ཞུས་ཤག་ད་དེ་རྗེས་དེ་གང་ལྟར་ཀྱང་གསུང་ཆོས་ཞུས་ཟེར་ཇི་ལྟར་ང་ཚོ་ད་གསུང་ཆོས་ཞུས་ཟེར་ན་ལོ་དེ་ཆོས་ཕྱོགས་སྐྱོང་བ་འདྲ་བ་རེད། དོན་དམ་པའི་སྟེང་ནས་སློབ་སྦྱོང་བྱེད་བསྡད་པ་དཔེར་ན་ད་མདོ་ཕྱོགས་དང་སྔགས་ཕྱོགས་དང་རིག་པའི་གཞུང་ལུགས་གཅིག་ལ་སློབ་སྦྱོང་ད་གནང་བསྡད་པའི་གནས་སྟངས་ད་དེ་འདྲའི་ར། དེ་རྗེས་དེ་དེའི་བར་ལ་ཁོ་དུས་ཚོད་མང་པོ་ཞིག་དེ་ནས་གནང་ཤག་ད་ལྟ་གོང་དུ་སྒྲོལ་མ་ལགས་ད་གསུངས་ཡ་གཞན་པ་གཅིག་དེ་ད་ཧུ་ཧུ་དམག་འཁྲུག་དེ། ཧུ་ཧུ་དམག་འཁྲུག་དེ་ངས་ད་ལྟ་དྲན་པ་འདི་ནི་ཕྱི་ལོ་1862་ལོ་ཡིན་མིན། ལགས་སོ། དེ་འདྲའི་རྗེས་ནས་ད་དགོན་པའི་བླ་མ་དཀར་པོ་ཐེངས་དང་པོ་འགྲོ་བ་ཅིག་ཡིན་ས་ཡོད། ད་སྤྱིར་བཏང་གོང་དུ་སྒྲོལ་མ་ལགས་གསུངས་པ་ནང་བཞིན་ངས་སྤྱིར་བཏང་ལོ་རྒྱུས་གཅིག་གོ་ད་སྔ་མ་དོ་སྣང་ལ་ཆེན་པོ་བྱེད་མ་མྱོང་མ་གཏོགས་རྩ་བའི་ད་རྒྱ་ནག་གི་ལོ་རྒྱུས་ཁྲོད་ནས་ཧུ་ཧུ་གི་དམག་འཁྲུག་དེ་ཞེ་པོ་བྱུང་འདུག་དཔེར་ན་ཅིག་སྔ་མ་སྔ་མ་ནས་དེ་ལོ་རྒྱུས་ཡོད་བསྡད་པ་དང་ལྷག་པར་དུ་སྔ་མ་ཤིན་ཅང་ནས་ཡོད་བསྡད་པའི་ཧུ་ཧུ་མང་པོ་ཅིག་གནས་དབྱུང་བཏང་ཡག་གི་དེ་འདྲའི་ལས་འགུལ་གི་སྟེང་ནས་ད་དེང་སང་ང་ཚོ་མི་གི་ཀ་ཅི་ཤོག་དེ་ནས་ཁ་ཆེ་ཆ་ཚང་དེ་ཧུ་ཧུ་རིགས་ཆ་ཚང་བ་དེ་གནའ་སྔ་མོ་མོ་ནས་ཡ་རྒྱ་ནག་གི་རྒྱལ་ཐང་ནས་ཡ་ཕུད་ཡོང་བ་དེ་འདྲ་ཡིན་ས་ར། ད་ལྟ་མ་པུ་ཧྥང་དེ་ལས་མཚོ་སྔོན་སླེབས་ཡ་དེ་ལས་དེ་འདྲས་ཀྱི་ཡང་རྒྱུ་མཚན་ཅིག་ཆགས་ཀྱི་ཡོད་ས་རེད་བ། གང་ལྟར་ཀྱང་ཁ་ཆེ་གི་མི་གི་རྒྱ་ནག་ལ་རྒྱ་ནག་དབུས་ནས་ཡོད་རྒྱུ་ཁ་ཆེ་ཆ་ཚང་དེ་ཐག་ཕུད་ཁོ་ཚོ་ཉེན་ཁ་ཞིག་བཏང་ནས་ཐག་ཕུད་ཡོང་དུས་ད་དེ་འདྲའི་གནས་སྟངས་ནས་ཡིན་ས་རེད། གང་ལྟར་ཀྱང་ད་ཕྱི་ལོ་1862་ལོ་ཡིན་པའི་དེ་ལ་ད་ཧུ་ཧུ་དམག་འཁྲུག་དེ་བྱུང་བ། ཧུ་ཧུ་དམག་འཁྲུག་བྱུང་དུས་ཐེངས་དང་པོ་དགོན་པའི་བླ་མ་ཁོ་རང་ག་ས་དགོན་པའི་བླ་མ་དཀར་པོ་དེ་ལ་དམག་འཁྲུག་དེ་ནང་ལ་ཤི་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་དེ་རེད་འདུག་ཐེངས་དང་པོ་དམག་འཁྲུག་དེ་ལངས་དེ་ནས་ཕར་ཕྱོགས་ལ་དམག་སྟོང་ཕྲག་དང་ཁྲི་ཕྲག་མང་པོ་ཞིག་ལངས། དེ་ནས་ད་མན་ཇུ་གི་ཕྱོགས་ལ་རེད། དེ་ནས་རྒྱ་ནག་གི་ཕྱོགས་ལ་རེད། དེ་ནས་སོག་པོ་གི་ཕྱོགས་ལ་རེད། དེ་ནས་ད་དེ་དང་དེ་ཡིས་མཚོན་པའི་ང་ཚོ་ས་ཁུལ་མང་པོ་ཅིག་ལ་ད་ས་ཁུལ་མང་པོ་དེ་དམག་དང་དམག་འཐབ་པ་རྐྱང་པ་མིན་པ་ད་མི་མང་དཀྱུས་མ་མང་ཚོགས་དེ་ཚོ་ལ་དཔེ་དཀའ་ངལ་འཕྲད། ད་རྒྱུ་ནོམ་པ་འཕྲོག་ཡ་དང་ཁང་པ་མེ་སྲེག་བཏང་ཡ་དང་ལྷག་པར་དུ་ང་ཚོ་བོད་བརྒྱུད་ནང་བསྟན་གྱི་དགོན་པ་ཁག་མང་པོ་ཅིག་དགོན་པ་ཁག་མང་པོ་མེ་སྲེག་བཏང་། གཙུག་ལག་ཁང་གཏོར། སྐུ་གསུང་ཐུགས་རྟེན་བཅག་ཨ་ནི་གསེར་དེ་ཚོ་ཁྱེར། ཨ་ནི་ད་དཔེར་ན་ལྷ་དེ་ཚོ་སྐེ་གཏུབ་ཡ་དང་དེ་ནས་ཕོ་བ་བྲལ་ཡ་དང་དེ་ནས་འདྲ་མི་འདྲ་བྱས། དཔེར་ན་མི་ད་ང་ཚོ་ཆོས་དད་ཡོད་མཁན་མི་གཅིག་བསམ་བློ་ནང་མ་ཤོང་ཡ་དང་ལྟ་ན་མ་བཟོད་ཡ་དེ་ནས་གནས་ཚུལ་ཞེ་པོ་ཅིག་ཡོང་གི་འདུག་ཅིག་ཡོང་དུས་ཅིག་དེ་ནས་མི་མང་ཚོ་དཀའ་ངལ་ཆེན་པོ་འཕྲད་ཡོང་དུས་ཐེངས་དང་པོ་དགོན་པའི་བླ་མ་དཀར་པོ་ཁོ་རང་ད་དེ་ཆ་ཚང་ལས་ཀྱི་རྣམ་སྨིན་བཏང་ཐུབ་པ་ཡིན་དུས་སུ་གཅིག་གིས་དེ་ཟློག་ཐབས་ཡོད་མ་རེད་བསམ་པ་ཅིག་ད་དེ་འདྲའི་གནས་ཚུལ་གྱི་སྟེང་ནས་ངོ་རྒོལ་ལོ་རྒྱུས་བྱས་འདུག་ཡིན་ནའང་ཐ་མ་ཡང་བསྐྱར་ཁོ་རང་བསམ་བློ་བཏང་དུས་ཅིག་བྱས་ཡོང་དུས་ད་དངོས་གནས་དྲང་གནས་མནར་གཅོད་གཏོང་མཁན་དང་མནར་གཅོད་གཏོང་ས་ཞིག་ཡིན་ན་མནར་གཅོད་གཏོང་ས་རེད་ཀྱང་དང་པོ་མནར་གཅོད་གཏོང་མཁན་དེ་ཡ་ང་བ་དང་སྙིང་རྗེ་ད་སྙིང་རྗེ་གི་ཡུལ་རེད། ད་ཁོ་རང་ཚོ་ད་ལྟ་མནར་གཅོད་བཏང་ས་རུ་མཚོན་པ་ཡིན་ན་ ཁོ་རང་ཚོ་ད་ལྟ་སྐྱེ་བ་འདི་དང་ལུས་རྟེན་འདི་ལ་དཀའ་ངལ་འཕྲད་པ་ཙམ་མ་འཕྲད་པ་དང་སྐྱེ་བ་འདིའི་ཚེ་སྲོག་ཤོར་བ་ཙམ་མ་གཏོགས་སྐྱེ་བ་ནས་སྐྱེ་བ་སྐྱེ་བ་གཏན་གྱི་འདུན་མ་ལ་ཁོ་ད་གནོད་སྐྱོན་ཡོང་བའི་བྱ་བ་ངན་པ་དེ་འདྲ་བྱེད་ཀྱི་ཡོད་མ་རེད། དེ་ལས་མནར་གཅོད་གཏོང་མཁན་དང་དམར་གསོད་གཏོང་མཁན་དང་ཁོ་རང་ཚོ་དེ་དཔེ་དེ་ད་ལྟ་གི་ལས་ངན་པ་འདི་ལ་བརྟེན་ནས་མ་འོངས་ན་བསྐལ་པ་ནས་བསྐལ་པ་ངན་སོང་གི་གནས་ལ་བསྡད་དགོས་ཡ་དེ་འདྲའི་ལས་ཚ་པོ་ཆེ་མང་པོ་བསགས་ཡོང་གི་འདུག་ད་འདི་འདྲའི་མུ་མཐུད་དེ་ལས་ངན་འདི་བསགས་བཅུག་པ་ཡིན་ན་ཁོ་རང་ཚོ་རྣམ་པ་དེ་ཅི་རེད་ཅི་རེད། དེ་ལས་ངོས་ནས་ད་ང་རང་གི་འགན་འཁུར་ཐབས་ཤེས་ནང་ཞིག་བྱས་དེའི་ལས་དེ་མཚམས་ཆོད་པ་ཞིག་ལས་ངན་པ་དེ་མཚམས་ཆོད་པ་ཞིག་བྱེད་ཀྱི་ཡིན། ག་རེ་དེ་བྱས་པ་ཡིན་ན་ད་ང་རང་རང་ལ་མཚོན་ན་ཧ་ཅང་གི་རྣམ་སྨིན་ཆེན་པོ་ཡིན་པ་དང་ཉེས་པ་ཆེན་པོ་རེད། དེ་ཡིན་ན་ཡང་ཕར་ཕྱོགས་ཀྱི་ལས་ངན་པ་དང་མཚམས་གཅོད་ཡག་གི་ཆེད་དུ་ངས་བསྐལ་པ་ག་ཚད་དང་སྐྱེ་བ་ག་ཚད་ལ་ལས་ངན་པ་མྱོང་དགོས་ཡིན་ན་མྱོང་གི་ཡིན་བསམ་པ་དེ་ནས་སྙིང་སྟོབས་ཟེར་ན་ད་དེ་འདྲའི་སེམས་ཤུགས་ཀྱི་སྟེང་ནས་ཐག་གཅོད་འགྲོ་ཅེས། ཐ་མ་གང་ལྟར་ཀྱང་ད་གོང་དུ་དྲང་ལ་སོང་བ་ནང་བཞིན་ད་ཁོ་རང་དགེ་སློང་རེད། དགེ་སློང་གི་སྡོམ་པ་དེ་ཡར་ཕུལ། ད་དགེ་སློང་སྡོམ་པ་ང་ཚོ་དགེ་སློང་སྡོམ་པ་ཕུལ་སྟངས་དེ་ཅི་དང་འདྲ་མི་འདྲ་ཡིན་ཅེས། ད་སེམས་ལྡན་གང་ཟག་འདི་ནས་ཕུལ་སྟངས་དང་དེ་ནས་སེམས་ཉིད་གོ་སོགས་ཐོག་ནས་དེ་ནས་འདི་ནས་ཕུལ་རྒྱུ་ཡོད་ས་རེད། ཡིན་ནའང་འདི་ད་དགོན་པའི་བླ་མ་དཀར་པོ་དེ་ད་ཁོ་རང་ཕུལ་ས་དེ་ནས་ཚད་ལྡན་རང་མ་རེད། དེ་ནས་བྱམས་པ་གི་སྐུ་མདུན་ལ་ཕུལ་བ་དེ་འདྲའི་ཁོ་ད་ལོ་རྒྱུས་རང་གཅིག་ཡོད་པ་རེད། ད་ཅི་ང་ཚོ་རྗེ་བཙུན་བྱམས་པ་མགོན་པོ་སྐུ་བཞེངས་པ་དེའི་མདུན་ནས་ད་སྡོམ་པ་དེ་ཕུལ། སྡོམ་པ་ཕུལ་བའི་སྐབས་ལ་ཡང་ངས་སྡོམ་པ་ཕུལ་དགོས་ཡ་ད་ཞེ་ས་མ་ཞུས་ན་རྒྱུ་མཚན་རང་དེ་འདྲའི་འདི་འདྲ་ཡིན། ནས་མ་འོངས་པ་ན་བསྐྱར་དུ་ང་ལ་ད་དགེ་སློང་གི་སྡོམ་པ་དེ་ཡང་བསྐྱར་ལེན་ཡག་གི་གོ་སྐབས་ཅིག་ཡོང་བ་ཤོག་ཟེར་ཡ་འགྲོ། དེ་འདྲའི་སྨོན་ལམ་འདྲ་ཅིག་བརྒྱབ་པས་དེ་ནས་སྡོམ་པ་དེ་ཕུལ། ད་མ་ཎི་འདྲ་ཁྲིད་པ་རེད། མ་ཎི་ཁྲིད་པའི་སྐབས་དེ་ཁྱད་མཚར་ཡ་མཚན་པོ་འདྲ་ཅིག་འདུག་ཇི་ལྟར་ང་ཚོ་བོད་ཀྱི་བླ་མ་དེ་ཚོ་རྣམ་ཐར་ནང་བཞིན་བྱས་ནས་འདི་དམིགས་བསལ་ག་རེ་ཞུ། དཔེར་ན་བོད་པའི་བླ་མ་ཞིག་གིས་དམག་དཔུང་ཞིག་འགྲོ་བ་དེ་དཀོན་པོ་འདྲ་ཅིག་རེད། ཡིན་ན་བོད་པའི་བླ་མ་དཀར་པོ་ན་ཁོ་རང་དང་དུ་བླངས་པའི་སྟེང་ན་དམག་དཔུང་ཞིག་འགྲོ་བ་རེད། དམག་དཔུང་ཞིག་འགྲོ་བའི་སྐབས་དེ་ཇི་ལྟར་བསམ་བློ་གི་སེམས་ཤུགས་དང་སྙིང་སྟོབས་ཡོད་པ་ཙམ་མ་ཡིན་པ། ད་དེ་སྔ་དམག་གི་སློབ་སྦྱོང་ནང་ཁྱོན་ནས་ཡོད་པ་མ་རེད། དམག་གི་སྦྱོང་བརྡར་ཁྱོན་ནས་ཡོད་པ་མ་རེད། ཕར་ཕྱོགས་ཀྱི་དགྲ་དེ་ཧ་ཅང་གི་སྟོབས་ཆེན་པོ་ཞིག་ལ་དམག་འཐབ་བྱེད་དགོས་རེད། དེ་ཐེངས་དང་པོ་ཁོ་རང་དམག་དཔུང་བྱེད་པའི་སྐབས་ལ་དམག་མང་པོ་བསྡུས། དམག་དེ་དུས་ཐེངས་དང་པོ་དེ་དམག་12000ཅིག་ཡོད་ས་རེད། བོད་པ་15དེ་བོད་པ་15དེ་ཡིན་ས་མ་རེད། ད་མན་ཇུ་ད་ལྟ་ཞུས་ཙང་ཁོ་རང་གི་དམག་རྒྱབ་སའི་ས་ཆ་དང་དེ་གའི་ཚང་མ་ང་རང་ཚོ་བོད་ཀྱི་ཡུལ་འདི་ཆགས་ཀྱི་ཡོད་མ་རེད། ད་ཁོ་རང་གཙོ་བོ་དེ་ཡིན་པ་ཡིན་ན་སློབ་མའི་ནང་ལོགས་ལ་ད་ལྟ་ཐེ་ཝན་ནང་བཞུགས་པའི་ད་བོད་ཀྱི་ནི་རིག་གནས་ལ་ཉམས་ཞིབ་གནང་མཁན་ཞུས་ན་འགྲིག་མེད་འགྲོ། བསོད་ནམས་དབང་རྒྱལ་ལགས་ཞུ་ཡ་ཞིག་འདུག་ཁོ་རང་གིས་བླ་མ་དཀར་པོ་ཁོ་རང་གི་ད་ལོ་རྒྱུས་ཅིག་གི་རྣམ་ཐར་ཅིག་ངོ་སྤྲོད་གནང་གི་འདུག་འདི་ནང་གསུང་ཡ་བྱས་ན་ཁོ་རང་གི་སློབ་མའི་ནང་ལོགས་ལ་ཡུ་གུར་ཡོད་རེད། ཧ་སི་ཁ་པ་ཡོད་རེད། སོག་རིགས་ཡོད་རེད་གསུང་གི་འདུག་བྱས་ཙང་འདི་ཡིན་དུས་ཀ་ནས་ཅིག་གི་སོ་སོ་རིགས་རུས་གཅིག་པའི་བོད་པ་མ་ཡིན་པ་མི་རིགས་གཞན་དག་གི་སློབ་མ་མང་པོ་ཅིག་ཡིན་དུས་འདི་གས་ཀྱི་ཆེད་དུ་དམག་ལ་ཕེབས་པ་ཟེར་བྱས། ཡང་འདི་ང་རང་ཚོའི་བོད་པའི་ལོ་རྒྱུས་ནང་ནས་བྱས་ན་ཡང་དམིགས་བསལ་ཅིག་རེད་བ། ལགས། ད་རང་ད་དེ་རྩ་བའི་ད་མི་རིགས་མ་འདྲ་བ་དེ་ཚོ་ཆེད་དུ་ཟེར་ན་ཁྱེད་རང་ང་ཚོ་ད་ཁོ་ད་འཇིག་རྟེན་མིའི་ལོ་རྒྱུས་བཤད་སྟངས་རང་གཅིག་རེད། དེ་གཅིག་གི་ད་རང་རེད། དེ་ནས་གཞན་པ་གཅིག་དེ་ད་བསྟན་པ་སྲུང་སྐྱོབ་ཆེད་དུ་ཟེར་ན་འགྲིག་དེ་གཅིག་རེད། དེ་ནས་གཞན་པ་གཅིག་དེ་ད་ཅི་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་གནོད་པ་བྱེད་མཁན་ཁོ་རང་ཚོ་ལས་ངན་པ་དེ་མཚམས་འཇོག་ཡག་གི་ཆེད་དུ་ད་ངས་དེ་བྱེད་ཀྱི་ཡིན་བསམ་པ་གཙོ་བོ་གནས་སྟངས་དེ་འདྲའི་སྟེང་ནས་བྱུང་བ་རེད། ད་གང་ལྟར་ཀྱང་ཁོང་དམག་གི་དེ་འདྲའི་སློབ་སྦྱོང་ཟེར་ན་སྦྱོང་བརྡར་ཁྱོན་ནས་མེད་མཁན་གཅིག་ལ། ཐེངས་དང་པོ་ཁོ་རང་དམག་དཔུང་བྱས། དེ་ནས་མ་ཎི་ཁྲིད་འགྲོ་བའི་སྐབས་དེ་ལ་དེ་འདུག་ད་དམག་ཡི་བཤམས་སྟངས་དང་ནི་བང་སྒྲིག་དང་ཆ་ཚང་བཀོད་པ་བཞག་འོང་དུས། ད་ང་ཚོ་དམག་ག་ས་ཐོབ་མ་ཐོབ་ཟེར་ཡ་དེ་གཅིག་དེ་དམག་ཇུས་རེད་འདུག་དམག་ཇུས་ག་ཚོད་འཁྱེར་ཡོད་མེད་དེ་ཁྱོན་ནས་དམག་ཐོབ་མ་ཐོབ་ཁྱད་པར་ཡོང་། ད་དེ་ནས་ཁོ་རང་དམག་ཇུས་དེ་པས་དེ་སྔ་དམག་གི་ཉམས་མྱོང་ཡོད་མཁན་སུ་གཅིག་གིས་མཐོང་མ་མྱོང་བ་མ་འདྲ་བ་འདྲ་ཞིག་ཁོ་དམག་ཇུས་མ་འདྲ་བ་ཞིག་བསྟན་པ་རེད་ཟེར་ནས། ད་དེ་ནས་གང་ལྟར་ཀྱང་དེ་ནས་དམག་འཁྲུག་ཅིག་དམག་འཁྲུག་ད་ཐེངས་མ་མང་པོ་ཞེ་པོ་ཅིག་འདུག་དམག་འཁྲུག་ཅིག་དམག་འཁྲུག་ཅིག་དངོས་གནས་བསད་བཞག་པ་དེ་གྲངས་ཀ་ཡོད་ས་མ་རེད། སེམས་ཅན་དེ་བསད་འཕྲོག་དཔེ་དེ་ཞེ་པོ་ཅིག་འདུག་ད་ཡ་མཚན་པོ་གཅིག་དེ་ད་དེ་ནས་དམག་འཁྲུག་མང་པོ་བྱས་ནས་ངས་དཔེ་མཚོན་ནང་བཞིན་ཡ་མཚན་པོ་གཅིག་དེ་ཐ་མ་གཅིག་དེ་ད་དགོན་པའི་བླ་མ་དཀར་པོ་ཁོ་རང་ཁོ་རང་ལ་རྟ་ནག་པོ་གཅིག་ཡོད་པ་རེད། རྟ་ནག་པོ་དེ་ཡང་ཁོ་རང་གི་དད་ལྡན་སློབ་མ་གཅིག་ཁོ་ལ་ཕུལ་བ་རེད། ཕུལ་བའི་སྐབས་དེ་ད་འདི་ད་ང་ཁོ་ར་དགོས་ཡ་དེ་ཏག་ཏག་རག་སོང་། འདི་སྔ་མ་ནས་ང་གཉིས་ལ་ལུགས་དང་སྨོན་ལམ་གཅིག་ཡོད་ཟེར་ཡ་དེ། རྟ་ནག་པོ་མ་འདྲ་བ་གཅིག་ཡོད་ཟེར། དེ་ཡིན་ཐ་མ་གཅིག་ཁོ་རང་དང་དེ་ནས་ཁོ་རང་གི་འཁོར་བློན་པོ་ཟེར་ན་འདྲ་དམག་དཔུང་དེ་འདྲའི་ད་30ཐམ་པ་མ་གཏོགས་ཡོད་ས་མ་རེད། འོ་དེ་ཚོ་ཡོང་བའི་སྐབས་ལ་ཧུ་ཧུ་དམག་སྟོང་ཕྲག་འགའ་ཞིག་ཡོད་ས་གི་དེ་འདྲའི་དམག་སྡེ་གཅིག་ལ་ཐུག་པ་རེད། ཐུག་པའི་སྐབས་དེ་ད་ཁྱོད་ཚོ་ད་གཞན་པ་ཚོ་ད་ང་ཚོ་དཔེ་བསགས་སོང་། ང་ཚོ་དམག་30མ་གཏོགས་ཡོད་མ་རེད། ཁོ་ཚོ་འདི་འདྲའི་དམག་གི་ད་དཔུང་སྡེ་ཆེན་པོ་གཅིག་ང་ཚོ་ཁྱོན་ནས་ལག་འཁེལ་གི་མ་རེད། ད་ང་ཚོ་ལྐོག་ནས་བྲོས་ན་ཟེར་དུས་དགོན་པའི་བླ་མ་གིས་རྩ་བ་ནས་བྱེད་དགོས་མ་རེད། ང་ཡོད་པའི་ན་ཁྱོད་ཚོ་རྩ་བ་ནས་བྱེད་མི་དགོས། ང་ཚོ་དམག་འཐབ་གི་ཡིན་ཟེར་ནས། དེ་ནས་ཁོ་ཚོ་དམག་འཐབ་འདུག་ཁོ་ཚོ་དམག་30ཐམ་པ་དེ་ཕར་ཕྱོགས་ཀྱི་དམག་སྟོང་ཕྲག་འགའ་ཞིག་ཡོད་པའི་དམག་སྡེ་དེ་ནང་ཕར་ཕར་རྒོལ་འགྲོ་རྒྱུ་ཕར་འགྲོ་འདུག་འགྲོ་བའི་སྐབས་དེ་དཔེ་དེ་དམག་སྒར་དེ་གཏོར་ནས་ཡར་གཏོར་མར་གཏོར། དམག་སྒར་དེ་གཏོར་མ་གཏོར་མེད་ཆ་ཚང་གཏོར། མཚོན་ཆ་མང་པོ་ལེན། རྟ་མང་པོ་ལེན། དེ་ནས་རྒྱུ་ནོར་མང་པོ་ལེན། དེ་ནས་དམག་མི་མང་པོ་བསད། དམག་སོང་བཟུང་མང་པོ་བྱས་ཞེ་པོ་བྱས་འདུག་བྱས་པའི་སྐབས་དེ་ཐ་མ་དེ་དམག་ཅིག་ཐ་མ་ཁོ་རང་རྒྱལ་ཁ་འགྲོ་ཐུབ། དེ་ནས་དམག་མང་པོ་བཟུང་ཚར་ཡོང་དུས་ད་མི་འགའ་ཞིག་གིས་དམག་མི་དེ་ཚོ་སྐད་ཆ་དྲིས་པ་རེད་ཟེར། ད་དམག་བཟུང་བཞག་རྒྱུ་དེ་ཚོ་ལ། ཁྱོད་ཚོ་དམག་འདི་ནས་དམག་དཔུང་སྡེ་ཆེན་པོ་གཅིག་ད་ང་ཚོ་ཕྱོགས་ནས་དམག་30ཐམ་པ་མ་གཏོགས་ཡོད་མ་རེད། ཁྱོད་ཚོ་འདི་འདྲའི་ནུས་པ་མེད་པ་ག་རེ་བྱས་སོང་ཟེར་སྐད་ཆ་བཤད་པའི་སྐབས་ལ་ཁོ་ཚོ་མཐོང་སྣང་ལ། ཁོ་ཚོ་མཐོང་སྣང་ལ་རྟ་ནག་པོ་བཏང་ནས་དཔེ་རྒྱབ་ཆ་ཚང་མེ་འབར་བསྡད་མཁན་དེ་འདྲའི་མི་མ་འདྲ་བ་གཅིག་དཔེ་དེ་མེ་དཔུང་གཅིག་དེ་འདྲ་ཡོང་བསྡད་པ་ཡིན་དུས་ང་ཚོ་ད་གཞི་ནས་བྲོས་འགྲོ་བ་ཡིན་ཟེར་ཡ་འདྲ་བོ་ཅིག་ དེ་རྗེས་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཁོ་གྲུབ་ཐོབ་དང་དེ་ནས་ཅིག་མ་འདྲ་བ་འདྲ་བོ་ཞིག་ང་ཚོ་དེ་ཡང་དམག་ཐོབ་ཟེར་ཡ་དེ་བྱས་ན་ང་ཚོ་འཇིག་རྟེན་མི་ལུགས་ཀྱི་སྟེང་ནས་བྱས་ན་དམག་ཇུས་དང་དམག་དཔུང་གི་སྟེང་ནས་རེད། ཡང་གཞན་དག་ཅིག་གི་སྟེང་ནས་བྱས་ན་ཁོ་རང་གི་མཐུ་དང་ནུས་པ་དང་སྟོབས་དང་ཡང་ཐུན་མོང་མ་ཡིན་པ་དེ་འདྲའི་གི་ནུས་པ་སྟེང་ནས་ཡིན་ས་རེད། གང་ལྟར་ཀྱང་དམག་མང་པོ་བརྒྱབ་འདུག་དམག་བརྒྱབ་པ་ཙམ་མ་ཡིན་པར་དམག་བརྒྱབ་པའི་སྐབས་དེ་ལ་མང་པོ་ཞིག་བསད་ཤག་མི་དང་རྟ་དང་དེ་ནས་ངང་མོ་དང་ད་དཔེ་ཤིན་ཅང་དང་སོག་པོ་ཞུ་ན་ངང་མོ་ངང་མོ་དཔེ་ཅུང་མང་པོ་ཡིན་དུས་ངང་མོ་དང་དེ་ནས་མང་པོ་ཞིག་བསད། དེ་འདྲའི་གནས་ཚུལ་ནང་མང་པོ་ཞིག་ད་བྱུང་འདུག་པ་འདི་གནས་སྟངས་ནང་གཅིག་རེད། དམག་འཐབ་སྟངས་དེ་སྤྱིར་བཏང་གྲངས་ཀ་ནང་དཔེ་མང་པོ་རེད། དེ་ནས་གྲངས་མཚམས་མཚམས་དེ་བྱེད་ཀྱི་འདུག་ག་དུས་ན་རྒྱལ་ཁ་ཐོབ་བསྡད་པ་དེ་འདྲས་རེད་མི་འདུག་མཚམས་མཚམས་ཕམ་འགྲོ་གི་འདུག་མཚམས་མཚམས་ཕམ། ཕམ་པའི་སྐབས་དེ་ལ་ཡང་ད་དངོས་གནས་ཐབས་མཁས་པོ་འགྲོ་རེད། ཁོ་རང་ཕམ་པའི་སྐབས་དེ་ལ་ད་དམག་མི་དེ་ཚོ་ལ་ང་ཚོ་ལན་གཅིག་ཕམ་པ་ལ་ཁྱོན་ནས་བསམ་བློ་བག་འཁུམས་པ་དང་ཉག་ཆག་དགོས་ཡ་ཁྱོན་ནས་ཡོད་མ་རེད། དཔེར་ན་འཛམ་གླིང་གེ་སར་རྒྱལ་པོ་ཡིན་ན་ཡང་ཉི་མ་རྟག་པར་རྒྱལ་བསྡད་པ་དེ་འདྲས་མ་རེད། ཉི་མ་གཅིག་ཁོ་ཕམ་པ་རེད། ཕམ་པའི་རྗེས་ལ་རྒྱལ་ཁ་ཅིག་ཏན་ཏན་ཡོང་གི་རེད། དེ་རྗེས་ནས་ང་ཚོ་ད་རེས་ཕམ་ཁ་གི་ཉམས་མྱོང་གི་སྟེང་ནས་མ་འོངས་པ་ན་ང་ཚོ་ཁོ་རྒྱལ་ཁ་གི་ཉི་མ་ཅིག་ཡོང་རྒྱུ་ཡིན་པ་ཡིན་དུས་དཔའ་མ་འཁུམས་ཉམས་མ་ཞུམ་ཟེར་ནས། ཡང་ཅིག་ཕམ་ཁ་མྱོང་བའི་སྐབས་དེ་ལ་ཡང་ཁོ་དམག་ཇུས་ཀྱི་སྟེང་ནས་ད་དམག་མི་དེ་ཚོ་ཡང་བསྐྱར་བློ་སྟོབས་ཡར་སྤེལ་ཡག་གི་ཐབས་ཤེས་གནང་མཁན་ཅིག་ད་གང་ལྟར་ཀྱང་དེ་འདྲའི་མ་འདྲ་བ་མང་པོ་ཞིག་འདུག་གང་ལྟར་ཀྱང་དེ་ད་ངས་ཞུ་ཡ་གཙོ་བོ་དེ་ད་གནས་ཚང་དེ་ཚོ་དང་ལྟ་བ་ཡིན་ན་དེ་རེད་འདུག་ཁོ་རང་དཔེ་དེ་མ་འདྲ་བ་འདྲ་ཅིག་ང་ཚོ་བླ་མ་ཅིག་དམག་དཔུང་བྱས་ནས་ད་འགྲོ་བསྡད་པ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ གི་དམིགས་བསལ་ཅིག་རེད་བ། ད་དེ་བྱུང་མྱོང་མེད་པ་འདྲ་ཅིག་ལོང་། ལའང་དེ་འདྲའི་གི་སྟེང་ནས་ད་གང་ལྟར་ཀྱང་ད་དེ་འདྲའི་ཅིག་དེ་འདྲའི་བྱས་པའི་སྟེང་ནས་ཐ་མ་ཅིག་ཉམ་ཆུང་བ་མང་ཚོགས་ཁྲི་ཕྲག་མང་པོ་གི་ཚེ་སྲོག་དེ་བསྐྱབས་པ་རེད། དེ་བཞིན་ཅན་ལ་གྲངས་ཀ་ལ་སེམས་ཡོད་པ་རེད། སྐུ་མདུན་གྱི་མཚམས་སུ་སོང་གི་དང་ང་ཚོ་སྔ་མ་གནའ་སྔ་མོ་ད་རྒྱ་གར་གི་ད་ལོ་རྒྱུས་ཚོ་ལ་མི་སྣ་འདོན་ཐོང་ཅན་ཟེར་ནས་ཅིག་ཡོད་པ་རེད། ཁོ་གི་ཡང་ཅིག་ད་མི་མང་པོ་ཞིག་ན་དེ་བསད་བཞག་པ་དེ་དང་འདྲ་བོ། ད་དཔེར་ན་ང་ཚོ་འདི་འདུག་ད་དཔེར་ན་དགེ་ཚུལ་སློང་རྟེན་ཅན་ཞིག་མི་ཞིག་བསད་བཞག་པ་ཡིན་ན། བསད་པའི་བྱ་བ་དེ་ལ་བརྟེན་ནས་ཁོ་ཉེས་པ་དེ་ཡོང་རྒྱུ་ཡིན་པ་རེད། དེ་ན་བསད་པའི་སྐབས་དེའི་བསམ་བློ་གི་སྟེང་གི་ཀུན་སློང་དེ་ད་ལྟ་གོང་དུ་དགོན་པའི་བླ་མ་དཀར་པོ་ཡིན་ན་གནོད་པ་བྱེད་མཁན་ཁོ་རང་ཚོའི་ལས་ངན་པ་དེ་མཚམས་ཆོད་ཡག་གི་ཆེད་དུ་ཡིན་བསམ་པ་བསམ་པ་ཕན་སེམས་དང་ཀུན་སློང་རྣམ་དག་ཅིག་གི་སྟེང་ནས་བྱས་པ་ཡིན་དུས་དེ་ཁོ་མི་བསད་པའི་བྱ་བ་དེ་ལ་དེ་ཉེས་པ་ཡོད་རེད། དེ་ན་དེའི་ཚུར་ཕྱོགས་ནས་ཡང་བསད་པའི་བྱ་བ་དེ་ཡར་སྐུལ་མཁན་གྱི་བསམ་བློ་གི་སྟེང་གི་ཀུན་སློང་དང་ཕན་སེམས་དེ་ལ་ཡང་ནུས་པ་ཟེར་ན་འདྲ་དེ་ཡང་ཕན་ཡོན་མ་འདྲ་བ་ཅིག་ཡིན་དུས་ཁོ་གཉིས་དེ་རེད་འདུག་ཁོ་གཉིས་རྒྱལ་ཁ་ནང་བསྡུ་ཡ་རེད་འདུག་སོ་སོ་བློས་གཏོང་གི་ད་སོ་སོ་བློས་གཏོང་གི་སྙིང་སྟོབས་དེ། དེ་ཡང་མ་འདྲ་བ་འདྲ་ཅིག་ཡིན་དུས། ད་སྔ་མ་ཅིག་ད་མི་སྣ་འདོན་ཐོང་ཅན་གྱི་ད་མི་བསད་པའི་བྱ་བ་དེ་དང་། དེ་ནས་དགོན་པའི་བླ་མ་དཀར་པོ་དམག་དཔུང་བྱས་ནས་དམག་གི་སྣེ་ཁྲིད་ནས་ད་མི་མང་པོ་བསད། དེ་གཉིས་བྱུང་བ་ལྟ་བུ་ཟེར་ན་འདྲ། ད་ཅིག་ཁོ་དམག་དཔུང་ཅིག་མ་ཅིག་བྱས་པ་མ་གཏོགས་རྩ་བའི་དེ་གཉིས་གནས་སྟངས་ལ་དེ་འདྲ་བོ་འདྲ་བོ་ཅིག་དེ་ཆགས་འགྲོ་གི་འདུག་ལགས་ལ། ཞུས་ཙང་གི་ད་ཁོ་རང་གི་དམག་ནང་ལོགས་ལ་ཞུགས་པ་གསུང་དུས་ག་ནས་གཅིག་ནས་ཡིན་པས་ན་ཆོས་ཕྱོགས་མི་སྣ་ཅིག་རེད། ཡང་དེའི་དམག་ནང་ལོགས་ཞུགས་པ་ཞུ་དུས་ཕན་ཚུན་གྱི་འགལ་ཟླའི་རང་བཞིན་དེ་ཡོང་གི་ཡོད་རེད། ཡིན་ནའི་སྐབས་དེ་དུས་ཀྱི་གནས་ཚུལ་ལ་བལྟས་པ་ཡིན་པ་ཡིན་ན་ཨ་ནི་ཁོ་རང་གིས་སྡོམ་པ་ཕུལ་གནང་ཡ་དང་ཨ་ནི་དེ་ནས་དམག་ནང་ལོགས་ལ་ཞུགས་བྱས་བྱས་མི་མང་པོ་སྲོག་སྐྱོབ་གནང་ཡོད་པ་དེ་ཁོ་རང་གི་ཡང་སྐུ་ཚེའི་ནང་ལོགས་ཀྱི་རྣམ་ཐར་གྱི་ནང་ལོགས་ནས་ཡང་དམིགས་བསལ་ཅིག་ཆགས་ཀྱི། དེ་བཞིན་ཡང་ད་ལྟ་འདི་ཅིག་གསུངས་འདུག་ཡང་ཁོ་རང་བླ་བྲང་ཁུལ་གྱི་གསེར་ཁང་ཆེན་མོ་དེ་གསེར་གྱི་རྒྱ་ཕིབས་མཚོན་པའི་ཨ་ནི་སྐུ་གསུང་ཐུགས་རྟེན་དང་གཙུག་ལག་ཁང་མང་པོ་ཅིག་བཞེངས་གནང་བ་མ་ཚད་ཡང་བཀྲེས་ལྟོགས་ཀྱིས་མནར་བའི་སེམས་ཅན་ལ་སྦྱིན་པ་བཏང་གནང་ཡ་སོགས་ཀྱི་སྤྱི་ཚོགས་ཀྱི་ཕན་བདེའི་ཕྱག་ལས་མང་པོ་ཅིག་གནང་ཡོད་ས་རེད་ལ། ཡང་ད་ལྟ་ཁོ་རང་དང་དམིགས་བསལ་འབྲེལ་བ་ཡོད་པའི་ཚ་རྡོར་གྱི་སྤྲུལ་སྐུ་དབུས་སུ་ཨ་ནི་གདན་འདྲེན་ཞུས་པའི་སྐོར་འདུག་བྱས་ཙང་ད་ལྟ་ནི་སོག་པོ་ཡོད་སའི་ཁུལ་དེ་གས་ལ་དགོན་པ་བསྐྱོན་པ་དང་ཨ་ནི་དེ་ནས་ས་གནས་ཀྱི་མང་ཚོགས་ཚོས་ད་ལྟ་རྒན་ལགས་ཀྱིས་གསུངས་ནང་བཞིན་གྱི་སོག་སྐད་ཀྱི་ཐོག་ནས་མིང་ཐོགས་སྟངས་འདི་ངོ་སྤྲོད་ཅིག་གནང་སོང་། ད་འདི་ནང་ལོགས་ཚ་རྒན་ཚ་རྒན་ཞུ་དུས་ག་ནས་ཨ་ནི་དཀར་པོ་ཞུ་དགོས་ཡོད་རེད་གསུང་གི་འདུག་ད་ག་ནང་བཞིན་གྱི་ད་སོག་པོའི་གདུལ་བྱ་ཡོད་སའི་ས་ཁུལ་འདི་གཅིག་པོ་མ་ཡིན་པ་དེ་མིན་གྱི་སོག་པོའི་ནང་ལོགས་ལ་ཐ་ན་གསུང་ཡག་བྱས་པ་ཡིན་ན་ཨུ་རུ་སུ་ལ་ཉེ་བའི་ད་སོག་ཡུལ་གྱི་ཁུལ་དུ་ཕར་ལ་དགོན་པ་བརྒྱབ་གནང་བ་དང་གི་སྨོན་ལམ་ཚུགས་པ་དེ་འདྲས་ཀྱི་ཡང་མཛད་རྗེས་ཅིག་ཡོད་ས་རེད་བ། འདུག་ལ། ད་རང་བླ་བྲང་གི་ད་གསེར་སྡོང་ཆེན་པོའི་རྒྱ་ཕིབས་བཟོ་བ་རེད་ཟེར་ཏེ། ད་ན་ཅིག་ད་ན་ངེད་གཉིས་ཀྱི་ད་གོང་ནས་སྐད་ཆ་བྱུང་བ་ནང་བཞིན་རྩ་བའི་ད་ཁོ་རང་སྐུ་ན་གཞོན་དུས་སུ་ན་སྔ་མ་བླ་བྲང་ཕེབས་པའི་སྐབས་དེ་ནས་བཟུང་སྟེ་ད་གསེར་སྡོང་ཆེན་པོ་ལ་སྐོར་ར་མང་པོ་ཞིག་ཕེབས་ཀྱི་ཡོད་ས་རེད། ད་གསེར་སྡོང་ཆེན་པོ་ལ་ཁོ་གཞུང་གི་བར་སེང་དེ་ལ་གསེར་སྡོང་ཆེན་པོ་ལ་སྐོར་ར་ཕེབས། གསེར་སྡོང་ཆེན་པོ་སྐོར་ར་ཕེབས་པའི་སྐབས་དེ་ཁོ་དང་མཉམ་དུ་སྐོར་ར་ཕེབས་མཁན་བླ་མ་གཅིག་གིས་ཉི་མ་གཅིག་གསུངས་འདུག་མ་འོངས་པ་ན་གསེར་སྡོང་ཆེན་པོ་སྒང་ལ་གསེར་གྱི་རྒྱ་ཕིབས་ཅིག་རྒྱག་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད། དེ་ཁྱེད་རང་ལ་འགན་ཡོད་པ་རེད། ཁྱེད་རང་ནུས་ཀྱི་རེད་ཟེར་ཡ་ཅིག་ལུང་བསྟན་ཟེར་ན་འདྲ། ད་དེ་འདྲའི་སྐད་ཆ་ཅིག་ཡོད་ས་རེད། དེ་འདྲའི་སྟེང་ནས་ད་ཀུན་མཁྱེན་འཇམ་དབྱངས་བཞད་པ་གིས་ཕལ་ཆེར་འཇམ་དབྱངས་བཞད་པ་སྐུ་ཕྲེང་གསུམ་པ་འཇིགས་མེད་རྒྱ་མཚོ་དེ་ཡིན་གྱི་ནས་ཀུན་མཁྱེན་འཇམ་དབྱངས་བཞད་པ་གིས་གཙོ་བོའི་ཆབ་ཤོག་ཟེར་ན་གསུང་འཕྲིན་ཅིག་གནང་། དེ་འདྲའི་ཅིག་ན་ཟེར་ནས་གསུང་འཕྲིན་ཅིག་གནང་། དེ་ནས་གསུང་བ་ནང་བཞིན་ཐ་མ་གང་ལྟར་ཀྱང་ད་བླ་བྲང་དེ་ལ་ད་གསེར་སྡོང་དེ་ལ་གསེར་གྱི་རྒྱ་ཕིབས་ཅིག་ད་བྱས་པ་དང་དེ་ནང་བཞིན་དེ་རྐྱང་པ་མ་པ་ངས་དེ་དང་དེ་ནས་སྐད་ཆ་གཞན་དག་ཅིག་ཞུས་པ་ཡིན་ན། ད་འདི་འདྲའི་ད་དཔེར་ན་ དེ་སྐབས་དེ་ལ་ཁོ་བཀྲ་ཤིས་ལྷུན་པོ་ནས་པཎ་ཆེན་ཕལ་ཆེར་པཎ་ཆེན་སྐུ་ཕྲེང་བརྒྱད་པ་ཡིན་ས། པཎ་ཆེན་སྐུ་ཕྲེང་བརྒྱད་པའི་གི་ཡང་ད་ཆབ་ཤོག་འདྲ་བོ་དེ་འདྲ་ཡོང་བ་རེད། ད་དེ་སྐབས་དེ་དགོན་པའི་བླ་མ་དཀར་པོ་དེ་དམག་དཔོན་15་མ་པ་བླ་མ་ཡིན་པ་དང་བླ་མ་དང་དམག་དཔོན་15་མ་པ་ཁོ་རང་བཞིན་གྱི་རྒྱ་དཔོན་ཆེན་པོ་འདྲ་བོ་ཆགས་ཏེ། རྒྱ་དཔོན་ཆེན་པོ་ཆགས་དགོས་པའི་རྒྱུ་མཚན་གཙོ་བོ་དེ་རྒྱ་ནག་གོང་མ་དང་ད་ཁོ་རང་ཚོ་བར་དུ་འབྲེལ་བ་ནོ་དམིགས་བསལ་གྱི་བྱུང་ཚར་ཡོད་པ་རེད། དེ་རྗེས་དེ་རྒྱ་ནག་གོང་མ་དང་འབྲེལ་བ་ཡོད་པའི་དེ་གནས་སྟངས་དེ་ནི་ཁོ་རང་རང་བཞིན་མ་འདྲ་བ་ཅིག་ཆགས་འགྲོ་གི་འདུག་ད་རྒྱ་ནག་གོང་མ་དང་འབྲེལ་བ་བྱུང་སྟངས་དེ་ད་ཡུལ་ཁམས་མང་པོ་ཅིག་སྲུང་གཉེར་ནས་བསྐྱབས། ཨ་ནི་དཀའ་སྡུག་ལས་བསྐྱབས་ཡོང་དུས་རྒྱ་ནག་དང་ད་མན་ཇུ་གི་ཨམ་བན་དང་དེ་ནས་དམག་དཔུང་དེ་ཚོ་ད་དགོན་པའི་བླ་མ་དཀར་པོ་རྩ་བའི་ཁྱོད་སུ་ཡིན་ཁྱོད་གང་ནས་ཡོང་ལ་ཁོ་ཚོ་གནས་སྟངས་ཧ་གོ་གི་མི་འདུག་དམག་དཔུང་ཡིན་འགྲོ་བསྡད་པ་མ་གཏོགས་རྩ་བའི་ཁོ་རང་རྒྱབ་ལྗོངས་ལོ་རྒྱུས་ནང་ཧ་མ་གོ་བསྡད་དུས་ད་ཁྱེད་རང་གི་གནས་སྟངས་རྩ་བའི་ཁོ་རང་ག་རེ་བྱེད་ཡོད་པ་ནི་ཁོ་ཚོ་མིག་གིས་མཐོང་གི་ཡོད་པ་རེད། ཡིན་ནའང་ཁྱེད་རང་གི་ད་བྱ་བ་དེ་ལ་དོགས་པ་ཡོད་པ་མ་རེད། ཡིན་ནའང་ཁྱེད་རང་རྒྱབ་ལྗོངས་ཁྱོད་ག་བ་ཡིན་ཁྱོད་གང་ནས་ཡིན་ཁྱོད་ད་རྒྱབ་ལྗོངས་དྲིས། རྒྱབ་ལྗོངས་གོ་སྤྲོད་དགོས་པའི་རྒྱུ་མཚན་གཙོ་བོ་དེ་ང་ཚོ་ད་མན་ཇུ་གོང་མ་ལ་ཡ་ད་སྙན་སེང་ཕུལ་ཡ་ཡིན། སྙན་སེང་ཕུལ་ཡི་བཏང་ན་མ་འོངས་པ་ན་ཁྱེད་རང་ལ་ཆེ་བསྟོད་དང་གོ་གནས་དམིགས་བསལ་བ་དེ་འདྲའི་རག་ཡ་དེ་འདྲའི་ཆེ་ཟེར་གི་དེ་ད་ཁྱེད་རང་ང་བླ་མ་ཆེན་པོ་དེ་འདྲའི་ཡིན་མིན་ང་འཇོན་པོ་དཀོན་པོ་དེ་འདྲའི་ཡིན་མིན་ང་འཆམ་ནས་སྡོམ་ནས་འགྲོ་དེ་གའི་སྤྲང་པོ་ཅིག་ཡིན་ཟེར་ཡ་འདྲ་དེ་འདྲའི་གནས་ཚུལ་ནང་ཞེས་དེ་ཅིག་ད་ལྟ་གང་ལྟར་ཡང་ད། གསུང་ཡ་བྱས་པ་ཡིན་ན་ཁོ་རང་ལ་ཡང་དགུང་ལོ་32་ལ་ཕེབས་པའི་སྐབས་ལ་ཆོ་ལོ་ཞུས་ནའི་རེད། དམག་དཔོན་ཆེན་མོ་ཟེར་ཡ་དེ་མཚན་གཅིག་གི་ཕུལ་བ་ཟེར་བྱས་འདུག་ཨ། ད་སྐབས་དེ་དུས་ཡིན་པས་ན་མན་ཇུ་ཆིང་གིས་རྒྱ་ནག་དེ་ཟིན་བསྡད་པའི་དུས་ཚོད་དེ་ཆགས་ཡོད་རེད་ལ། ཁྱབ་ཁོངས་ནང་ལོགས་ནས་ཡང་ཁ་ཆེའི་དམག་དེ་ཆ་བཞག་པ་ཡིན་ནའི་ལས་རྒྱ་ནག་གི་ད་སྐབས་དེ་དུས་ཀྱི་མན་ཇུ་ཆིང་གི་འོག་ལ་ཡོད་པའི་ཁ་ཆེའི་ཡང་དམག་འཁྲུག་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་ལྟ་ཅིག་གི་ཐོག་མར་རྒྱ་ནག་གོང་མའི་ནི་ཆེ་བསྟོད་ཀྱི་ད་མཚན་ཕུལ་བ་དེ་ཁོ་རང་གིས་ཞལ་བཞེས་གནང་ཡོད་མ་རེད་ཅིག་འདུག་ཨ། དེ་རྒྱུ་མཚན་ནོ་དེ་རེད། ཞལ་བཞེས་མ་གནང་དགོས་པའི་རྒྱུ་མཚན་དེ་དམིགས་བསལ་ཆབ་སྲིད་དང་འབྲེལ་བ་ནོ་ཞིག་ད་ཡོད་ས་མ་རེད། ད་ཁོ་ཚོ་རྒྱ་ནག་གོང་མ་ལ་སྙན་སེང་ཕུལ། སྙན་སེང་ཕུལ་ཡོད་ཀྱི་ནི་ཐ་མ་རྒྱ་ནག་གོང་མ་ཁོ་ལ་ད་གནས་ཚུལ་ཆ་ཚང་རྒྱུས་ལོན་ནོ་ཅིག་རྒྱུས་ལོན་ཅིག་ངོ་ནི་ཁོ་ལ་ཆོ་ལོ་ཅིག་སྤྲད། ཨ་ཆེ་ཧོ་ཐོ་ཐུ་ཟེར། ཨ་ཆེ་ཧོ་ཐོ་ཐུ་ཟེར་དེ་ཆོ་ལོ་དེ་སྤྲད་འདུག་ཨ། ཨ་ཆེ་ཧོ་ཐོ་ཐུ་ཟེར་ཆོ་ལོ་སྤྲད་པའི་སྐབས་ལ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ཆེ་ཟེར་ཡ་དེ་དྲིན་ཆེན་ཟེར་ན་འདྲ་དེ་རེད། དེ་རྗེས་དེ་ཧོ་ཐོ་ཐུ་ཟེར་ཡ་དེ་ཅི་ད་ང་ཚོ་ཡོངས་གྲགས་ཀྱི་འཕགས་པ་དང་སྐྱེས་བུ་དམ་པ་དེ་འདྲ་ལ་སྤྲད་དགོས་ཡ་ཅིག་རེད། དེ་རྗེས་དེ་དགོན་པའི་བླ་མ་དཀར་པོ་ག་རེ་ཟེར་འདུག་ད་ཁོ་ད་གཙོ་བོ་བསམ་བློ་གཏོང་ཡ་དེ་རེད། ག་རེ་ཟེར་དེ་ཆོ་ལོ་དང་ང་ལ་འཚམས་པ་དང་འོས་པ་དེ་འདྲའི་རྩ་བ་ནས་མ་རེད། ངའི་ཚུལ་དང་མི་མཐུན་པ་དང་བྱ་བ་མ་ཡིན་པ་དང་སྤྱོད་པ་ངན་པ་སྐྱ་བོ་ཡང་མ་ཡིན་པ་སེར་བོ་ཡང་མ་ཡིན་པ་དེ་འདྲའི་བར་ནས་ཡོད་མཁན་ང་ཚོ་ཡིན་ན་སྐྱ་མི་སེར་མི་ཟེར་ང་དེ་འདྲའི་མི་གཅིག་དེ་ནས་ཁོ་བདུད་ཕྱོགས་ལ་ག་དུས་ལ་བདུད་པའི་བྱ་བ་མང་པོ་ཤུགས་ཆེན་པོ་བྱེད་མཁན། ང་འདྲ་བའི་སྐྱེས་བུ་གཅིག་ལ་ཨ་ཆེ་ཧོ་ཐོ་ཐུ་ཟེར་དེ་འདྲའི་ཆོ་ལོ་དེ་རྩ་ནས་འཚམ་པོ་ཡོད་མ་རེད། རན་པོ་ཡོད་མ་རེད། ང་ལ་དགོས་མེད་ཟེར་ནས་ཡང་བསྐྱར་ལོག་བཞག་གི་འདུག་ཨ། ཕར་ཡང་བསྐྱར་ལོག་པ་རེད། ཕར་ལོག་པའི་སྐབས་ནས་ཡང་དེའི་གནས་ཚུལ་རྒྱུན་རིང་མང་པོ་ཡོད། གང་ལྟར་ང་ཡང་དུས་ཚོད་ཞེ་དྲག་ཡོད་མ་རེད། ཕར་ལོག་དེ་ནས་ཐ་མ་ཡང་བསྐྱར་ཕར་ལོག་ལོག་པའི་སྐབས་ལ་མན་ཇུ་གོང་མ་གིས་མི་གིས་ད་རྒྱལ་ས་ནས་ཡ་ཆེད་མངགས་ཕོ་ཉ་ཅིག་བཏང་། ཁོ་གནས་ཚུལ་ལ་ཞིབ་འཇུག་ནོ་བྱེད་མཁན་ཅིག་ཅིག་ཞིབ་འཇུག་བྱེད་མཁན་ཅིག་ཁོ་གནས་ཚུལ་ཆ་ཚང་ཧ་གོ། དེ་ནས་ཁོ་མཛད་པ་དང་བྱ་བ་ག་རེ་ག་རེ་བྱེད་མིན་ཆ་ཚང་ཧ་གོ་དུས་ཡང་བསྐྱར་མན་ཇུ་གོང་མ་ཡང་བསྐྱར་ཆོ་ལོ་ཅིག་སྤྲད་ཡ་རེད། ཡང་བསྐྱར་སྤྲད་ཡ་གི་ཆོ་ལོ་དེ་ཕལ་ཆེར་ལེན་ཡོད་རེད། ཧོ་ཐོ་ཐུ་ཀུན་དགའ་རྒྱལ་མཚན་ཟེར་ཡ་དེའི་ཆོ་ལོ་དང་ཐམ་ཀ་དང་དེ་ཚོ་སྤྲད། སྤྲད་པ་ཙམ་མ་ཡིན་པ་སྐབས་དེ་གོང་མ་ད་མན་ཇུ་གོང་མ་ག་རེ་བྱས་འདུག་ཟེར་ན། དེ་རྗེས་ནས་ཡང་བསྐྱར་མན་ཇུ་གོང་མ་ག་རེ་བྱས་འདུག་ཟེར་ན། ད་ཉི་མ་དེ་རིང་ནས་བཟུང་སྟེ་ཁྱེད་རང་གིས་བྱ་བ་ག་རེ་བྱེད་དགོས་ཡོད་མེད་དང་བྱས་རྗེས་ག་རེ་བཞག་ཡོད་མེད་ཆ་ཚང་ང་རང་གིས་ཧ་གོ་གི་ཡོད་ཟེར། དེ་རྗེས་དེ་མ་འོངས་པ་ན་ཁྱེད་རང་ལ་དགོས་མཁོ་གང་ཡོད་པ་དེ་ཅིག་མི་བརྒྱུད་དགོས་མ་དགོས་པ། ང་གོང་མ་ཚང་གི་ཕོ་བྲང་ལ་ཁྱེད་རང་ཐད་ཀར་ཞུས་ན་འགྲིག་གི་རེད། ཡི་གེ་བཏང་ན་འགྲིག་གི་རེད། སྐད་ཆ་བསྐུར་ན་འགྲིག་གི་རེད། མི་བརྒྱུད་ནས་བཤད་མ་དགོས་པ། ད་གོང་མ་ཚང་གི་ད་ཕོ་བྲང་ལ་ཁྱེད་རང་ཐད་ཀར་ཞུས་ན་འགྲིག་གི་ཡོད་ཟེར། དེ་འདྲའི་ཡང་ཐོབ་ཐང་ཟེར་ན་འདྲ། ད་དེ་འདྲའི་གནས་ཚུལ་དེ་འདྲའི་དེ་ཡང་ཁྱེད་རང་ད་གོང་མ་ལ་ཐད་ཀར་ཞུས་ཟེར་དེ་ལས་སླ་བོ་ཁྱོན་ནས་མི་འདུག་ང་ཚོ་ལོ་རྒྱུས་ཀྱི་སྟེང་ནས་ལྟ་བ་ཡིན་ན་མཚམས་མཚམས་ལྷ་ས་ནས་རྒྱ་གར་ད་སྐུ་ཕྲེང་ད་རིགས་གཅིག་གིས་ཨམ་བན་བརྒྱུད་ནས་ཞུ་ཡ་མ་གཏོགས་ཨ་ནི་ད་གོང་མ་ལ་ཐད་ཀར་ཞུས་ན་མི་འགྲིག་ཟེར་ཡ་འགྲོ། དེ་འདྲའི་དཀའ་ངལ་མང་པོ་ཞིག་ཡོང་གི་ཡོད་པ། དེ་ནང་བཞིན་ཁོ་ལ་དམིགས་བསལ་གྱི་གོང་མ་ཚང་ལ་ཐད་ཀར་ཞུས་ན་འགྲིག་གི་ཡོད་ཟེར། དེ་འདྲའི་གནས་ཚུལ་ནང་གཅིག་ཡོད་རེད། གང་ལྟར་དེ་འདྲའི་གི་སྟེང་ནས་ད་གོང་མ་གི་རྒྱབ་ལྗོངས་ཡོད་དུས་གོང་མ་གི་དེ་འདྲའི་ཆོ་ལོ་དང་བརྩི་མཐོང་ནང་མང་པོ་སྤྲད་ཡོང་དུས་རང་བཞིན་གྱི་ཆབ་སྲིད་ཀྱི་རྒྱབ་དཔུང་གི་སྟེང་ནས་ཁོ་ལ་མཐོང་ཚུལ་དང་གནས་སྟངས་དེ་ཡག་པོ་ནང་ཞེ་པོ་ཆགས་བསྡད་པའི་གནས་ཚུལ་དེ་ཡོད། དེའི་སྟེང་ནས་ཁོས་ག་རེ་བྱས་ཡོད་ཟེར་ན། ད་ཚ་རྡོ་བླ་མ་དེ་ལྷ་ས་ནས་ཡར་སྐྱེས་ཟེར། ཚ་རྡོ་དེ་སྔ་མ་ཚ་རྡོ་སྐུ་གོང་མ་དེའི་སྐུ་སྤྲུལ་སྐུ་དེ་རེད། དེ་བྱས་དུས་ཁོས་ད་སྔ་མ་ཚ་རྡོ་དེའི་སྐུ་གོང་མ་དེའི་སྐུ་ཚེ་མཇུག་ནས་བྱ་བ་ཅིག་དང་ཕྲན་བུ་མ་འགྲིག་པའི་དབང་གིས་ད་ཚ་རྡོ་སྐུ་ཕྲེང་རྗེས་མ་དེ་ལྷ་ས་གི་གདན་ས་ལ་ཏག་ཏག་འཁོད་མ་ཐུབ་པའི་དེ་འདྲའི་དཀའ་ངལ་ཡོད་པ་ཡིན་དུས། ད་བླ་མ་གི་ཡང་སྤྲུལ་དེ་ངེས་པར་དུ་ངས་ཁོ་རང་གི་ས་དེ་ལ་ཞུགས་ཐུབ་པ་བྱེད་ཀྱི་ཡིན་ཟེར། དེའི་སྟེང་ནས་ད་ཆེད་མངགས་གི་ཕོ་ཉ་བཏང་། དེ་ནས་ཚ་རྡོ་སྤྲུལ་སྐུ་དེ་ཡར་དབུས་སུ་བཅར། དབུས་སུ་བཅར་བ་ཙམ་མ་ཡིན་པ་ཇི་སྙེད་ཅིག་ཐ་མ་དགའ་ལྡན་ཁྲི་རལ་ཕེབས། དེ་ནས་ཐ་མ་ཡང་བསྐྱར་ད་སྲིད་སྐྱོང་གནང་ཡག་གི་ཁོ་དེ་བར་དུ་ཡོང་དགོས་པའི་ཆ་ཚང་ད་ལྟ་དེ་ད་དགོན་པའི་བླ་མ་དཀར་པོ་གི་ད་མཛད་པ་ཟེར་ན་འདྲ། ཁོ་རམ་འདེགས་ལ་བརྟེན་ནས་བྱུང་བ་ཡིན་པ། གནས་སྟངས་དེ་འདྲའི་འདྲ་ཅིག་ཡོང་དང་སྣང་ལ། ཨོ། ལགས་སོ་ལགས་སོ། ཞུས་ཙང་གི་ད་ད་ལྟ་རྒན་ལགས་ཀྱིས་ཏག་ཏག་གོང་ལ་ཡང་མན་ཇུ་ཆིང་གི་གོང་མ་དང་འབྲེལ་བ་བྱུང་གནང་བ་དང་དེའི་བརྒྱུད་རིམ་གྱི་ལོ་རྒྱུས་འདི་གཅིག་གི་ངོ་སྤྲོད་གནང་སོང་། ཨ་ནི་རྒན་ལགས་འདི་ནས་ད་མུ་མཐུད་ཡང་འདི་ཅིག་ངོ་སྤྲོད་གནང་རོགས་གནང་། ད་ཁོ་རང་ཡང་གཙོ་བོ་གཅིག་འདི་དབུས་ལ་ཕེབས་ཡོད་རེད་བ། ཞུས་ཙང་གཅིག་གི་དབུས་ལ་མ་ཕེབས་གོང་ལ་ཨ་ནི་ཡང་གྲ་སྒྲིག་གནང་སྟངས་ཡིན་ནའི་རེད། ཨ་ནི་འདི་ནས་ད་ང་རང་ཚོ་ཨ་ནི་དབུས་ཀྱི་ཕྱོགས་ལ་ཕེབས་པའི་སྐོར་དང་ཡང་ དབུས་ལ་ཕེབས་ཡག་དེའི་ཐོག་ལ་ཡིན་ནའི་ལས་འགལ་རྐྱེན་བྱུང་ཡོད་ས་རེད་ལ། ཨ་ནི་དེ་ནས་ཡང་སྐབས་དེ་དུས་ཀྱི་ད་བོད་གཞུང་དགའ་ལྡན་ཕོ་བྲང་ནས་སྣེ་ལེན་ཞུ་གནང་སྟངས་དང་། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་དང་ཨ་ནི་མཇལ་འཕྲད་གནང་པ། དེ་བཞིན་ཡང་ཁོ་རང་གིས་ལྷ་སའི་ཨ་ནི་ལྷ་ལྡན་གཙུག་ལག་ཁང་ལ་བསྙེན་རྫོགས་གྲུབ་གནང་པའི་སྐོར་བཅས་འདུག་ཨ། ག་རེ་ཟེར། གུང་པའི་བླ་མ་དཀར་པོ་དེ་དབུས་ལ་ཕེབས་གནའ་སྔ་མོ་ནས་བཟུང་སྟེ་ཁོ་རྒྱལ་བ་པཎ་ཆེན་ལ་ཅིག་ཁོ་མཇལ་ཁ་ཞུ་ཡག་གི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཡོད་ས་རེད། དེ་རྗེས་དེ་ནས་ད་དམག་གི་མཚམས་ནང་ཕྲན་བུ་ཆུ་དེ་རྗེས་དེ་ད་རྩེ་མདོ་དང་དེ་ནས་ཁྲིན་ཏུའུ་བརྒྱུད་ནས་ཡར་ཆབ་མདོ་དང་དེ་བརྒྱུད་ནས་ཡར་ཕེབས་འགྲོ་གི་འདུག་དེ་ཕེབས་དུས་ཕེབས་པའི་སྐབས་ལ་ཁྲིན་ཏུའུ་ནས་ཡོད་རྒྱུ་གི་ཙུང་ཐུང་དེ་ཁོ་བཏང་མ་ཐང་དེ་ཟེར་གྱི་ཡ་རེད། ཡིན་ད་ཁོ་རང་མ་གི་ནས་ཡར་ཕེབས་པའི་སྐབས་ལ་ད་མན་ཇུ་གོང་མ་དང་ཁོ་ཚོ་དམིགས་བསལ་འབྲེལ་བ་ཡོད་དེ་ཨམ་བན་དེ་ཚོ་བརྒྱུད་ནས་མན་ཇུ་གོང་མ་ལ་ཅིག་ད་ཆོག་མཆན་འདྲ་བོ་ཞུ། ད་ཆོག་མཆན་ཞུ་བའི་སྐབས་དེ་མན་ཇུ་གོང་མ་འོས་རྫོང་ནང་ཞུ་སྤྲད་ཡོད་རེད། དཔེར་ན་ཞལ་རྟ་ད་དེ་སྐབས་དེ་མོ་ཊ་ཟེར་ནས་ཡོད་མ་རེད། ཞལ་རྟ་ཕལ་ཆེར་20ནང་གཅིག་ཡིན་ས་ཡོད། ཞལ་རྟ་20ནང་གཅིག་རྟ་50ནང་གཅིག་དེ་ནས་གསེར་དང་དངུལ་དེ་འདྲའི་རིན་པོ་ཆེ་མང་པོ་ཞིག་སྤྲད་འདུག་དེ་ཡི་གང་ལྟར་ད་མན་ཇུ་གོང་མ་གི་ཆོག་མཆན་ཡོད་པའི་སྟེང་ནས་ཁོ་ཡར་ཡོང་གི་ཡོད་རེད། ཡིན་ན་ཡང་ཁྲིན་ཏུའུ་ཙུང་ཐུང་ཟེར་ན་དེའི་ཏག་ཏག་ཧ་མ་གོ། དེ་ནས་ཁོ་ཕྲན་བུ་བཀག་བཞིན་འདུག་བཀག་ད་ཁྱོད་ལྷ་ས་ལ་རྩ་བ་ནས་མ་འགྲོ། མུ་མཐུད་དེ་ང་ཚོ་དང་མཉམ་དུ་ཁོ་དྲག་པོ་དཔུང་སྟོབས་ཀྱི་སྟེང་ནས་གོང་མའི་སྲིད་གཞུང་དང་དེ་ནས་བསྟན་པ་དང་འགྲོ་བ་ལ་གནོད་པ་བྱེད་མཁན་དེ་ཚོ་ཕར་ཚར་གཅོད་བྱེད་རོགས་བྱེད་ཟེར། དེ་ཞུས་དུས་ཁོས་ཉན་ཡོད་མ་རེད། ད་ཁོ་ད་ལྟའི་ཡིན་གཅིག་མིན་བཏང་རོགས་བྱེད། ཁོ་སྔ་མ་ནས་དེ་འདྲ་འགྲོ་རྒྱུ་ཆ་ཅིག་ཡོད་ཟེར། གང་ལྟར་ཚང་མ་དེ་བཞིན་ཡར་ཐོན་ཡོང་བ་རེད། ད་དེ་དཔེ་མཚོན་ཧང་སང་ཡོད་ར་གཅིག་དེ་ད་མདོ་སྨད་ནས་ཡར་དབུས་ཕེབས་པའི་སྐབས་གནའ་སྔ་མོ་དེ་གྲ་སྒྲིག་ནང་ཞེ་པོ་བྱེད་ཀྱི་རེད། ལྷག་པར་དུ་ད་གུང་པའི་བླ་མ་དཀར་པོ་ཁྲིན་ཏུའུ་ནས་ག་རེ་གྲ་སྒྲིག་བྱེད་འདུག་ཟེར་ན། ཁ་བཏགས་རིགས་འདྲ་མི་འདྲ་ཁ་བཏགས་དཔེར་ན་ཁ་བཏགས་265,000གྲ་སྒྲིག་བྱས་ཡོད་རེད་ཟེར། ཨ་མ་ལོ། བྱས་ཙང་དེ་འདྲས་ཀྱི་ངས་འདི་ཧང་སང་ཞིག་ར་སྤྱིར་བཏང་གསེར་དངུལ་ཅན་འདི་ལྟ་ཡིན་ད་ཡིན་ཁ་བཏགས་15ཚོ་ན་265,000གྲ་སྒྲིག་བྱས་ཡོད། ཁ་བཏགས་15སྒམ་གཅིག་ན་སྒམ་125འདྲ་ཟིག་ཡོད་པ་རེད་ཟེར་ནས། ད་ཁ་བཏགས་15དེ་འདྲས་ཡོད་པ་ཡིན། ད་ཅ་ག་གཞན་དག་ག་ཚོད་ཡོད། དཔེར་ན་གསེར་དང་དངུལ་དང་རིན་པོ་ཆེ། དཔེར་ན་ད་ལྷ་ས་གི་ཇོ་བོ་ལ་ཕུལ་ཡ་དང་། རྒྱལ་བ་རིན་པོ་ཆེ་ཕུལ་ཡ། པཎ་ཆེན་རིན་པོ་ཆེ་ཕུལ་ཡ། ད་གདན་ས་གསུམ་ལ་ཕུལ་ཡ། དེ་ནས་རྒྱལ་ཚབ་དེ་ཚོ་ལ་ཕུལ་ཡ། དཔེ་དེ་རེ་རེ་ལ་ཞེ་པོ་དེ་བྱེད་ཀྱི་འདུག་གོང་གི་རྒྱབ་ལྗོངས་ནང་ཡོད་དུས་དཔལ་འབྱོར་གྱི་སྟོབས་ཤུགས་དཔེ་ཆེན་པོ་ཡིན་ས་རེད། ཕེབས་དེ་ནས་ཕེབས་ཡོང་སྐབས་ལ་ད་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཁམས་ཆབ་མདོ་བརྒྱུད་ནས་ཡར་ཕེབས་ཡོང་བར་ཕེབས་ཡོང་དུས་ཀོང་པོ་རྒྱ་མདའ་ལ་ཕེབས་ཡོད། ད་ལྟ་ཀོང་པོ་རྒྱ་མདའ་ནས་ཡར་ལྷ་ས་ཉི་མ་15འདྲ་ཕལ་ཆེར་ཡོད་ས་རེད། དེ་ཕེབས་དུས་ད་སྡེ་པ་གཞུང་ངོས་ནས་བོད་གཞུང་ངོས་ནས་བཀའ་བློན་དང་དེ་ནས་དྲུང་འཁོར་དང་དེ་ཚོ་ཕལ་ཆེར་མང་ག་རེ་ཟེར་བསུ་མ་མང་པོ་ཞིག་ཡོང་གི་འདུག་བསུ་མ་མང་པོ་ཡོད། དེ་ནས་ལྷ་ས་ཕེབས་ཡོད་སྐབས་དེ་ཡང་ལྷ་ས་ནས་ཕེབས། ད་དེ་སྐབས་དེ་རྒྱལ་ཚབ་དེ་ཕལ་ཆེར་འདི་ཡིན་ས་རེད། ད་རྒྱལ་ཚབ་ཟེར་ན་སྲིད་སྐྱོང་། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་སྐབས་དེ་དགུང་ན་དཔེ་ཆུང་ཆུང་རེད། རྒྱལ་བ་རིན་པོ་ཆེ་1876ལོ་ཡིན་ས་ལ་གཅིག་འཁྲུངས་པ་རེད། གུང་པའི་བླ་མ་དཀར་པོ་དེ་ལྷ་ས་ཕེབས་དེ་ཕལ་ཆེར་དགུང་ལོ་47དང་48ཡིན་ས། དེ་རྗེས་དེ་ཕྱི་ལོ་1781་82དེ་བར་དུ་ལ་ཕལ་ཆེར་ཡིན་གྱི་རེད། དེ་བར་དུ་ལ་ཕེབས་དུས་དེ་སྐབས་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་དེ་ཕལ་ཆེར་དགུང་ལོ་5་6དེ་འདྲ་ཡིན་གྱི་རེད། ད་དཔེར་ན་དཔེ་དགུང་ལོ་ཆུང་ཆུང་རེད། སྐབས་དེ་སྲིད་སྐྱོང་དེ་སྟག་འཚེར་ནོར་བུ་ཧན་རེད། དེ་རྗེས་དེ་སྟག་འཚེར་ནོར་བུ་ཧན་དང་བཅས་པའི་ཆ་ཚང་ལྷ་ས་ཕེབས་དུས་ཁོ་ཚོ་ཆ་ཚང་ནས་ནས་ཀྱི་ཞེ་པོ་བྱས་འདུག་དཔེར་ན་གདན་ས་གསུམ་དང་དེ་ནས་ཆབ་སྲིད་ཀྱི་མི་སྣ་དང་དེ་ནས་ཆོས་ཕྱོགས་ཀྱི་མི་དང་ཆ་ཚང་ནས་ནས་ཞེ་པོ་ད་ནས་ནས་ཞེ་པོ་བྱས། དེ་ནས་ཁོ་གཙུག་ལག་ཁང་ད་མཇལ་ཡ་དང་གཙུག་ལག་ཁང་དེ་སྐོར་ཆ་ཚང་རེད། དེ་ནས་ལྷག་པར་དུ་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་བྱས་པའི་སྐབས་དེ་ཐེངས་དང་པོ་ག་རེ་བྱས་འདུག་ཟེར་ན། ད་སང་ཉིན་ང་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་བྱས་པའི་སྐབས་ལ་སྲིད་སྐྱོང་སྟག་འཚེར་ནོར་བུ་ཧན་ཁྲི་སྒང་ལ་བཞུགས་ན་མི་འགྲིག་ཟེར། ངེས་པར་དུ་ཡར་ལངས་ནས་བསྡད་དགོས་ཡོད་ཟེར། གང་ཡིན་ཟེར་ན་ང་དང་མཉམ་དུ་གོང་མ་གི་བཀའ་ཤོག་ཟེར་ན་དེ་འདྲས་ཅིག་ཡོད་ཟེར། དེ་ཁོ་ཆ་རྐྱེན་ནང་ད་དེ་འདྲས་གཏོང་འདུག་དེ་གཏོང་པ་ནང་བཞིན་རྗེས་མ་དེ་བྱས། དེ་བྱས་ཁོ་མཇལ་འཕྲད་གནང་། མཇལ་འཕྲད་གནང་བའི་སྐབས་དེ་ལ་ཡང་ད་དམིགས་བསལ་གྱི་ཁོ་ལ་ཁྲི་རྒྱབ་ཡ་དེ་ཞེ་པོ་བྱས་ཤག་གོང་མ་དང་འབྲེལ་བ་ནས་ཐེངས་དང་པོ་ཁོ་རྒྱ་ལུགས་ཀྱི་ཕྱག་འཚལ་སྟངས་དང་དེ་ནས་བོད་ལུགས་ཀྱི་ཕྱག་འཚལ་སྟངས། དེ་ནས་རྒྱལ་བ་རིན་པོ་ཆེ་ཁོ་གཉིས་དངོས་སུ་མཇལ་བའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་གི་ཁ་བཏགས་དེ་ལ་ཁ་བཏགས་འདོམ་ག་ཚད་ཡོད་རེད། འདོམ་པ་15ཡིན་ནས་ཅིག་ཡོད་རེད་ཟེར། དེ་སྒང་ལ་སངས་རྒྱས་ཚེ་དཔག་མེད་གཏོང་གི་ཡོད་རེད་ཟེར། དེ་བཞིན་དེ་དེ་འདྲའི་ཞེ་པོ་ཁོ་སྟོབས་ཆེན་པོ་ཞེ་པོ་ཅིག་ངེས་ཅི་རེད་ཟེར། གང་ལྟར་ཀྱང་དེ་རྗེས་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་གནང་། ད་དེ་སྐབས་དེ་རྒྱལ་བ་རིན་པོ་ཆེ་ཡང་སེ་ཡང་སེ་མཇལ་བ་ཙམ་མ་ཡིན་པ་མཚམས་གཅིག་ནས་སྟག་འཚེར་ནོར་བུ་ཧན་དང་དེ་ནས་གུང་པའི་བླ་མ་དཀར་པོ་ཁོ་གཉིས་སྒེར་གྱི་སྟེང་ནས་འབྲེལ་བ་ནང་དཔེ་ཡག་པོ་ཆགས། མཚམས་མཚམས་ཅིག་ལ་ཁོ་གཉིས་མཚན་གང་བོ་ཁོ་གཉིས་བཀའ་མོལ་གནང་ནས་བཞུགས་བསྡད་པའི་ད་གནས་ཚུལ་དེ་འདྲ་ཡོང་གི་རེད་ཟེར་ནས་དེ་འདྲའི་སྐད་ཆ་བྱས་འདུག་དེ་གཅིག་རེད། ད་དེ་ད་གཞན་པ་གཅིག་ནས་གནད་འགག་གཅིག་དེ་ད་ལྟ་རང་ལ་སོང་ཡ་དེ་རེད། ད་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་ཡ་དེ་རེད། ད་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་བྱེད་སྟངས་འདི་བ་ནས་བཤད་སྟངས་བྱས་ན་ད་ལྟ་ཁོ་བསྙེན་རྫོགས་ཀྱི་སྡོམ་པ་དེ་ཐེངས་དང་པོ་སུ་ལ་ཕུལ་མ་ཕུལ་དང་དེ་འདྲའི་བཤད་པ་མང་པོ་འདུག་ད་གང་ལྟར་ཀྱང་ད་བུ་ཆུང་བྱམས་པ་རིན་པོ་ཆེ་འདི་ནས་བསྙེན་རྫོགས་ཀྱི་སྡོམ་པ་ཞུས་པ་རེད། བསྙེན་རྫོགས་སྡོམ་པ་ཞུས་པའི་སྐབས་དེ་བསྙེན་རྫོགས་སྡོམ་པ་ཞུས་པའི་གནས་དེའང་ལྷ་ས་གཙུག་ལག་ཁང་ཇོ་བོ་འདི་ནས་ཞུས་པ་རེད། ད་སྤྱིར་ན་ང་ཚོ་བོད་ལོ་རྒྱུས་ད་འགྲོ་སྟངས་ཟེར་ན་འདྲ་ཐོབ་ཐང་གི་སྟེང་ནས་ཞུས་པ་ཡིན་ན། ཇོ་བོ་འདི་ནས་ཁོ་དགེ་ཚུལ་སློང་སྡོམ་པ་ཞུ་ཡ་དེ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་མ་གཏོགས་གཞན་པ་ལ་དེ་འདྲའི་ཐོབ་ཐང་ཡོད་མ་རེད། ཡིན་ནའང་གུང་པའི་བླ་མ་དཀར་པོ་གིས་ཇོ་བོ་འདི་ནས་དེ་འདྲའི་ད་བསྙེན་རྫོགས་ཀྱི་སྡོམ་པ་ཞུ་ཡ་ཆ་ཞིག་ཡོང་དེ་འདྲའི་ཞུས་ན་འགྲིག་མི་འགྲིག་ཟེར་ནས་ཡ་གཞུང་ལ་ཆོག་མཆན་ཞུ་བའི་སྐབས་གཞུང་བཀའ་འཁྲོལ་གནང་འདུག་བ། གཞུང་བཀའ་འཁྲོལ་གནང་དུས་ད་གང་ལྟར་ཡང་ལྷ་ས་ཇོ་བོ་འདི་ནས་ཇོ་ཁང་ནང་ལ་བུ་ཆུང་བྱམས་པ་རིན་པོ་ཆེ་འདི་ནས་བསྙེན་རྫོགས་ཀྱི་སྡོམ་པ་དེ་བསྐྱར་དུ་བསྒྲུབས་པ་རེད། ཁོ་རྣམ་ཐར་དེ་ཚོ་ནང་གསུང་སྟངས་བྱས་པ་ཡིན་དུས་ཐེངས་དང་པོ་བྱམས་པའི་འདི་ནས་སྡོམ་པ་ཕུལ་བའི་སྐབས་དེ་ཚུར་ཁོ་ཚུར་ཙམ་ནས་ཁོ་ཕུལ་བ་རེད། དེའི་སྐབས་དེ་སྨོན་ལམ་བརྒྱབ་པ་དེ་ཡང་ད་སྨོན་ལམ་བརྒྱབ་པའི་དེ་མཐུ་གྲུབ་ནས་ནས་ཡང་བསྐྱར་ཁོ་གཙུག་ལག་ཁང་ནས་སླར་ཡང་ད་བསྙེན་རྫོགས་ཀྱི་སྡོམ་པ་དེ་ད་གནང་ཡ་དེ་བྱུང་བ་རེད་ཟེར་ནས། དེ་ནས་སྐད་ཆ་འདུག་དེ་ཡང་ཏོག་ཙམ་མ་འདྲ་བ་འདྲ་ཅིག་རེད་ཤག་ད་འདི་ང་གཉིས་གནས་ཚུལ་དེ་རྒྱས་པ་བཤད་ཡོད་མ་རེད། རྩ་བའི་ཁོ་རང་ཁོ་རྣམ་ཐར་ལྟར་ན་རྣམ་ཐར་ཏོག་ཙམ་ཉོབ་ཏོ་འདྲ་འདུག་མ་གཏོགས་ཡང་བླ་མ་གཅིག་གི་རྣམ་ཐར་ཁོ་སྤྱི་ཡོངས་བླ་མ་གི་རྣམ་ཐར་དང་མ་འདྲ་བ་ཁོ་གནས་སྟངས་དེ་ཏོག་ཙམ་མ་འདྲ་བ་འདྲ་ཞིག་འདུག་སྣང་ལ། ལོང་ཞུས་ཙང་གི་ད་དེ་བཞིན་ནི་རྒན་ལགས་སྐབས་དེ་དུས་ཡང་དུས་ཚོད་1881གི་ལོ་དེ་ཡིན་པས་ན། གོར་བོད་ཀྱི་རྩོད་རྙོག་འདི་བྱུང་པའི་སྐབས་ཅིག་གི་ཆགས་ཀྱི་ཡོད་ས་རེད། ཡང་ཁོ་རང་གིས་ཡང་སྐབས་དེ་དུས་ཨ་ནི་གསུང་ཡག་བྱས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་ཐུགས་རེ་ནང་བཞིན་བྱས་བྱས་བླ་མ་དཀར་པོས་ཨ་ནི་གོར་བོད་ཀྱི་རྩོད་རྙོག་འདིའི་སྐབས་ལ་འདུམ་འགྲིག་གནང་བ་བྱས་བྱས་འདུག་ཨ། ད་འདི་ཡིན་ནའི་ཁོ་རང་གི་རྒྱབ་ལྗོངས་འདི་དམག་ལ་ཕེབས་མྱོང་ཡོད་པ་དང་འདི་འདྲས་ཅིག་གི་གཟིགས་བྱས་བྱས་ཨ་ནི་ཐུགས་རེ་ཅིག་གནང་བ་ཅིག་ཆགས་ཀྱི་ཡོད་ན། ད་འདི་གཙོ་བོ་དེ་ཡིན་ས་རེད། ད་སྔ་མ་འདི་སྐོར་དེ་ས་སྟོང་ཆ་ནང་ན་འདི་སྐོར་ཅིག་ཡོད་ཡོད་བ། ད་འདི་གཙོ་བོ་དེ་ཡིན་ས་རེད། ད་འདི་ཕྱི་ལོ་1800་དང་ཕལ་ཆེར་81་82་ཡིན་མིན་དེ་ལ་ད་དོན་ལ་ཤེས་ཅན་དོ་སྣང་བྱུང་བ་རེད་ན། སྔ་མ་ང་ཚོ་ལོ་རྒྱུས་ནང་གོར་ཁ་དང་ང་ཚོ་བར་ལ་བོད་པ་བར་དུ་དེ་བ་དཀའ་ངལ་ཞེ་པོ་ཡོང་གི་འདུག་རེད་རེད། ད་དམག་འཁྲུག་རིམ་པ་ཁག་གསུམ་ཙམ་ཅིག་བྱུང་ཡོད་རེད་བ། ལའང་ད་རུང་གོར་བོད་ཀྱི་དེ་ཅི་དེ་ལའང་ད་རུང་དེ་ཅི་དེ་བོད་པ་གོར་ཁ་ལ་དེ་ཟི་འཛེམ་དོགས་ཟེར་ན་མི་འགྲོ། ད་ང་ཚོ་དེ་དུས་དམག་གི་སྟོབས་ཤུགས་དང་གང་ཞིག་དེ་ནས་སྐྱོ་བོ་ཡིན་དུས་ད་གོར་ཁ་ལ་ཞེ་པོ་ཁོ་འཚེར་སྣང་ར་བྱེད་ཀྱི་འདུག་དེ་ཅི་དེ་གང་ལྟར་ཀྱང་འདི་གནས་ཚུལ་ཡོང་རྐྱེན་དེ་གཙོ་བོ་ལྷ་ས་གི་ཁྲོམ་གཞུང་ནས། ད་ལྷ་ས་ནས་དེ་སྐབས་དེ་བལ་ཡུལ་གྱི་ཚོང་བ་མང་པོ་ཞེ་པོ་ཡོད་ས་རེད། ཉེས་ཆད་འདྲ་མི་འདྲ་བཙོང་མཁན་ཚོང་བ་མང་པོ་ཡོད། དེ་ཡིན་དུས་བལ་ཡུལ་གྱི་རྒྱན་ཆ་བཙོང་མཁན་གྱི་བུད་མེད་ཅིག་དང་དེ་ནས་བོད་པ་བར་ལ་ཚོང་བྱེད་སྟངས་ཀྱི་སྟེང་ནས་ཀྱི་ཕན་ཚུན་ལ་པེ་ཤ་སྤྲད་མ་སྤྲད་དང་ཅ་ག་ལེན་མ་ལེན་དེ་འདྲའི་སྟེང་ནས་རྙོག་དྲ་འདྲ་ཕྲན་བུ་བྱུང་། དེའི་རྙོག་དྲ་དེ་ཆེ་རུ་འགྲོ། དེ་ཆེ་རུ་འགྲོ། དེ་ནས་ཆེ་རུ་འགྲོ། དེའི་རྐྱེན་པས་ད་དེའི་ཟི་ད་གནས་ཚུལ་ཆེ་རུ་འགྲོ། དེ་ནས་བོད་པ་དང་བལ་ཡུལ་ཟེར་ནས་ཤོག་ཁག་ནང་གཉིས་བྱས། དེ་ནས་ད་དེ་ནས་རང་བཞིན་གྱི་བོད་པ་མང་པོ་ཡིན་དུས་བོད་པ་མང་པོ་བལ་ཡུལ་ལ་རུབ་རྡུང་བྱས་ཡ་དང་། དེ་ནས་སེ་འབྲས་ཀྱི་གྲྭ་པ་དེ་ཚོ་ཡང་ད་དགོང་དག་བལ་ཡུལ་གྱི་ཚོང་བ་དེ་ལ་མཚོན་འགེབས་བྱས་ཅ་ག་མང་པོ་གཏོར་བཅོམ་བྱས། མེ་སྲེག་བཏང་ནས་འཕྲོག་བཅོམ་བྱས། དེ་ནས་འདྲ་མི་འདྲ་བྱས་འདུག་དེ་བྱས་དུས་ད་གནས་ཚུལ་དེ་ཚབས་ཆེ་རུ་འགྲོ་ཆགས། དེ་ནས་མཚམས་སུ་མི་སྒེར་བ་དང་སྒེར་བའི་བར་རུ་འགལ་ཟླ་མ་ཡིན་པ། གོར་ཁའི་གཞུང་དང་བོད་གཞུང་བར་རུ་འགལ་བ་འགྲོ་ཆགས། དེ་འགལ་བ་དེ་ད་ཁོ་ཞི་འཇམ་ད་གནས་ཚུལ་དེ་ཡག་པོ་ཅིག་བཏང་ན་མ་སེལ་བ་ཡིན་ན། ཡང་བསྐྱར་དེ་ལ་ཁ་གཡར་ནས་གོར་ཁ་གི་དམག་འདྲེན་རྒྱུ་ཡིན་པ་100%་གཏན་འཁེལ་བསྡད་ཡོད་རེད། དེ་བྱས་དུས་ད་དེ་སྐབས་དེ་རྒྱལ་བ་རིན་པོ་ཆེ་སྐུ་ན་གཞོན་གཞོན་རེད། དེ་ནས་གནས་ཆུང་ཆོས་རྒྱལ་གྱི་ད་དེ་ལ་ཁོ་ལྷ་འབེབས་ཀྱི་སྟེང་ནས་ད་དགོན་པའི་བླ་མ་དཀར་པོ་ལ་འདི་ད་ལྟ་གི་གནས་ཚུལ་དེ་བོད་རྒྱལ་ཁབ་ཀྱི་ག་རེ་ཟེར་ཁོ་ཆང་ཅི་ཟེར་ན་གནས་ཚུལ་དཔེ་ཡིན་གྱི་ཁོ་གནད་འགག་ནང་ཆེན་པོ་ཞིག་ཆགས་བསྡད་ཡོད། འདི་ངེས་པར་དུ་འདི་འདུམ་ཐབས་ད་ཁྱེད་རང་མ་གཏོགས་བྱེད་ཐུབ་མཁན་ད་སུ་གཅིག་ཡང་མེད། ངེས་པར་དུ་ད་ཁྱེད་རང་གིས་འདི་ཅིག་བྱེད་དགོས་ཡོད་ཟེར། ཨོ་དེའི་གནས་ཚུལ་དེ་བཤད་འདུག་དེ་འདྲའི་གི་སྟེང་ནས་གང་ལྟར་ཀྱང་མཐའ་མ་ཁོ་རང་ད་ཁས་ལེན་གནང་བ་ཅིག་དེ་འདུམ་འགྲིག་གནང་བ་རེད། དེ་འདུམ་འགྲིག་གནང་སྟངས་དེ་དཀའ་ངལ་ཞེ་པོ་འདུག་དེ་ལས་སླ་པོ་འདུམ་འགྲིག་བྱུང་ནས། དེ་ནས་ད་དེ་འདུམ་འགྲིག་གནང་བའི་སྐབས་ལ་ལས་སླ་པོ་བྱུང་ནས་ལག་འཁེལ་ཡོང་འདུག་བལ་ཡུལ་དེ་ཚོ་ལ་དཔེར་ན་འདུམ་འགྲིག་གནང་གི་ཡོད་ན་ཕར་ཕྱོགས་དེ་ལ་གྱོང་གུན་ཆེན་པོ་ཞེ་པོ་རག་ཡོད་རེད། ཕར་ཕྱོགས་དེ་ཚོས་དེ་ག་རེ་བྱེད་ཀྱི་འདུག་དཔེར་ན་ད་ང་ཚོ་ལ་གཏོང་འདི་འདྲའི་ང་ཚོ་ཡིན་ན་ཚུར་པེ་ཤ་འདི་འདྲའི་ང་ཚོ་ལ་ཚོང་དང་གྱོང་གུན་འདི་འདྲའི་རག་སོང་། གྱོང་གུན་འདི་འདྲའི་བཅོམ་སོང་། ང་ཚོ་ལ་འདི་འདྲའི་ནས་དགོས་ཀྱི་ཡོད་ཟེར་ནས། ཚུར་སྐད་ཆ་མང་པོ་ཞེ་པོ་བཤད་ཡོང་གི་འདུག་བཤད་ཡོང་དུས་ཕལ་ཆེར་དངུལ་དེ་སྲང་སྟོང་ཕྲག་མང་པོ་བཤད་ཡོང་གི་འདུག་བཤད་ཡོང་དུས་དེ་སྐབས་དེ་ལ་བོད་གཞུང་དེ་ཚོ་སྐྱོ་བོ་ཟེར་ན་འདྲ། དེ་འདྲའི་སྤྲད་ཡ་ནང་ཏག་ཏག་གོ་ར་མ་ར་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དེ་རྗེས་དེ་དེའི་གནས་ཚུལ་མང་པོ་འཕྲད་ཡོད་རེད། དེ་ནས་མཐའ་མ་གང་ལྟར་ཀྱང་ཁོ་རྒྱ་ནག་གི་ཨམ་བན་གཉིས་སྟེང་ལ་ད་བགོ་བཤའ་ཅིག་བརྒྱབ་པས། ཁྱེད་རང་ཨམ་བན་རེ་རེ་གི་སྟེང་ནས་དངུལ་སྲང་སྟོང་སྟོང་ནས་ཅིག་སྤྲད་དགོས་ཀྱི་ཡོད། དེ་ནས་བོད་གཞུང་ངོས་ནས་དངུལ་སྲང་སྟོང་ལྟ་བུ་སྤྲད་ཀྱི་ཡིན། ཆག་སྒོ་ནོ་དེ་ཆེ་རུ་བཏང་མཁན་གཅིག་དེ་གདན་ས་གསུམ་གྱི་གྲྭ་པ་དེ་ཚོ་རེད། ཨ་ནི་གདན་ས་གསུམ་གྱི་གྲྭ་པ་དེ་ཚོ་གིས་དངུལ་སྲང་སྟོང་ཕྲག་གཅིག་སྤྲད་དགོས་ཡོད་ཟེར། དེ་རྗེས་ད་བགོ་བཤའ་བརྒྱབ་ཡོང་དུས་ད་དགོན་པའི་བླ་མ་དཀར་པོ་གིས་གདན་ས་གསུམ་གྱི་གྲྭ་པ་དེ་ཚོ་གི་དངུལ་སྤྲད་དགོས་དེ་རྩ་བ་ནས་ཡོང་གི་མ་རེད། གྲྭ་པ་ཆ་ཚང་གྲྭ་པ་དེ་ཁོ་བསམ་བློ་གཏོང་སྟངས་དཔེ་ཡག་པོ་འདྲ་འདུག་གྲྭ་པ་དེ་ཆ་ཚང་སློབ་གཉེར་བ་རེད། གྲྭ་པ་གྲྭ་ཤག་རེད། གལ་སྲིད་དེ་ནས་གནོན་ཤུགས་སྤྲད་པ་ཡིན་ན་མ་འོངས་པ་ན་ཁམས་དང་མདོ་སྨད་ཕྱོགས་ནས་ཡ་གདན་ས་གི་དཔེ་ཆ་ལྟ་བ་ཡིན་སློབ་གཉེར་བའི་རྒྱུན་དེ་ཆད་འགྲོ་བའི་དཀའ་ངལ་ཉེན་ཁ་ཡོད་རེད། དེ་འདྲའི་རྩ་བ་ནས་རུང་གི་མ་རེད། དེ་བཞིན་དེའི་ཚབ་ལ་ང་རང་གི་སྨོན་ལམ་གྱི་མཆོད་འབུལ་གྱི་ཐེབས་རྩ་དངུལ་སྲང་500་ཡིན་ནས་ཅིག་དེ་བཞག་གི་ཡིན་ཟེར། དེ་འདྲའི་ད་གང་ལྟར་ཁོ་རང་འགྲོ་སོང་ཆེན་པོ་ཞེ་པོ་བཏང་ཞིང་། བཏང་མཐའ་མ་དེ་ད་ཅོང་བརྡ་དེ་འདུམ་འགྲིག་དེ་ཅོང་བརྡ་འདུམ་འགྲིག་བྱས་པ་ལ་ཁོ་སྐད་གྲགས་ཞེ་པོ་ཡོད་པ་རེད། ད་སྲིད་དོན་རྒྱ་རི་ན་དེ་ཁོ་སྔ་མ་ཅིག་བྱ་དགའ་པ་ཞེ་པོ་བསྟོད་ར་བཏང་འདུག་བ། ད་མཐའ་མ་འདུམ་འགྲིག་ནོ་དེ་འགྲིག་བཏང་ནས་འདུམ་འགྲིག་བྱས་པ་རེད། ལགས་སོ་ལགས་སོ། ད་ཁོ་རང་གིས་ཡང་གོར་བོད་ཀྱི་ད་རྩོད་རྙོག་འདི་བྱུང་པའི་སྐབས་ལ་འདུམ་འགྲིག་གནང་བ་དེ་ཁོ་རང་གི་ཡང་མཛད་རྗེས་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་ནས་ཁོ་རང་ཡང་ལྷ་ས་ནས་དར་རྩེ་མདོ་བརྒྱུད་བྱས་བྱས་རྒྱ་ནག་ཁུལ་ལ་འདུག་སེ་ཕེབས་ཡོད་ས་རེད་ལ། ཡང་དར་རྩེ་མདོ་ལ་བཞུགས་པའི་སྐབས་ལ་སྐབས་དེ་དུས་ཀྱི་ཁྲང་ཏུའུ་ཙུང་ཏུའུ་ཟེར་བྱས་ད་དགྲ་འདུལ་སྤྱི་ཁྱབ་དེ་ཆགས་ཀྱི་ཡོད་ས་རེད་བ། ཁོ་རང་གིས་ཨ་ནི་བླ་མ་དཀར་པོ་དང་བཀའ་མོལ་བྱུང་པའི་སྐོར་ཅིག་འདུག་ལ། དེ་ནས་ཨ་ནི་རྒྱ་ནག་ལ་ཕེབས་བྱས་བྱས་རྒྱ་ནག་གི་ཨ་ནི་གོང་མ་དང་མཇལ་འཕྲད་གནང་པའི་ཡང་ལོ་རྒྱུས་ཅིག་འདུག་ཨ། ད་ལྟ་དེ་ད་དེ་ནང་གནད་འགག་ནང་ཆེ་གཅིག་དེ་ད་རྗེས་མ་ཁོ་ལྷ་ས་ནས་མར་ལྷ་ས་ནས་ཕལ་ཆེར་ལོ་གཉིས་གསུམ་གྱི་རྗེས་ཅིག་རེད། དེ་ནས་ཡང་བསྐྱར་རྒྱ་ནག་ནས་ཡང་འཁྲུག་རྐྱེན་གཅིག་གི་རྐྱེན་པས་ཨོ་ད་ལྟ་རང་མར་ཅིག་ཡོང་དགོས་ཡོད་ཟེར་ནས་དེ་ནས་མར་ཕེབས་འགྲོ་གི་འདུག་མར་ཕེབས་དུས་ཡང་ད་ཁྲིན་ཏུའུ་བརྒྱུད་ནས་མར་ཕེབས། ད་ཁྲིན་ཏུའུ་བརྒྱུད་ནས་མར་ཁྲིན་ཏུའུ་སླེབས་པའི་སྐབས་དེ་ད་དཔེར་ན་ཁྲིན་ཏུའུ་སླེབས་ཁོ་ད་དེ་ཁྲིན་ཏུའུ་སླེབས་པའི་སྐབས་དེ་ལ་ཁྲིན་ཏུའུ་གི་ཙུང་ཐུང་དང་ཁོ་ཚོ་ད་བླ་མ་དཀར་པོ་ལ་མཇལ་འཕྲད་གནང་བའི་སྐབས་དེ་ལ་ཁོ་ཚོ་སྐད་ཆ་ག་རེ་བཤད་འདུག་ཟེར་ན། གཅིག་དེ་ང་ཚོ་གཙང་དབང་ཟེར་ཡ་དེ་དེང་སང་དེ་ཧྥ་རན་སི་ཉོ་ཁྲ་ཡོང་ད་དེ་གཙང་དབང་ཟེར་ཡ་དེ་ཁྱོད་ངེས་པར་དུ་གཙང་དབང་བྱེད་དགོས་རེད། བོད་རྒྱལ་པོ་བྱེད་དགོས་ཀྱི་རེད་ཟེར་ནས། གཙང་དབང་ཟེར་ཡ་དེ་གཙང་དེ་གནའ་སྔ་མོ་རྒྱ་སྐད་ཐོག་ནས་ང་ཚོ་བོད་པའི་རྒྱལ་པོ་ལ་གཙང་དབང་ཡིན་ནས་ཟེར་གྱི་འདུག་ཁྱོད་བོད་རྒྱལ་པོ་བྱེད་དགོས་ཀྱི་རེད་ཟེར་ནས། དེ་ཁོ་ད་རེ་སྐུལ་ཟེར་ན་འདྲ། ཁོ་དེ་འདྲའི་ཀུན་སློང་ནང་གཅིག་བྱས་ཤག་གཅིག་དེ་རེད། དེ་ནས་གཉིས་པ་དེ་ད་ང་ཡང་ཚང་མ་རོ་གཅིག་དེ་ཁོ་ཚོ་ཧམ་པ་ནོ་གཅིག་དེ་རེད། གཉིས་པ་ལྷ་ས་གི་ད་ང་ཚོ་འདི་ནས་ཡར་ལྷ་ས་འགྲོ་ཡ་དེ་དཔེ་སྟབས་བདེ་བོ་ཁྱོན་ནས་མི་འདུག་ལམ་ཁ་དེ་ཚོ་དཔེ་དཀའ་ངལ་ཆེན་པོ་རེད། སྟབས་བདེ་བོ་ཁྱོན་ནས་མི་འདུག་དེ་རྗེས་དེ་ལྷ་ས་གི་ ཇོ་བོ་སྐུ་ཉིད་དང་དེ་ནས་རྒྱལ་བ་པཎ་ཆེན་གཉིས་མར་གདན་འདྲེན་ཞུས། ད་མར་ལན་བྱས་ན་མར་གནས་སྤོས་བཞག་ན་ཡག་ས་རེད། ལྷ་ས་གི་ཇོ་བོ་དང་དེ་ནས་རྒྱལ་བ་པཎ་ཆེན་ཆ་ཚང་ད་རྩེ་མདོ་དང་ཁྲི་འདུ་ནས་མར་གནས་སྤོས་བཞག་ན་ཡག་ས་རེད་ཟེར་ནས། དེ་འདྲའི་བསམ་བློ་ཟེར་ན་འདྲ། དེ་འདྲའི་ཆ་རྐྱེན་དེ་འདྲའི་སྐད་ཆ་རུ་བཤད་འདུག་བཤད་པའི་སྐབས་དེ་ད་དགེ་འདུན་གྱི་བླ་མ་དཀར་པོ་དེ་ལ་ལན་དེ་ཡོང་གི་མ་རེད་ཟེར་ན་མ་རེད། ད་དཔེ་འགྲོ་སོང་ཆེན་པོ་རེད། དཔེ་ད་གསེར་དང་དངུལ་ཁྲི་ཕྲག་མང་པོ་དང་འབུམ་ཕྲག་མང་པོ་འགྲོ་སོང་ཆེན་པོ་རེད་ཟེར་དེ་འདྲའི་ལན་རོ་བརྒྱབ། ད་ང་ཚོའི་བསམ་བློ་ནང་ཅི་ལྟར་དེ་འདྲའི་ཧམ་པ་རོ་ཅིག་དེ་སྐབས་དེ་འདྲ་དེ་འདྲའི་ཧམ་པ་རོ་ཅིག་འདུག་ཨ། དཔེ་རེད་རེད་རེད། འགྲོ་སོང་གི་དཀའ་ངལ་མ་གཏོགས་ཁ་ཧྲ་འགྲོ་སོང་དཀའ་ངལ་མེད་པ་ཡིན་ན་ཁོ་རང་ཚོ་འདོད་པ་ནང་བཞིན་དབུས་དང་གཙང་ནས་ཡོད་པའི་རྒྱལ་བ་པཎ་ཆེན་དང་དེ་ནས་ལྷ་ས་ནས་ཡོད་རྒྱུ་ཇོ་བོ་སྐུ་ཚོགས་ཆ་ཚང་དེ་ནས་མར་ལེན་ཆོག་ཆོག་འགྲོ་ཅིག་དེ་འདྲའི་ཧམ་པ་རོ་ཅིག་དེ་འདྲའི་སྐད་ཆ་དེ་ཅིག་ཡ་མཚན་པོ་འགྲོ་ཅིག་རེད། དེ་ནས་དེའི་ནང་ད་ལྟ་ང་ཚོ་ཅིག་ལོ་རྒྱུས་རྙིང་པ་དེ་ཚོ་ད་དེང་སང་གནས་ཚུལ་འདི་འདྲ་དཔེར་ན་ང་ཚོ་ད་དགོན་པའི་བླ་མ་དཀར་པོ་འདིའི་རྣམ་ཐར་དེ་ཚོ་ནང་གཙང་དབང་ཟེར་ཡ་དེ་དེའི་ཐ་སྙད་དེ་བསྐྱར་ནས་ཡང་དེ་ཡོང་གི་འདུག་དཔེར་ན་གཙང་དབང་གཙང་དབང་ཟེར་ཡ་དེ་སྤོ་བོ་རྒྱལ་པོ་ཟེར་ཡ་དེ། ཡང་ཁོ་ཚོ་སྤོ་བོ་རྒྱལ་པོ་དེ་སུས་བྱས་ན་བྱེད་ཆོག་ཆོག་འདྲ་བོ་ཅིག་དཔེར་ན་ད་དགོན་པའི་བླ་མ་དཀར་པོ་ཁྱོད་སྤོ་བོ་རྒྱལ་པོ་བྱེད་དགོས་ཟེར་སྐུལ་སློང་བྱེད་སྟངས་དེ་ཡང་དེ་ཡིན། ཁྱད་མཚར་པོ་འདྲ་བོ་ཅིག་ད་ཚོ་སྐུ་འབུམ་ཆབ་སྲིད་ཀྱི་སྟེང་ནས་གནའ་སྔ་མོ་ནས་མན་ཇུ་གོང་མ་མན་ཇུ་གོང་མ་ཙམ་མ་ཡིན་པ་མན་ཇུ་ས་གནས་ནས་ཡོང་མཁན་གྱི་དཔོན་པོ་དེ་ཚོ་ཡང་ཧམ་པ་ཟེར་ན་འདྲ། དེ་ད་བསམ་བློ་གཏོང་སྟངས་དེ་སྤྱིར་ན་མིའི་ས་གནས་ས་ཐོག་གནས་ཚུལ་དངོས་གནས་དེ་ཧ་མ་གོ་བ་དང་ལོ་རྒྱུས་ཀྱི་རྒྱབ་ལྗོངས་ཟེར་ན་འདྲ་དེ་ཅི་ཇི་མ་ཇི་བཞིན་ཧ་མ་གོ་བ་ཡིན་གྱི་རེད། དེ་འདྲའི་སྐད་ཆ་འདྲ་ཅིག་ཡོང་ད་དེ་དེ་ཡིན་ཟིན་ཅིག་ཁྱད་མཚར་པོ་འདྲ་ཞིག་ཞུས་ཙང་གི། ཚོར་སོང་། དེ་ནས་གཞི་ནས་ད་གང་ལྟར་ཀྱང་དེའི་གནས་ཚུལ་དེ་ཡིས་དེ་ནས་མར་རྒྱ་ནག་འགྲོ། རྒྱ་ནག་གོང་མ་མཇལ་འཕྲད་བྱས། རྒྱ་ནག་གོང་མ་མཇལ་འཕྲད་བྱས་པའི་སྐབས་དེ་ཡང་ད་རྒྱ་ནག་གོང་མ་མཇལ་འཕྲད་བྱས་ཟེར་ལས་སླ་པོ་མི་འདུག་གོང་མ་དེ་སྒུག་ནས་བཞུགས་བསྡད་ཡོད་དེ་ཁོང་མཇལ་འཕྲད་བྱས་ཡ་དེ་ཡང་དཔོན་པོ་མང་པོ་ཅིག་དགོས་དུས་ཁོ་ལ་ཅིག་དཔེ་ཆ་ཅིག་ལེན་དགོས་གཉིས་དགོས་ཁོ་ལ་ཅིག་ཞུ་གི་ཁོ་དཔེ་ཆ་རྩ་བ་ནས་སྤྲད་རོགས་བྱེད་གི་མི་འདུག་ང་དཔེ་ཆ་རྩ་བ་ནས་སྤྲད་ཡ་མེད། སྤྲད་ཐུབ་གི་མེད། ང་མཇལ་འཕྲད་བྱས་ང་ཤོག་ཟེར་སྐད་བཏང་ནས་ང་ཡོང་བ་མ་གཏོགས་ང་སོ་སོ་རང་འདོད་བཏང་ནས་ཡོང་བ་མིན་ཟེར་ཡ་ཅིག་ད་དེ་སྐབས་དེ་ངོས་ནས་དཔེ་ཆ་སྤྲད་དགོས་ན་ཅིག་ཅིག་དཔེ་ཆ་སྤྲད་ཡ་ཞེ་དྲག་འདི་མང་པོ་ཡོད་ས་མ་རེད། གང་ལྟར་ཀྱང་ལྷ་ས་ནས་འགྲོ་སོང་ཆེན་པོ་ཞེ་པོ་བཏང་བ་རེད། དེ་ནས་རྒྱལ་བ་རིན་པོ་ཆེ་བོད་གཞུང་ངོས་ནས་ག་དེ་ཤེས་མི་འདུག་བ། ད་ཐ་མ་ཁྱེད་རང་འགྲོ་སོང་དཀའ་ངལ་ཡིན་ན་ང་ཚོ་ངོས་ནས་ཁྱེད་རང་ལ་ཅིག་ད་དཔེ་ཆ་དེ་འདྲའི་སྤྲད་ཀྱི་ཡིན་ཟེར་ཡ་ཅིག་དེ་ནས་སྐད་ཆ་བཤད་འདུག་བ། བོད་གཞུང་ངོས་ནས་ཕལ་ཆེར་བུ་ལོན་ཟེར་ན་རེད། དཔེ་ཆ་དེ་ཚོ་ལེན་ལེན་ཡོད་ས་ཡོད། ད་དེ་ཅིག་དེ་སྐབས་དེ་ལ་དཔལ་འབྱོར་སྟེང་ནས་དཀའ་ངལ་རུ་ཕྲན་བུ་ཡོད་པ་རུ་ཅིག་ཡིན་ས་རེད། འགྲོ་སོང་ཆ་ཚང་བཏང་ཚར་སོང་དེ་བླངས། ལགས་སོ་ལགས་སོ། ཞུས་ཙང་གི་ཨ་ནི་དེ་ནས་རྒན་ལགས་མཐའ་མ་དེ་ནི་རྒྱ་ནག་གོང་མ་དང་མཇལ་ཡོད་རེད་པས། མཇལ་འདུག་ལགས། མཇལ་ཤག་ད་ལྟ་ང་ཚོས་ལེ་ཚན་ནང་ངོ་སྤྲོད་ཞུ་ཡག་གི་བླ་མ་དཀར་པོ་ཞུ་ནའི་རེད། དེ་བཞིན་ཡང་བྱམས་པ་མཐུ་སྟོབས་ཀུན་དགའ་རྒྱལ་མཚན་མཚན་དངོས་གནས་དེ་ཞུ་གི་ཡོད་རེད། ཁོ་རང་དགུང་ལོ་ད་ལྟ་61་ཙམ་ཅིག་ཆགས་གནང་གི་ཡོད་ས་རེད། 1895འི་ལོ་ལ་དགོངས་པ་རྫོགས་གནང་འདུག་བྱས་ཙང་གོང་ལ་ང་ཚོ་རྒན་རི་ཏུ་སེང་གེ་ལགས་ནས་ཁོ་རང་གི་ནི་སྐུ་ཚེའི་ལོ་རྒྱུས་ཞུ་ནའི་རེད། ཡང་མཛད་རྗེས་ཁག་ཅིག་འདུག་སེ་ངོ་སྤྲོད་གནང་སོང་། དེའི་བརྒྱུད་རིམ་ནང་ལོགས་ལ་ད་ཁོ་རང་གིས་བསྟེན་གནང་སའི་བླ་མ་གཙོ་བོ་དེ་བླ་བྲང་བཀྲ་ཤིས་འཁྱིལ་གྱི་ནི་དབང་ལུང་མན་ངག་ཞུས་གནང་ཡུལ་འདི་གས་གཙོ་བོ་གཅིག་གི་ཆགས་ཀྱི་ཡོད་ན། ཡང་དམིགས་བསལ་ཁོ་རང་ལ་གཙོ་བོ་བླ་མ་ར་སུ་སུ་བསྟེན་གནང་ཡོད་ན། ཡང་ཁོ་རང་ལ་གཅིག་གི་སློབ་མ་ཡང་ག་ཚོད་ཙམ་ཅིག་གི་ཡོད་ན། ད་ག་ནང་བཞིན་ཁོ་རང་གིས་ཡང་མདོ་སྨད་ཕྱོགས་ལ་ཆ་བཞག་ནས་གཙུག་ལག་ཁང་དང་ནི་ལྷ་ཁང་འདི་མང་པོ་བཞེངས་པའི་སྐོར་ཅིག་འདུག་ཨ། བྱས་ཙང་ད་དེ་རིང་ཁོ་རང་གི་ནི་ལོ་རྒྱུས་འདི་གའི་རྒྱུས་མངའ་ཤེས་རྟོགས་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡང་ང་རང་ཚོ་ད་བོད་པའི་མི་རབས་གསར་པ་ཚོས་ཅིག་གི་དོ་སྣང་བྱེད་དགོས་ཡ་རེད། རྒན་ལགས་ག་རེ་གཟིགས་ཡོད་ན། ད་དེ་དགུང་ལོ་ད་ག་རང་རེད། དགུང་ལོ་ཕལ་ཆེར་60་ནང་ཡིན་ས། ཐད་གཏོང་དགོངས་པ་རྫོགས་པ་དེ་གཅིག་བྱས། ད་གཞན་པ་གཅིག་དེ་བླ་མ་གཅིག་དང་བླ་མ་དཔེ་མང་པོ་བསྟེན་ཤག་དཔེར་ན་བླ་བྲང་བཀྲ་ཤིས་འཁྱིལ་ནས་ཐེངས་དང་པོ་སྐུ་ཡོན་གསར་བཞེངས་གནང་བའི་སྐབས་ལ་ཁོ་རང་ཚོ་ས་གནས་ཀྱི་དགོན་པ། ད་ལྟ་དེ་ཚོ་ནང་གི་བླ་མ་བསྟེན་པ་དང་། དེ་ནས་བླ་བྲང་བཀྲ་ཤིས་འཁྱིལ་གྱི་བླ་མ་མང་པོ་བསྟེན་པ། དེ་ནས་ལྷ་ས་ཕེབས་པའི་སྐབས་དེ་དཔེ་མང་པོ་བསྟེན་ཤག་དཔེར་ན་དེའི་གསུང་ཆོས་ཞུ་བ་དེ་རྣམ་ཐར་ནང་གསལ་པོ་ཡོང་གི་འདུག་ཆོས་དེ་ནས་བླ་མ་མང་པོ་ཞེ་པོ་བསྟེན་ཤག་གཅིག་དེ་རེད། དེ་ནས་ད་ཁོ་རང་སློབ་མ་ཟེར་ནས་ད་ཅིག་ད་ང་ཚོ་སྤྱིར་བཏང་གི་ད་མང་ཚོགས་སྤྱི་ཡོངས་ལ་གསུང་ཆོས་གནང་བསྡད་པ་དེ་མ་གཏོགས་མཁས་པའི་ཞབས་ཡིག་བཏང་ནས་དམིགས་བསལ་གྱི་གསོ་སྐྱོང་བྱེད་བཞག་པའི་སློབ་མ་འདི་དང་འདི་རེད་ཟེར་ཡ་དེ་མང་པོ་ཕལ་ཆེར་ཡོད་ཨེ་ཡོང་། གང་ཡིན་ཟེར་ན་ཁོང་མཛད་པ་སྐྱོང་སྟངས་ཐོག་ནས་ཕལ་ཆེར་མེད་ཡ་འདྲ་གཅིག་རེད། ད་ལྟ་དེ་ད་དགོན་པའི་བླ་མ་དཀར་པོ་རྣམ་ཐར་བརྩམས་མཁན་དེ་ཕལ་ཆེར་ཁོ་ད་དེ་ད་ཁོ་རང་སློབ་མའི་སྟེང་ནས་གཅིག་ཡིན་ས་ཡོད། གསུང་ཆོས་ནང་འབྲེལ་བ་ཡོད་ས་གཅིག་དེ་རེད། ད་གཞན་པ་གཅིག་དེ་ཁོ་མདོ་སྨད་ཕྱོགས་རྐྱང་པ་མིན་པ་ད་ལྟ་གོང་དུ་སྒྲོལ་མ་ལགས་གསུངས་སོང་། དཔེར་ན་སོག་པོ་ཕྱོགས་ནས་ཡིན་ན་འདྲ། དེ་ནས་ཨུ་རུ་སུ་ཕྱོགས་དེ་རིང་ཕྱོགས་ནས་དེ་ཡིན་ན་འདྲ། དེ་ནས་མདོ་སྨད་ཕྱོགས་ནས་ཡིན་ན་འདྲ། ད་ལྷ་ས་གི་ཕྱོགས་དེ་ལ་ཡང་ད་སྐུ་གསུང་ཐུགས་རྟེན་དེ་ནས་འཛིན་གྲྭ་མང་པོ་གནང་ཡོད་ས་རེད། ད་མདོ་སྨད་ཕྱོགས་དེ་ནས་དགོན་པ་དཔེར་ན་ད་དགོན་པའི་དགོན་པ་ཟེར་ནས་ད་དགོན་པ་མང་པོ་བཞེངས་ཡོད་པ་རེད། ད་ངས་ད་ལྟ་གསལ་པོ་དྲན་པ་གཅིག་དེ་ཐ་མ་ཞིག་ངས་ད་ལྟ་གོང་ཐེངས་དང་པོ་ཞུས་པ་ནང་བཞིན་ཀིརྟི་བློ་བཟང་འཕྲིན་ལས་དང་ཁོ་གཉིས་བླ་མ་དང་སློབ་མ་ཡིན་དུས། ཁོ་ཀིརྟི་བློ་བཟང་འཕྲིན་ལས་ལ་ད་ཁྱེད་རང་གི་དུས་འཁོར་གྲྭ་ཚང་དེ་ངེས་པར་དུ་བཙུགས། དུས་འཁོར་གྲྭ་ཚང་བཙུགས་པ་ཡིན་ན། ད་དུས་འཁོར་གྲྭ་ཚང་གི་ཁོ་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་པ་དང་དེའི་ནང་གི་དཀྱིལ་འཁོར་དང་ད་ཁོ་གར་ཆས་དང་ཆ་ཚང་ང་རང་འགྲོ་སོང་བཏང་གི་ཡིན་ཟེར་ནས་དེ་ཁས་བླངས། དེ་ཁས་ལེན་འདུག་ཡིན་ནའང་ཐ་མ་ད་ཁོ་རང་ད་དགོངས་པ་རྫོགས་བྱས། ཐ་མ་ཁོ་རང་ད་ཁོ་རང་ལ་ཆ་ཤས་ཡོད་པ་ནང་བཞིན་འགྲོ་སོང་ད་བཏང་ཐུབ་ཡོད་མ་གཏོགས། དེ་དང་དེ་ཡིས་མཚོན་པའི་དཔེར་ན་ད་ཀིརྟི་ཕྱོགས་ལ་ཡིན་ན་འདྲ། དེ་ནས་བླ་བྲང་ཕྱོགས་ལ་ཡིན་ན་འདྲ། དེ་ནས་བཀྲ་ཤིས་ལྷུན་པོ་ཕྱོགས་ལ་ཡིན་ན་འདྲ། ད་སྐུ་གསུང་ཐུགས་རྟེན་དེ་རིགས་བཞེངས་ཡ་ལ་མཐུན་རྐྱེན་སྦྱར་བ་དེ་འདྲའི་མང་པོ་ཡོད་ས་རེད། ད་དེ་ད་ཅི་ག་རེ་ཟེར། མི་རབས་གཞོན་པ་ཚོ་ཅི་བསླབ་བྱ་ཟེར་ན། ད་གང་ལྟར་ཀྱང་མི་སོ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 ་ལ་ནུས་པ་མ་འདྲ་བ་མ་འདྲ་བ་རེད། བྱ་བ་བྱེད་སྟངས་མ་འདྲ་བ་མ་འདྲ་བ་རེད། བྱ་བ་བྱེད་སྟངས་དེའི་སྟེང་ནས་ཁོ་རང་ལ་རྩ་དོན་གཅིག་གི་སྟེང་ནས་བྱ་བ་བྱེད་ཡོང་དུས་ཐ་མ་ཁོ་རང་ལ་གྲུབ་འབྲས་མ་འདྲ་བ་འདྲ་ཅིག་ཐོན་ཡོད་པ་རེད། ན་ཁོ་རང་བྱ་བ་ག་རེ་བྱས་པ་ཡིན་ནའང་རྩ་བའི་སོ་སོའི་རྩ་དོན་ ད་དཔེར་ན་སོ་སོ་དད་པ་བྱེད་ས་གི་བླ་མ་དང་སོ་སོའི་ཡོང་ཁུངས་མི་རིགས་དེ་ད་ཁ་ལ་རྒྱ་ཟེར་ན་འདྲ་དེའི་རྩ་དོན་ལ་ཁྱོན་ནས་མ་ཆིངས་པ་དེ་ཅིག་ཡོང་གི་འདུག་བ། དེ་བྱས་དུས་ང་ཚོ་ཞིག་གི་ད་ས་གནས་ག་བ་ཡོད་ན་འདྲ། ཨ་ནི་ལས་ཀ་ངོ་བོ་ག་འདྲ་ད་ལས་ཀ་ག་རེ་བྱེད་ཀྱི་ཡོད་ན་འདྲ། ཨ་ནི་སོ་སོ་ཆས་གོས་ཆ་ལུགས་ག་འདྲ་ཡིན་མིན་ལ་མ་ལྟོས་པར་རྩ་བའི་སོ་སོའི་ཡོང་ཁུངས་མི་རིགས་དེ་དང་། སོ་སོ་གི་བསམ་བློ་གི་སྲོག་ཤིང་ལྟ་བུའི་ཆོས་དང་རིག་གཞུང་དེ་མ་ཉམས་པ་རྒྱུན་འཛིན་དང་དེ་དང་འབྲེལ་བའི་བྱ་བ་ཟེར་ན་འདྲ་ཁོ་དེ་ཁོ་རྒྱུན་གནས་དར་སྤེལ་ཡོང་བ་གི་སྟེང་ན། ད་སོ་སོ་ནུས་པ་དང་འཚམ་པའི་བྱ་བ་ནོ་བྱེད་དགོས་དེ་གནད་འགག་ཆེན་པོ་ཡིན། རྩ་བའི་ཁོ་རང་དམག་དཔུང་ནོ་ཅིག་བྱེད་ཀྱི་ཡོད་དེ་ན་དམག་དཔུང་བྱེད་པའི་ཕྱོགས་ལ་དགོན་པ་མང་པོ་བཞེངས་ཡོད་པ་རེད། ད་གཞན་དག་དགོན་པ་དེ་ཚོ་ལ་ཆ་རྐྱེན་མང་པོ་སྦྱར་ཡོད་པ་རེད། ད་དཔེར་ན་གདན་ས་གསུམ་ལ་ཆ་རྐྱེན་ཞེ་པོ་སྦྱར་ཡོད་པ་རེད། དེ་དང་དེ་བྱས་ན་དེ་སོ་སོ་གི་ཅིག་ག་དུས་ཡིན་ན་ཅིག་རིག་གནས་དང་རིག་གཞུང་དང་ཆོས་ལུགས་དེ་རྒྱུན་གནས་དར་སྤེལ་ཡོང་བ་ལ་དམིགས་བསལ་གྱི་འགན་ཞིག་ལྡན་ངེས་ཅིག་ཡིན་དུས། ད་ང་ཚོ་ཆ་ཚང་དེ་ལ་བསམ་བློ་གཏོང་ས་ཅིག་ཡོད་བསམ་ལོང་ལ། ལོངས་སོ་ལོངས་སོ། ཞུས་ཙང་གི་ད་ཁོ་རང་ཡིན་པའི་ནས་ལས་ཡང་བོད་མི་གཅིག་གིས་སོག་ཡུལ་ཞུས་ནའི་རེད། མི་རིགས་མང་པོ་ཅིག་ཡོད་སའི་ས་ཁུལ་འདི་ནང་ལོགས་ལ་ནང་པ་སངས་རྒྱས་པའི་ནི་ཆོས་འདི་སྤེལ་གནང་བ་ཞུས་ནའི་རེད། ནི་ཁོ་རང་གིས་སོག་པོའི་ཡུལ་ལ་གསུང་ཆོས་ཡང་རྒྱ་ཆེན་པོ་གནང་བ་དེ་འདྲས་ཅིག་ཆགས་ཀྱི་ལ། རྒན་ལགས་ད་ད་ལྟ་ཡང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་དེ་རིང་གི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ཨ་ནི་རྒན་རེ་མདོ་སེང་གེ་ལགས་ནས་ང་ཚོར་འབྲེལ་ཡོད་གནས་ཚུལ་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་བར་རྒན་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས། ཐུགས་རྗེ་ཆེ། ལགས་འོང་། ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།